Ci no puede bajar al Losel esta noche que saques por ahí. Aquí. Después cuando sentado todo, ¿sí? རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ནི་ཞོགས་པ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ང་དེ་རིང་དེ་མཛད་རིམ་གཙོ་སྐྱོང་བྱེད་མཁན་སང་ག་ལི་གི་འཐུས་མི་མི་ལ་ཡེ་ཤེས་ཆོས་དར། ད་ལྟ་སུད་སི་བོད་རིགས་མི་མང་གི་རྒྱུན་ལས་བྱས་བྱས་ཟློས་གར་གྱི་ནི་སྤྱི་ཁྱབ་འགན་འཛིན་ཆགས་བསྡད་ཡོད་ཟེར་ནས་དབང་ཞུ་ཡ་ཡིན། First of all, I would like to say བཀྲ་ཤིས་བདེ་ལེགས་to all of you, and especially to སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་and his team. And today I'll be reading and moderating this event. My name is Tenzin Wangdu, and I'm a team from the section Horgan, and I'm working as an English secretary in Tibetan community and Tibetan community in Switzerland, Liechtenstein. Thank you. མཛད་རིམ་དབུ་འཛུགས་མ་ཞུས་གོང་སྔོན་ལ་ཨ་ནི་ཕ་གི་ལ་ཞལ་འདེབས་བསྡུ་མཁན་ཡོད་རེད། ཨ་ནི་འགྲོ་སོང་ཆེན་པོ་ཞེ་པོ་ཅིག་འགྲོ་ཡོད་པ་ཡིན་ཙང་ཞལ་འདེབས་བསྡུ་མཁན་གནང་མཁན་ཡོད་པ་ཡིན་ན་ནི་ཕ་གི་གནང་རོགས་གནང་། ཨ་ནི་གཞུག་གུ་དེ་སྤ་རོ་འདི་པ་ཅིག་ལ་ཨ་ནི་དུས་ཚོད་ནས་བྱས་ཨ་ནི་ཐོ་གཞུང་དེ་གི་དེ་མ་འགྲོ་འཆར་གནང་གི་རེད། ཨ་ནི་ཚང་མ་ལོ་གི་འདི་སེམས་ལ་བཞག་རོགས་བྱེད་ཞུ་ཡ་ཡིན། ཨ་ནི་མཛད་རིམ་དབུ་འཛུགས་ཞུ་གི་ཡིན། ཚང་མ་དབུ་ཞྭ་གི་ཐོག་ནས་བོད་རྒྱལ་ཁབ་ཆེན་པོ་རྒྱལ་གླུ་བཏང་གནང་ཡ་ཡིན། The first program we have Tibetan national anthem, followed by observing a minute of silence to our martyrs. ཚང་མ་ཐུགས་རྗེ་ཆེ། དེ་ནས་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་ཨ་ནི་དྲན་རྟེན་ཟེར་ནས་མི་འདུག་ཨ་ནི་མྱ་ངན་གུས་འདུད་ཀྱི་ཆེད་དུ་སྐར་མ་1་ཨ་ནི་ངས་མྱ་ངན་ཞུ་ཡ་ཡིན། A minute of silence dedicated to our Tibetan martyrs. ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་གནང་རོགས་གནང་། དེ་ནས་བོད་རིགས་མི་མང་གི་ཚོགས་གཙོ་ཚོམས་བདག་ནོར་བུ་མཆོག་ནས་ཨ་ནི་བཀའ་སློབ་གསུང་བཤད་གནང་རྒྱུ་ཡིན། ཨ་ནི། Hello, hello. ཧ་ལོ། གསན་གྱི་འདུག་པས། ཧ་ལོ། བོད་རིགས་མི་མང་གི་ཨ་ནི་ཚོགས་གཙོ་ཚོམས་བདག་ནོར་བུ་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། We have next program. We have a speech by the President, Mr. Norbu Tsamdala, President of Tibetan Community in Switzerland and Liechtenstein. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུ་གསུམ་གུས་པ་ཆེན་པོས་གུས་ཕྱག་སྔོན་དུ་ཕུལ་ནས། དེ་རིང་མཆོག་ཏུ་བཀུར་འོས་སྐུ་ངོ་སྤྱི་འཐུས་རྒན་དབང་ཆེན་ལགས་མཆོག་དང་། དེ་ནས་དེ་ཁོ་རང་གི་ཕྱག་རོགས་རྣམ་པ་གཉིས་ཀྱིས་ད་ལྟ་ཡུ་རོབ་ཁུལ་ནང་ལ་ཞི་བའི་གྲོས་མོལ་ཡོང་བའི་ཆེད་དུ་ནི་སྐོར་སྐྱོད་གནང་བཞིན་པ་རེད། དེ་ང་ཚོ་སུད་སི་ནང་ལ་ཨ་ནི་དེ་ཆིབས་བསྒྱུར་གནང་བ་སོང་ཙང་ང་ཚོ་སུད་སི་བོད་རིགས་མི་མང་དང་དེ་བོད་པའི་གྲོགས་པོ་དང་རྒྱབ་སྐྱོར་གནང་མཁན་ཚང་མའི་ཚབ་ཞུས་ཏེ་ཁོང་རྣམ་པ་གསུམ་ལ་རྗེས་སུ་ཡི་རང་དང་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་དེ་ཆིབས་བསྒྱུར་བསྐྱངས་པ་འདི་ང་སུད་སི་སྐུ་ཚབ་དོན་གཅོད་སྐུ་ངོ་འཆི་མེད་བསྟན་འཛིན་མཆོག་དང་ཨ་ནི་སྤྱི་འཐུས་སྐུ་ངོ་བྱམས་པ་མཆོག་དང་དེ་ནས་ང་དེ་སུད་བོད་གཞོན་ནུ་བུད་མེད་ཀྱི་ཚོགས་གཙོ་དང་རྒྱུན་ལས་རྣམ་པ། དེ་ནས་ཆོལ་ཁ་གསུམ་གྱི་ཚོགས་གཙོ་རྒྱུན་ལས་རྣམ་པ། དེ་ནས་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་གི་ཚོགས་པ་སྐྱིད་སྡུག་ཁག་གི་ཚོགས་གཙོ་སྐུ་ཚབ། དེ་ནས་དེ་ང་ཚོ་མི་མང་རང་གི་དེ་གའི་ཚོགས་གཞོན་ཕུན་ཚོགས་ལགས། དེ་འཐུས་མི་རྣམ་པ། དེ་ནས་དེ་མི་མང་ཕྱི་ནང་གི་སྐུ་མགྲོན་རྣམ་པ་དང་མི་མང་རྣམ་པ་ཡོངས་ལ་དེ་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོའི་མཚན་ཐོག་ནས་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡོད། ད་དུང་དེའི་སྐོར་སྐྱོད་སྐོར་དེ་རྣམ་པ་ཚོ་གིས་ད་གསར་འགྱུར་བརྒྱུད་ལམ་དང་དེ་འདྲའི་ཐོག་ནས་མང་པོ་གཟིགས་ཡོད་པ་སོང་ཙང་དམིགས་བསལ་དེའི་སྐོར་ལ་འགྲེལ་བཤད་དང་དེ་འདྲ་ཞིག་ཞུ་གི་མེད། འདི་ངས་ཞུ་ཡས་དེ་རྗེས་ལ་དབྱིན་ཇི་ནང་བལྟས་ཅིག་གི་ངས་ད་ཅི་དེ་ཆུ་ཚོད་ཕྱེད་ཀ་ཙམ་མགྱོགས་པོ་ཞིག་ཁྲིད་ཡིན། དེ་མར་སྦྱར་རོགས་ཞུ་ཆོག་ཅིག་ད་དེ་དེ་འདྲའི་རྒྱས་པོ་དེ་འདྲ་ནི་བྱས་རག་མ་སོང་། ག་ཚོད་དུ་བ་ཚོགས་འདུ་དང་ད་ལྟ་ཅིག་ཆ་འདྲ་མང་པོ་འདུག་ཟེར་གྱི་འདུག་དེ་འདྲའི་རྒྱས་པོ་དེ་འདྲ་ག་ཚོད་མ་སོང་། ད་ཅིག་ག་ཚོད་སྙིང་ཐག་པ་ད་ཅིག་གི་སོ་སོའི་བི་གའི་ཀུན་སློང་གཙང་མའི་ཐོག་ནས་ད་ག་ཚོད་ཡོད་པ་དེ་ཞུ་ཡས་ཡིན་ཞུ་ཡས་ཡིན། ཨ་ནི་འདི་སྐུ་ངོ་གི་ད་དེ་སྤྱི་བཏང་འདི་སྐོར་སྐྱོད་སྐོར་ད་དམིགས་བསལ་ད་ཞུ་མ་དགོས་བྱས། དེ་ནས་སྐུ་ངོ་ག་ཚོད་དེ་དེ་མ་ཕེབས་སྔོན་ལ་བདུན་ཕྲག་གཅིག་སྔོན་ལ་དེ་ཞལ་པར་ཕུལ་བྱས་བཀའ་མོལ་བྱུང་སོང་། དེ་དུས་སྐུ་ངོ་ལ་བཀའ་མོལ་ཞུས་བྱས་དེ་སྐོར་སྐྱོད་ཕེབས་དུས་ནི་དེ་ནས་དེ་ཐག་རིང་ས་ལ་ཕར་ང་ཚོ་བཅར་བྱས་ནི་སྐུ་ངོ་ཚོ་མཉམ་དུ་ཕེབས་བསུ་ཞུ་གི་ཞུ་དུས་སྐུ་ངོ་གིས་དེ་འདྲའི་རྩ་བ་ཉིད་ནས་དགོས་མ་རེད་གསུང་གི་འདུག་ཨ་ནི་ཅིག་གི་སྐུ་ངོ་དེ་དེང་སང་དེ་ལག་ཐོག་ཁ་པར་དེ་ལ་ཨ་ནི་ཞལ་བྱང་དེ་དེ་གི་གནང་བྱས་ཨ་ནི་དུ་ཆ་རྒྱ་དེ་ཕེབས་ཀྱི་ཡིན་གསུངས་སོང་། ཨ་ནི་དེ་འདྲའི་ཐོག་ལ་ཅིག་སྐུ་ངོ་གི་ད་དེ་གའི་ཕྱག་ལས་གནང་སྟངས་དེ་ཚོ་ད་ཞེ་དྲག་གི་སྟབས་བདེ་པོ་རེད་ཤག་སྟབས་བདེ་པོ་བྱས་ཨ་ནི་ཅིག་དེ་བ་གྲ་སྒྲིག་གནང་མཁན་གྱི་སྒྲིག་འཛུགས་རེད། ཡང་ཅིག་ཚོགས་པ་རེད། དེ་ཚོ་ལ་ཡི་གེ་དེ་གའི་ཞེ་པོ་གཟིགས་གནང་གི་འདུག་ཨ་ནི་ཅིག་དེ་འདྲའི་ཐོག་ནས་སྟབས་བདེ་པོ་དང་ཚོགས་པ་དང་དེ་སྒྲིག་འཛུགས་གྲ་སྒྲིག་གནང་མཁན་ཚོ་ལ་ཡི་གེ་སྐུ་ངལ་མེད་པ་དེ་འདྲའི་ཐོག་ནས་ཧ་ལས་པའི་གི་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་ཅིག་གི་བཞུགས་ས་དེ་ཚོ་ཡིན་པ་ནས་ཀྱང་མ་ཟད་བོད་རིགས་མི་མང་གི་དེ་གྲ་སྒྲིག་གནང་དགོས་མི་འདུག་ནས་ཅིག་དུ་བ་ཡིན་ནས་སྐུ་མཆེད་དང་ངོ་ཤེས་པ་དང་དེ་འདྲས་དང་ཞུགས་བྱས་ནས་འགྲོ་སོང་དེ་ཚོ་ཡིན་ནས་གང་བྱུང་བྱུང་གནང་བྱས་ནས་ཧ་ལས་པའི་གི་ནི་དེ་གའི་སྟབས་བདེ་པོ་དང་འགྲོ་སོང་དང་ཚང་མའི་ཐོག་ནས་གཟིགས་བྱས་ ཧ་ལས་པའི་ཡག་པོ་འདུག་ཞུ་ཡ་ཡིན། དེ་བྱས་ཨ་ནི་སྤྱི་བཏང་ད་ཅིག་གི་ཕྱག་ལས་གནང་ག་ཚོ་སྟབས་བདེ་བོ། ཅིག་ག་དུས་ནས་ཅིག་དམའ་ས་ཟིན་མཁན། ཅིག་གི་འདི་འདྲས་ཡིན་པ་གང་ཤེས་ཅིག་ལ་ཅིག་ཕྱག་ལས་གནང་ཡ་འདུག་ཟེར་ན་ཧ་ལས་པའི་གི་དགོངས་པ་ཆེན་པོ་རེད་ཤག་དེར་བརྟེན་ཆོས་གོས་ཕེབས་ཆོས་གོས་ད་དེ་སྐོར་སྐྱོད་ཕེབས་དེ་རྒྱལ་ཁབ་30་ནང་ཕེབས་དགོས་རེད་བ། དེ་དེ་འདྲའི་ལས་ཀ་ཆུང་ཆུང་ཞིག་མ་རེད། དེ་ག་ཧ་ལས་པའི་གི་ཅིག་གི་ཕྱག་ལས་རྒྱ་ཆེན་པོ་དང་ཅིག་གྲ་སྒྲིག་མང་པོ། དགོངས་པ་ཆེན་པོ་བཞེས་པ་སོང་ཙང་ཅིག་ད་ཅི་མདོར་བསྡུས་ནས་ཞུས་པ་ན་སྐུ་ངོ་དང་དེ་ཕྱག་རོགས་རྣམ་པ་ཚོ་གི་ཕྱག་ལས་གནང་ཡས་དེ་ཚོ་སྟབས་བདེ་བོ། ག་རེ་ནས་ཅིག་དམའ་ས་ཟིན་ངེས་དེའི་སྒང་ལ་ཅིག་ད་ནང་དོན་ཆ་ནས་རྒྱ་ཆེན་པོ། ད་ཧ་ལས་པའི་གཏིང་ཟབ་པོ་དེ་འདྲས་རེད་ཤག་དེ་ང་ཚོ་དེ་སུད་སི་དང་ལི་ཏེན་སི་ཊན་བོད་རིགས་མི་མང་དང་དེ་བོད་པའི་རྒྱབ་སྐྱོར་བ་དང་ཨ་ནི་བོད་པའི་གྲོགས་པོ་ཚོ་གི་ཚང་མའི་ཚབ་ཞུས་ནས། རྣམ་པ་ཚོ་ལ་རྗེས་སུ་ཡི་རང་དང་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ད་དེ་ཆུ་ཚོད་5་པ་ཙམ་ལ་དེ་སུད་སི་གི་གྲོས་ཚོགས་འཐུས་མི་ཅིག་དེ་ཕེབས་ཀྱི་ཡོད། ད་ལྟ་ནིག་གུ་ཀར་རྣམ་པ་ཚོ་ཕལ་ཆེར་ཤེས་ཀྱི་རེད། འདི་ཁོ་རང་ཆུ་ཚོད་5་པ་ཙམ་ཕེབས་ཀྱི་ཡོད། སྔོན་ཆད་ན་སྔོན་ནས་ཕེབས་ན་དེ་ད་ལྟ་སྐུ་གཟུགས་ཞེ་དྲག་བདེ་པོ་མི་འདུག་ཁ་སང་སྨན་ཁང་ནས་མར་ཕེབས་རྗེས་ད་ལྟ་ཕར་ཚུར་ཕེབས་དུས་ཁ་སྐྱུག་པར་ཕེབས་དགོས་འདུག་དེ་གི་ཆུ་ཚོད་5་པ་ཙམ་མ་ཞིག་ཕེབས་ཀྱི་མེད་གསུང་གི་འདུག་ཆུ་ཚོད་5་པ་ཕེབས་རྗེས་ནི་དེ་མི་མང་ཚོ་ལ་བཀའ་མོལ་གནང་སྐར་མ་10་ཞིག་བཀའ་མོལ་གནང་གི་རེད། དེ་རྗེས་ནང་དེ་ཆུ་ཚོད་5་དང་སྐར་མ་20་ཙམ་དེ་མར་གྲོལ་རྗེས་ནི་ང་ཚོ་རྒན་དབང་ཆེན་ལགས་དང་ཨ་ནི་ཁོ་རང་རྣམ་པ་གཉིས་ལ་དེ་གའི་ཅིག་གི་ཐུགས་རྗེ་ཆེ་གི་ད་མཚོན་བྱེད་ཆེད་དུ། དགོང་དག་ཞལ་ལག་ཅིག་ཕུལ་གྱི་ཡོད། འདིའི་སྐབས་སུ་མ་ཟད་ཁོ་རང་རྣམ་པ་ཚོ་དང་འདི་སྐུ་མགྲོན་རྣམ་པ་ཚོ་རེད། སྐུ་མགྲོན་རྣམ་པ་ཚོ་ད་འདི་འདི་མགྲོན་བརྡ་ཕུལ་བ་ཚོ་སྐུ་མགྲོན་རྣམ་པ་ཚོ་རེད། འདིའི་སྒང་ལ་དེ་ང་ཚོ་འཐུས་མི་རྣམ་པ་ཚོ་ལ་ཞལ་ལག་ཅིག་ང་ཚོས་གྲ་སྒྲིག་ཞུས་ཡོད། གྲ་སྒྲིག་འདི་ཞུ་མཁན་ད་མི་མང་གིས་ཞུས་རེད་དེ། དེ་སྦྱིན་བདག་གནང་མཁན་ཅིག་བྱུང་སོང་། དགོང་དག་ཞལ་ལག་གི་སྦྱིན་བདག་འདི་ད་ལྟ་སྟོབས་ལྡན་ཁེ་ཊ་རིང་གི་གནང་རྒྱུ་གནང་སོང་། དེ་ང་ཚོ་བོད་རིགས་མི་མང་གི་བོད་རིགས་མི་མང་སྒྲིག་འཛུགས་ཀྱི་ཚབ་ཞུས་ནས་ནི་སྟོབས་ལྡན་ཁེ་ཊ་རིང་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་དེ་ངས་ཨིན་ཇི་ནང་ཚིག་གཉིས་ཞུ་ཆོག་ཅིག Welcome to this very special event to welcome and honor Jigten Wangchen la and his team's Dialogue for Peace Europe Tour. This is a great honor for me to speak a few words on behalf of Tibetan community here in Switzerland, Liechtenstein, and friends and supporters of Tibet. We are privileged to express our deepest appreciation and gratitude to Jigten Wangchen la, Mr. Javier Knoch Beck, and Mr. Paul Nobulia Mook, perhaps my pronunciation is not correct, I'm not sure, for touring all these 30 European countries for a peaceful and genuine dialogue to restore the Tibet issue. The situation in Tibet is very critical. The 153 self-immolations in Tibet clearly shows the real situation in Tibet. To our supporters and friends, especially the members of Tibet, Swiss Tibetan Friendship Association, many of you are here. We would like to express our deepest gratitude for your solidarity and support. In supporting us, you are supporting the human spirit of dialogue and reconciliation, truth and non-violence. This tour continues in other Swiss cities. They will travel to Rikon tomorrow, to Bern the day after tomorrow, and to Geneva on Wednesday, I think. Wednesday, is it? Okay, Wednesday. And I request our community members and friends and supporters of Tibet to join these other locations. Please contact our local Tumi or local section heads for more details. As a gesture of our deepest appreciation and gratitude for Jiddu Kewangchila and his team, we are organizing a dinner this evening in the presence of our honored guest, Mr. Niklaus Gugger, the Swiss Member of Parliament, will join us at 5 o'clock and will address the gathering here for about 10 minutes. After that, he will join us during the dinner as well. Okay, then, thank you very much. ཚང་མ་ཐུགས་རྗེ་གནང་། དེ་མང་པོ་ཞིག་ཚོགས་གཙོ་ནོར་བུ་ལགས་ནས་ཐུགས་རྗེ་གནང་། ཨ་ནི་འདིའི་གཞུག་གུ་དེ་ཡུ་རོབ་ཀྱི་སྤྱི་འཐུས་སྐུ་ངོ་ཟམ་གདོང་བྱམས་པ་ལགས་ནས་བཀའ་སློབ་གསུང་བཤད་གནང་རྒྱུ། Thank you, Mr. Samda. We have now a speaker. Please welcome Mr. Samda Chambala. He's a parliament member of CTA. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་ཡང་སྒོ་གསུམ་གུས་པ་མཆོད་པའི་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས་ད་རིང་འདི་དམིགས་བསལ་གྱི་འདུ་འཛོམས་ལ་ཡང་འདུ་འཛོམས་ཀྱི་ཁྲི་པ་ཕྱག་སྦྲེལ་བཀུར་འོས་བོད་མི་མང་ཡུ་རོབ་སྤྱི་འཐུས་ཐུབ་བསྟན་དབང་ཆེན་མཆོག་དང་ཨ་ནི་ཕྱག་སྦྲེལ་སི་པེན་གྱི་མི་སེར་ཡིན་པ་པའོ་དང་ཅཱ་ཝེ་རྣམ་པ་གཉིས། ཨ་ནི་དེ་ནས་དེར་ཕེབས་པའི་སྐུ་ངོ་དོན་གཅོད་མཆོག་དང་བོད་རིགས་མི་མང་ཚོགས་གཞོན་འཐུས་མི་རྣམ་པ། དེ་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་མཛད་གཙོ་རྣམ་པ་དང་ཨ་ནི་དེར་ཕེབས་པའི་མི་མང་ཚང་མ་ལོ་ལ་ཡང་ཐོག་མ་དེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཞུ་གཏུག་སྐོར་སྐྱོད་ཀྱི་གནད་དོན་དང་འབྲེལ་བའི་ཐོག་ནས་འགྲེལ་བཤད་ད་ལྟ་ཕྱག་སྦྲེལ་སྤྱི་འཐུས་མཆོག་ནས་མར་གནང་ཡོང་གི་རེད། རྣམ་པ་ཚོས་བཀའ་འདྲི་གནང་བྱས་དྲི་བ་དྲིས་ལན་དུས་ཚོད་ཡོད་ཡིན་པ་རེད། སོང་ཙང་ད་ངས་ད་ལྟ་ཕྱག་སྦྲེལ་སྤྱི་འཐུས་མཆོག་ད་རིང་ད་ཟླ་བ་གཉིས་ཏག་ཏག་ཅིག་གི་སྐོར་སྐྱོད་ཕེབས་བྱས་ཉི་མ་དེ་ཟླ་བ་གཉིས་ཁ་ཐུག་འགྲོ་གི་འདུག་དགུ་པའི་ཚེས་2ལ་གནང་བ་རེད། ད་11ཚེས་2བྱེད་དུས་ཟླ་བ་གཉིས་ཏག་ཏག་ཨ་ནི་སྐུ་ངལ་འཛེམ་མེད་ཀྱི་ལུང་པ་29འི་ནང་ལ་ཕེབས་པ་རེད། ད་ད་རིང་ད་ལྟ་དེ་སུད་སི་ནང་ལ་ཞབས་སོར་བདེ་ཐང་འབྱོར་བ་དེ་ལ་ཡ་ཨ་ནི་བཀའ་དྲིན་བླ་ན་མེད་པ་ཆེ་ཞུ་ཡ་ཡིན། འདི་ནས་རྟེན་འབྲེལ་བཟང་པོ་གཅིག་ལ་ཡ་འགོ་བཙུགས་ས་དེ་ཕྱག་སྦྲེལ་སྤྱི་འཐུས་ནས་ཞུ་ས་སྦར་སི་ལོ་ན་ནས་འགོ་བཙུགས་པ་རེད། ཨ་ནི་ཡུ་རོབ་སྤྱི་འཐུས་ཀྱི་འོས་བསྡུའི་སྐབས་ལ་ཡ་སུད་སི་ནང་ལོགས་ནས་འོས་གྲངས་མང་ཤོས་ཅིག་མི་མང་གི་འདོད་མོས་ཆེ་ཤོས་ཅིག་ཨ་ནི་རྒན་དབང་ཆེན་ལགས་གནང་བྱས་ད་རིང་མཇུག་སྒྲིལ་ས་དེ་སུད་སི་མི་མང་གི་ཐུགས་འདོད་དང་རང་བཞིན་གྱི་ཨ་ནི་མ་བསྒྲིགས་ལྷུན་གྲུབ་བྱུང་བྱས་དེ་ནས་མཇུག་སྒྲིལ་སྒྲིལ་གྱི་ཡོད་པ་དེ་རྟེན་འབྲེལ་བཟང་པོ་ཞེ་དྲག་རེད་ཤག་བསམ་པའི་ཚོར་བ་ཅིག་བྱུང་། དེ་གཅིག་ཡིན། ཕྱོགས་གཞན་དག་ཅིག་ནས་ད་ཕྱག་སྦྲེལ་སྤྱི་འཐུས་ད་རིང་གི་སྐབས་འདི་མ་རེད། འདི་སྔོན་ནས་ཡང་ཕྱག་ལས་གནང་ཡོད་རེད། རྣམ་པ་ཚོས་གཟིགས་ཡོད་རེད། ད་ང་ཚོའི་གསུང་སྲོལ་ལ་ཡང་ཐོས་ཐག་ཞི་ཞིང་དུལ་བ་སྒོམ་ཐག་ཉོན་མོངས་ཉུང་བ་ཞེས་བྱས། ལྷག་པར་དུ་ཨ་ནི་ང་ཚོའི་མི་སྐྱ་དེ་ཕྱོགས་གཅིག་ལ་བཞག་པ་ཡིན་ནའི་ཁྱད་པར་མི་འདུག་དེ་སྐུ་ཞབས་ཚོའི་གི་སྒང་ལ་ཡང་སྐད་ཆ་བཤད་པའི་སྐབས་ལ་ཡང་ཆོས་ཉམས་ལེན་བྱེད་ཀྱི་ཡོད་ན་མི་དེ་ཞི་འཇམ་པོ་ཡོད་རེད། སྐད་ཆ་སྡུག་ཅག་དང་ངར་པོ་བཤད་ཀྱི་མ་རེད། ཨ་ནི་མི་མཉམ་དུ་འབྲེལ་བ་བྱེད་དུས་ཡང་དམའ་ས་ཟིན་བྱས་ཕྱག་ལས་གནང་གི་རེད་ཅེས་གསུང་གི་ཡོད་རེད། སོང་ཙང་འདས་པའི་དུས་ཚོད་ནང་རྣམ་པ་ཚོས་ཀྱི་ཕྱག་སྦྲེལ་སྤྱི་འཐུས་རྒན་དབང་ཆེན་ལགས་ནས་ནམ་ཡང་ཨ་ནི་ཚིག་རྩུབ་པོ་དང་མི་མང་གི་སྣང་བ་ལ་མ་རན་པའི་གི་ཨ་ནི་རྣམ་འགྱུར་དེ་འདྲའི་རྩ་བ་ཉིད་ནས་ཐོན་ཡོད་མ་རེད། སོང་ཙང་དེ་ཡིན་དུས་ཡུ་རོབ་མི་མང་གི་སྐུ་ཚབ་བྱས་བྱས་ཨ་ནི་སྤྱི་འཐུས་ཀྱི་ཕྱག་ལས་གནང་པ་དེ་ལ་ཡང་རྗེས་སུ་ཡི་རངས་དང་བསྔགས་བརྗོད་ཞུ་འོས་པ་དང་མ་འོངས་ཡང་དེ་དེ་བཞིན་གྱི་ཡང་རྣམ་པ་ཚོའི་ཐུགས་ལ་བཅངས་དགོས་ཡ་དེ་འདྲའི་གི་གནད་དོན་ཅིག་རེད་ཤག་བསམ་པའི་ང་ལ་ཚོར་བ་དེ་ཡོད། སོང་ཙང་རྒན་དབང་ཆེན་ལགས་ལ་ཡང་ཨ་ནི་སྙིང་ཐག་པ་ནས་ཡང་། དེ་ནས་རྐང་གཙོ་དེ་ནས་མར་ད་ལྟ་གསུང་བཤད་ཡོད་དུས་ངས་དོན་དག་གཅིག་ད་རིང་སྐོར་སྐྱོད་དང་འབྲེལ་བའི་ཐོག་ནས་གཅིག་ཞུས་ན་བསམ་པ་རེད། འདི་དེ་ད་ཕྱག་སྦྲེལ་སྤྱི་འཐུས་མཆོག་གི་ཞུ་གཏུག་གི་ཡིག་ཆའི་ནང་ལོགས་དོན་ཚན་18པ་ཅིག་ཡོད་ཡིན་པ་རེད། འདི་ནང་ལོགས་ནས་ཨ་ནི་གནས་ཚུལ་གཅིག་བརྗོད་གཞི་གཅིག་འདི་དམིགས་བསལ་ཚོགས་ཆེན་གྱི་ནང་དོན་གྱི་ད་བརྗོད་གཞི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཡང་སྲིད་ངོས་འཛིན་བྱེད་སྟངས་འདི་གི་ཐོག་ལ་ཡང་ཐག་གཅོད་ཅིག་བྱུང་ཡོད་རེད། འདིའི་ཞུ་གཏུག་གི་ཨ་ནི་བརྗོད་གཞི་གཅིག་ཆགས་བསྡད་ཡོད་རེད། ད་ སྐལ་པ་བཟང་བ་གཅིག་ལ་ཕྱག་སྦྲེལ་སྤྱི་འཐུས་མཆོག་ནས་ལུང་པ་29་ནང་ལ་ཕེབས་བྱས་ཞུ་གཏུག་སྙན་སེང་ཞུས་ཡོད་རེད་ལ། ད་ད་ལྟ་གཟའ་མིག་དམར་ལ་ཡ་ཛུ་རིག་ལ་ཡ་ཞུ་གི་ཡོད་རེད། དེ་ནས་ལྷག་པ་ལ་ཇི་ནི་ཝ་ལ་ཞུ་གཏུག་འདི་གའི་ཕུལ་གི་ཡོད་རེད། སོང་ཙང་ད་བདུན་ཕྲག་གཅིག་གི་སྔོན་ལ་རྡ་རམ་ས་ལ་ལ་བཀའ་ཤག་གིས་སྣེ་ཁྲིད་པའི་གི་ཨ་ནི་སྲིད་སྐྱོང་དབུས་པའི་གི་ཨ་རི་ནས་ད་ལྟ་ཡ་ཆོས་དད་རང་དབང་གི་ཨ་ནི་འགོ་ལས་པ་ད་ལྟ་མཚན་ལ་ཡ་Samuel Brownback ཞུ་གི་འདུག་བ། ཁོ་རང་རྡ་རམ་ས་ལ་ལ་ཕེབས། བཀའ་ཤག་ལྷན་རྒྱས་མཇལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཇལ་ཁ་ཞུས་བྱས། ཨ་ནི་སྐབས་དེ་དུས་ཁོ་རང་གི་ཡ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་ཡང་སྲིད་འདི་ཨ་ནི་རྒྱ་ནག་གིས་ཐེ་བྱུས་བྱས་པ་ལ་ཨ་རི་གཞུང་ངོས་ནས་དགག་པ་ཡོད། འདི་རྩ་བ་ཉིད་ནས་འགྲིག་གི་མ་རེད་ཅེས་བྱས་བཀའ་སློབ་གནང་བཞག་སོང་ཙང་འདི་ད་རྐང་བཙུགས་ཕྱག་སྦྲེལ་སྤྱི་འཐུས་མཆོག་སྐོར་སྐྱོད་ཕེབས་དུས་འདི་དོན་དག་ཆེ་ཤོས་ཅིག་གཟིགས་བྱས་ཕེབས་ཀྱི་ཡོད་རེད། སོང་ཙང་ཨ་ནི་ཨ་རིའི་ངོས་ནས་ཡང་འདིའི་ཐོག་ལ་རྒྱབ་སྐྱོར་ཞུས་བཞག་ད་བདུན་ཕྲག་གཅིག་ཕྱིན་པའི་རྗེས་ལ་ཡང་རྒྱ་ནག་ངོས་ནས་ད་ལྟ་ཨ་རི་གི་ཆོས་དད་རང་དབང་གི་འགོ་ལས་པས་གསུངས་པ་དེ་ལ་མོས་མཐུན་མེད། འགྲིག་གི་མ་རེད་ཅེས་བྱས་གསུངས་བཞག་འདིའི་ཐོག་ལ་ཡང་ལན་ཨ་རི་གི་དྲུང་ཆེ་སྐྱེ་དམན་ད་ལྟ་ཨེ་ལིས་ཝེལ་སི་ཞུ་མཁན་ཅིག་འདུག་མོ་རང་རང་གིས་འདི་རྩ་བ་ཉིད་ནས་འགྲིག་ཡོད་མ་རེད། ང་ཚོ་ཨ་རིའི་ངོས་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་རྒྱ་ནག་གིས་ཐེ་བྱུས་བྱེད་ཀྱི་ཡོད་པ་དེ་ལ་རྣམ་པ་ཐམས་ཅད་དུ་དགག་པ་ཡོད་ཅེས་བྱས་གསུངས་བཞག་སོང་ཙང་འདི་བྱེད་དུས་ཨ་ནི་ཕྱག་སྦྲེལ་སྤྱི་འཐུས་མཆོག་ནས་ལུང་པ་29འི་ནང་ལ་དོན་ཚན་འདི་དང་འབྲེལ་བའི་ཐོག་ནས་ཞུ་གཏུག་ཞུས་ཡོད་རེད། ཨ་ནི་བཀའ་ཤག་ལྷན་རྒྱས་ལ་འདས་པའི་བདུན་ཕྲག་གཉིས་ནང་ལོགས་ལ་ཞེ་དྲག་གི་ཨ་རི་གི་རྒྱབ་སྐྱོར་བཟང་པོ་ཐོབ་བཞག་ཨ་ནི་ད་ལུང་པ་29ནང་ཕེབས་གྲུབ་པ་ཡིན་དུས། གཟའ་མིག་དམར་དང་ལྷག་པ་ལ་ང་ཚོ་སུད་སི་གི་གནད་ཡོད་མི་སྣ་འདུག་སེ་བྱས་མཇལ་ཁ་ཕེབས་བྱས་ཞུ་གཏུག་འདི་ཡང་ཞུ་གི་ཡོད་རེད། སོང་ཙང་ཨ་ནི་ཕྱོགས་གཅིག་ནས་སྐོར་སྐྱོད་ཕེབས་པའི་གནད་དོན་འདི་ཆགས་བསྡད་ཡོད། ཕྱོགས་གཞན་དག་གཅིག་ནས་ཨ་ནི་ཞེ་དྲག་གི་གནས་ཚུལ་འདིའི་ཐོག་ལ་ཡང་ཨ་རི་གི་རྒྱབ་སྐྱོར་གནང་བྱས་ཡག་པོ་བྱུང་ཤག་ཞུ་ཡ་ཡིན། ད་ངས་མཐའ་མ་དེ་ཞེ་དྲག་ཞེ་དྲག་ཞུ་མི་དགོས་པའི་ཐོག་ནས་ཨ་ནི་ཉི་མ་60ཐམ་པ་འདི་ནང་ལ་ཡང་སྐུ་ངལ་ལ་འཛེམ་མེད་ཀྱི་ཐོག་ནས་ཕྱག་སྦྲེལ་སྤྱི་འཐུས་ལ་ཕྱག་རོགས་ཞུ་མཁན་མི་གཉིས་ཀྱིས་ཕྱག་རོགས་ཞུས། འདི་ཡང་ཕྱི་རྒྱལ་མི་གཉིས་ཀྱིས་ལྷག་བསམ་རྣམ་དག་རྒན་དབང་ཆེན་ལགས་ལ་ད་བླ་མའི་འདུ་ཤེས་ཟེར་ནས་མི་འདུག་དགེ་རྒན་འདུ་ཤེས་ཟེར་ནས་མི་འདུག་གྲོགས་པོའི་འདུ་ཤེས་ཟེར་ནས་མི་འདུག་འདི་འདྲས་ཀྱི་རང་གི་ཐོག་ནས་ཡང་རྒྱབ་སྐྱོར་ཞེ་དྲག་ཡག་པོ་གནང་བྱས། ཕྱག་སྦྲེལ་སྤྱི་འཐུས་ངོས་ནས་ཀྱི་སྐུ་ངལ་འཛེམ་མེད་ཀྱི་ག་བ་ལ་ཡང་ཞུ་གཏུག་གནང་དགོས་ཡོད་ནས་དཀའ་ངལ་ག་འདྲས་ཤིག་འཕྲད་ཡོད་ནས་དེ་ལ་ཡང་གདོང་ལེན་གནང་རྐྱང་གནང་བྱས་ཕེབས་པ་རེད། ཨ་ནི་དེ་ཡིན་དུས་ད་མཐའ་མ་དེ་མི་མང་ཚང་མའི་ཚབ་ཞུས་བྱས་ཨ་ནི་ཕྱག་སྦྲེལ་སྤྱི་འཐུས་མཆོག་དང་ཨ་ནི་ཕྱག་རོགས་རྣམ་པ་གཉིས་ཀ་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་སྙིང་ཐག་པ་ནས་ཡང་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། སྤྱི་འཐུས་ཟམ་གདོང་ཞང་པ་ལ་ཐུགས་རྗེ་གནང་། དེའི་གཞུག་གུ་དེ་སྐུ་ངོ་དོན་གཅོད་འཆི་མེད་རིག་འཛིན་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། Thank you, Mr. Samdong Chambala. I would like to invite our Tibetan representative from Tibet Office Geneva, Mr. Chime Tshering, to deliver a speech. རྒྱལ་བ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་ངས་དེ་ཞུ་ཡ་ལ། དེ་རིང་དེ་ཡུ་རོབ་ཀྱི་སྤྱི་འཐུས་དབང་ཆེན་མཆོག་གིས་དབུས་པའི་གི་ཨ་ནི་ད་ཚོགས་ཆུང་ཟེར་ནས་མི་འདུག་དེ་ཟུར་དེ་ལ་དཔའ་བོ་རེད། ཕ་ཆུ་གཡོན་ཕྱོགས་དེ་ཟེར་བི་རེད། ཁོ་རང་ཚོ་གསུམ་ཐུན་མོང་གི་ཐོག་ནས་གོང་དུ་ད་ལྟ་ངས་སྔོན་ལ་གསུང་བཤད་གནང་མཁན་གཉིས་ཀྱིས་འགྲེལ་བཤད་བརྒྱབ་ཚར་བ་ཡིན་དུས་དེ་ངས་དམིགས་བསལ་ཞུ་མི་དགོས་ཡ་བྱས། ཨ་ནི་མི་མང་གི་འཚམས་འདྲི་ཞུ་ཡ་དེ་གའི་གོང་དུ་ཞུས་ཚར་བ་ཚང་མ་ལ་ངས་ད་ག་རང་ལ་ཨ་ནི་འཚམས་འདྲི་ཞུ་གི་ཡོད་ཟེར་ནས་ཞུ་ཡ་ཡིན། ཨ་ནི་དེ་རིང་དེ་མི་མང་ཚང་མ་འདུག་ཕེབས་མཁན་ཚང་མ་ང་ཚོས་ག་རེ་བཤད་ཀྱི་རེད་ཟེར་ཡ་དེ་གའི་ཨ་ནི་སེམས་ཁ་ཕེབས་ཡོད་མ་རེད། ཨ་ནི་དེ་སྐུ་ངོ་སྤྱི་འཐུས་ཀྱིས་དབུས་པའི་གི་ཨ་ནི་རྣམ་པ་གསུམ་གྱིས་ག་རེ་ག་རེ་གནང་ཡོད་རེད་ཟེར་ཡ་དེ་གའི་སེམས་ཁ་ཕེབས་ཡོད་རེད། བྱས་ཙང་གཙོ་བོ་གི་ད་རིང་དེ་ངས་ཞུ་འདོད་པ་ཅིག་ག་རེ་བྱུང་སོང་ཟེར་ན། ད་ལྟ་འདི་ལས་གཞི་རྒྱ་ཆེན་པོ་གཏིང་ཟབ་པོ། མི་མང་གི་བསམ་བློ་ལ་འཁོར་མ་ཐུབ་པ་འཁོར་ནས་ཀྱི་བྱེད་མ་ཐུབ་ཡ་གི་དེ་འདྲའི་གི་ལས་གཞི་ལས་འཆར་ཅིག་བསམ་ཐུབ་པ། ཨ་ནི་ལག་ལེན་བསྟར་ཐུབ་པའི་གི་དེ་འདྲའི་གི་གཟི་བརྗིད་ཆེན་པོ་ཞེ་པོ་ཅིག་གི་ད་ལན་དེ་ཕྱག་བསྟར་ཐུབ་བྱས་ནས། དེའི་གི་ཉི་མ་གཅིག་གཉིས་བདུན་ཕྲག་གཅིག་གཉིས་མིན་པ་བྱས་ཟླ་བ་གཉིས། ཟླ་བ་གཉིས་ཟེར་དུས་ཞག་པོ་60་རེད། ང་ཚོ་དེ་བ་ག་དུས་ཡིན་ནའི་གི་ཚོགས་འདུ་ཚོགས་པའི་སྐབས་དུ་ལ་ཉི་མ་གཅིག་བློས་བཏང་མ་ཐུབ། ཕྱེད་ཀ་བློས་མ་བཏང་ཐུབ་མ་ཐུབ་པའི་གི་དེ་འདྲའི་གནས་སྟངས་རང་ས་དཔེ་མི་དཔེ་བཞག་ནས་སྐད་ཆ་བཤད་པས་ན་དེ་ཚོ་ཧ་ལས་པའི་གི་བློས་བཏང་ཆེན་པོ་རེད་དྲན་གྱི་ཡོད། འདི་མ་ཟད་ནས་ཨ་ནི་དེའི་གི་ཨ་ནི་དེ་ལུང་པ་གཅིག་མ་རེད་གཉིས་མ་རེད། ཡུ་རོབ་ཀྱི་རྒྱལ་ཁབ་30་ཟེར་བའི་སྐབས་དེ་ལ་ཆུང་ཆུང་སྐད་མ་རེད། ཧ་ལས་པའི་གི་ཨ་ནི་བསྔགས་སུ་འོས་པ་བསྟོད་སུ་འོས་པ། བསྟོད་ར་ཕུལ་བའི་ནི་གི་མཚམས་ང་ཚོས་གི་ཚད་འདི་ག་ཞིག་གི་དེ་གནང་བཞག་བྱས་པས་ན་ཚིག་གིས་མ་འདང་བའི་དེ་འདྲའི་གི་གནས་ཚུལ་ཅིག་རེད། དེ་ཡིན་པ་ཡིན་དུས་དེ་ལ་ཨ་ནི་ད་ལན་དེ་ཆེད་དུ་མངགས་ནས་རྩ་བའི་གི་ཇི་ནི་ཝ་ལ་ཨ་ནི་ཕེབས་ནས་ཕ་གིར་ཞུ་ཡ་ཡོད་རེད་དེ། ང་རང་གི་བསམ་བློ་ལ་ག་རེ་ཚོར་སོང་ཟེར་ན། ཁ་སང་དེ་དབུ་འཛུགས་གནང་པའི་སྐབས་ལ་སྔོན་དུ་ད་ལྟ་སྐུ་ངོ་འཇམ་དཔལ་ལགས་ཀྱིས་འདུག་སེ་བཀའ་གནང་པ་ནང་བཞིན་བྱས་ནས། ང་ཚོ་སྐབས་དེ་དུས་སྤྱི་ཟླ་8་པའི་གི་ཏ་རིག་30་དང་31་ནང་ལ་ང་ཚོ་མ་གི་བར་སི་ལོ་ན་ལ་བོད་རིགས་ཚོགས་པའི་གི་ཨ་ནི་ཚོགས་འདུ་ཅིག་གོ་སྒྲིག་ཞུས་པའི་སྐབས་དེ་ལ། དེའི་ད་ལྟ་རྒན་འཇིགས་མེད་དབང་ཕྱུག་ལགས་ཀྱིས་དེའི་སྟབས་འགྲིག་གི་ཡོད་པའི་ལ་ཕར་བསྒྲིགས་ནས་བཟོས་པ་དེ་འདྲ་གང་ཡང་མ་རེད། ཡིན་ནའི་གི་དེའི་ཉིན་མོ་དེ་ལ་སྟབས་གཅིག་རྒྱབ་གཉིས་བྱས་རྗེས་ཨ་ནི་ཡུ་རོབ་ཀྱི་བོད་རིགས་ཚོགས་པ་ཆ་ཚང་གི་ཡོད་པའི་གི་ཐོག་ལ་ཨ་ནི་དེ་དབུ་འབྱེད་མཛད་སྒོ་དེ་སྤྱི་ཟླ་9་པའི་གི་ཚེས་2་ལ་དབུ་འབྱེད་བྱེད་ཡག་གི་གོ་སྐབས་ཤིག་བྱུང་བ་རེད། དེའི་ནང་ནས་ཆ་ཚང་མ་ཞུགས་ཐུབ་མ་ཐུབ་བྱུང་ཡོད་རེད་དེ། སྐབས་དེ་དུས་ལ་དབུ་འབྱེད་སྐབས་ལ་དེ་སྐུ་ངོ་འཇམ་དཔལ་ལགས་དང་ང་ཕ་གི་མཉམ་པོ་ཆ་ཤས་བླངས་བྱས་ནས་བྱེད་ཡ་དེ་གི་ཨ་ནི་ཧ་ལས་པའི་གི་ང་ཚོ་དེའི་ཨ་ནི་དེ་འདྲའི་ཅིག་གི་རྒྱ་ཆེན་པོ་ལས་འགུལ་སྤེལ་བའི་སྒང་ལ། ང་ཚོས་ཀྱི་དེ་ཕ་གི་ཡོད་པའི་གི་གང་ཡང་ཕན་ཚུན་ཕན་གྱི་ཡོད་མ་རེད་དེ། ཡིན་ནའི་གི་རྟེན་འབྲེལ་སྟབས་གཅིག་ཅིག་ཆགས་སོང་ཟེར་ནས་དེ་དུས་དགའ་བ་ཚད་མེད་བྱུང་། དེ་འདྲའི་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ལན་འདི་གི་ང་ཚོའི་གི་འཆར་གཞི་དེ་སྒང་ལ་སུད་སི་དེ་ཨ་ནི་མཐའ་མ་བཞག་རོགས་བྱེད་ཟེར་ནས་ཞུས་ཡོད་མ་རེད། འདིའི་གི་ཨ་ནི་ཁོ་ང་ཚོ་གི་མ་བཅོས་ལྷུན་གྱིས་གྲུབ་པའི་གི་ཐོག་ནས་ཆགས་ནས་འགོ་བཙུགས་ས་སྐབས་ལ་ང་ཚོ་ཡོད། དེ་རིང་མཇུག་བསྡུས་ས་སྐབས་དེ་ལས་ང་ཚོ་དེ་ཡོད་པ་དེ་དངོས་གནས་རང་ལྷག་བསམ་འོ་ཆུ་ཆུ་འགྲིག་གི་ཐོག་ནས་ཧ་ལས་པའི་གི་ཨ་ནི་རྟགས་དེ་འདྲའི་བཟང་པོ་ཅིག་བྱུང་སོང་དྲན་གྱི་འདུག་དེ་ཨ་ནི་མཐའ་མའི་གི་ཚེས་6་ཉིན་མོ་འདི་ལ་ཨ་ནི་ཁོ་ཕ་གི་རྗེ་བཙུན་གྱི་མདུན་ལ་ཨ་ནི་ང་ཚོ་འདུག་བྱས་ནས། མཐའ་མའི་གི་ཨ་ནི་ག་རེ་ཞུ་དགོས་རེད། ལས་དོན་ཞུ་དགོས་ཨ་ནི་བའི་འདུས་ས་དེ་གི་ས་ཆ་ཧ་ལས་པའི་གི་ཡུ་རོབ་ནང་ནས་དངོས་གནས་རྗེ་ཚོགས་གང་ལྟར་ཡང་སྐད་གྲགས་ཆེ་ས་ཅིག་ཡོད་པའི་གི་ས་གནས་ནས་མཇུག་བསྡུ་ཐུབ་ཀྱི་ཡོད་པ་ཡིན་དུས། དེ་འདྲ་ཅིག་གི་རྟེན་འབྲེལ་དེ་ཨ་ནི་མ་བཅོས་སོ་སོ་གིས་བཟོས་བཞག་པ་དང་བསྒྲིགས་བཞག་པ་མ་ཡིན་པའི་དེ་འདྲ་ཡིན་པ་ཡིན་དུས་དངོས་གནས་རང་ཧ་ལས་པའི་གི་ང་ཚོ་འདི་ནང་ལ་ཞབས་ཕྱི་ཞུ་ཡས་ཀྱི་ཁྲ་ལ་ཁྲ་ཁུ་གི་ཨ་ནི་ཆུ་ཐིགས་ཙམ་ཞིག་གིས་དེ་ང་ཚོ་དེ་མི་མང་རེ་ཚང་མས་ཀྱི་ཕྱར་གྲུ་མཉམ་འདེགས་ཞུ་ཐུབ་ཡས་དེ་ལ་ནི་ང་རང་ངོས་ནས་དགའ་ཚོར་ཆེན་པོ་བྱུང་། ཨ་ནི་ད་མང་པོ་ཞུས་མི་དགོས་ཞེས་ག་རེ་ཟེར་ན་ང་ཚོ་ཚང་མ་དེ་བཀའ་སློབ་དེ་ཨ་ནི་སྐུ་ངོ་མཆོག་གི་བཀའ་སློབ་གསན་ཡས་དེ་རེད། ཨ་ནི་ད་ལན་དེ་ཨ་ནི་ཐོག་མར་དགེ་བ། ཨ་ནི་བར་དུ་དགེ་བ། ཐ་མ་དགེ་བ་ཟེར་བྱས་ནས་འགོ་བཙུགས་པའི་སྐབས་དེ་ལ་ཨ་ནི་ཡག་པོ་ཞེ་པོ་ཅིག་བྱུང་བ་རེད། བར་དུ་ལས་འགུལ་སྤེལ་ནས་ཕྱིན་པའི་སྐབས་ལ་ཨ་ནི་ལམ་ཁ་དང་དེ་བར་ལ་དཀའ་ངལ་རྩ་བ་རང་ནས་མ་འཕྲད། ད་ལྟ་ཞུ་འདོད་གཅིག་ལ་ཨ་ནི་ང་ཚོ་ཡང་བར་སྐབས་ད་ལྟ་དེ་ཅེཀ་ལ་ཏ་རིག་13་14་ལ་སྐུ་ངོ་སྲིད་སྐྱོང་མཆོག་བཞུགས་ཕ་གི་ཕེབས་པའི་སྐབས་དེ་ལ་ང་ཚོ་ཡང་དེའི་གི་མ་བཅོས་ལྷུན་གྲུབ་རང་རེད། མ་བཅོས་ལྷུན་གྲུབ་གསུམ་བྱུང་ཡོད་རེད། བྱས་ཙང་ཕ་གི་ལ་ང་ཚོ་ཕ་གི་སྐུ་ངོ་ཕེབས་ཀྱི་ཡོད་ཟེར་ནས་ང་ཚོ་ཕ་གི་བསྒྲིགས་བཞག་པ་མ་རེད། ང་ཚོ་ཕ་གི་འབྱོར་གྱི་ཡོད་རེད། སྲིད་སྐྱོང་ཕེབས་ཀྱི་ཡོད་རེད་ཟེར་ནས་ཁོང་བཟོས་བཞག་པ་མ་རེད། དེ་ཡས་ཏ་རིག་15་དང་14་15་རེད། 13་14་15་ཟེར། ཡས་ཏག་ཏག་ཕ་གི་མ་བཅོས་ལྷུན་གྲུབ་རེད་ཅེས་བྱུང་བྱས་ནས་ཧ་ལས་པའི་གི་ཡག་པོ་བྱུང་སོང་ཟེར་ནས་ཚོར་གྱི་ཡོད། བྱས་ཙང་འདི་འདྲའི་གི་ཨ་ནི་ཐོག་ནས་ཨ་ནི་ངས་དེ་མང་པོ་ཞུ་མི་དགོས་པ་བྱས། རྣམ་པ་ཚོ་དང་དེ་སྐུ་ངོ་ད་ལྟ་མཆོག་གིས་ཨ་ནི་བཀའ་སློབ་གསན་ཡ་ཡིན། དགོངས་པ་ཆུ་སྟོན་ནང་བཞིན་ཡོད་ཀྱི་རེད་དྲན་གྱི་འདུག་ཐུགས་རྗེ་ཆེ་གནང་། སྐུ་ངོ་དོན་གཅོད་མཆོག་ནས་ཐུགས་རྗེ་ཆེ་གནང་། དེ་ནས་རྒན་ཐུབ་བསྟན་དབང་ཆེན་གྱི་ལོ་རྒྱུས་སྙིང་བསྡུས་ཅིག་དེ་མ་ཞུ་ཡས་རྣམ་པ་ཅིག་གསན་རོགས་གནང་། ཁོ་རང་འཁྲུངས་ཡུལ་བོད་ལ་བྱས། 1959་རྒྱ་ནག་བོད་བཙན་འཛུལ་རྗེས་སུ་ ཨ་ནི་བྲོས་བྱོལ་ནས་ཕེབས་བྱས་ནེ་པཱལ་ལ་བརྒྱུད་ནས་ཨ་ནི་རྒྱ་གར་ལ་ཕེབས་གནང་ཤག་ཌལ་ཧོ་སི་གཏན་འཇགས་སློབ་གྲྭ་སུ་ཨ་ནི་ཁོང་རང་སློབ་སྦྱོང་གནང་ཤག་དགུང་ལོ་16་སྐབས་སུ་རྣམ་རྒྱལ་གྲྭ་ཚང་དུ་ཆེད་འགུགས་ཞུས་གནང་ཤག་1982་ལོ་ལ་ཨ་ནི་སི་པེན་ནང་པའི་ཆོས་ཚོགས་ཐོག་མ་དབུ་འཛུགས་གནང་པའི་སྐབས་སུ་ཨ་ནི་གསུང་སྒྱུར་གནང་ཤག་གསུང་སྒྱུར་འམ་སྐད་སྒྱུར། 1992་ལོ་ལ་སྦ་སུ་ར་ནང་ཨོ་ལིམ་པིག་གི་རྩེད་མོ་རྩེ་བའི་སྐབས་སུ་ཨ་ནི་ནང་པའི་སྐུ་ཚབ་ལ་ཨ་ནི་ཁོ་རང་བསྐོ་བཞག་གནང་ཤག་1994་ལོ་ལ་སྦ་སུ་ར་ནང་ཨ་ནི་ད་ལྟ་དེའི་བོད་ཁང་ཅིག་དབུ་འཛུགས་གནང་ཤག་ཨ་ནི་ད་ལོའི་2019་སྤྱི་ཟླ་9་པའི་ཚེས་2་དམངས་གཙོ་དུས་ཆེན་པོ་དེ་ནས་འགོ་བཙུགས་བྱས་ནས་ཡུ་རོབ་རྒྱལ་ཁབ་30་ཙམ་ཅིག་ལ་ཨ་ནི་སྐོར་སྐྱོད་གནང་བྱས་ནས་ཨ་ནི་ད་རེས་དེ་རིང་དེ་མཐའ་མ་དེ་ཆགས་ཡོད་རེད། སང་ཉིན་གནངས་ཉིན་ད་ལྟ་ཨ་ནི་ས་གནས་ཁག་མང་པོ་ཅིག་ལ་ཨ་ནི་འགྲོ་ཡ་ལྷག་བསྡད་པ་རེད། མཐའ་མའི་མཇུག་སྒྲིལ་ཡ་དེ་2019་ཕྱི་ཟླ་11་ཚེས་8་ཉིན་མོ་དེ་མཇུག་སྒྲིལ་བྱས་ཨ་ནི་ཁོ་རང་གི་ཕ་གིའི་སི་པེན་ལ་ཕར་ལོག་གནང་ཡ་རེད་ཤག་དེ་དུས། ཡུ་རོབ་རྒྱལ་ཁབ་30་ཙམ་ཅིག་ལ་སྐོར་སྐྱོད་བྱེད་ཡ་དེ་འཚེ་མེད་འམ་ཞི་བདེ་གི་ཐོག་ནས་ང་རང་ཚོའི་བོད་ཀྱི་ད་ས་ཤོར་ནས་བྱས་ཀྱི་དུས་ད་ལྟ་བར་དུ་དཀའ་ངལ་ག་འདྲ་ཞིག་ཡོད་པ། ད་ལྟའི་སྐབས་སུ་དཀའ་ངལ་ག་འདྲ་ཞིག་ཡོད་པ་དེ་གས་དེ་ཨ་ནི་ཞུ་གཏུག་བྱས་ན་ཕེབས་གནང་ཤག་འདི་གི་དམིགས་ཡུལ་གཙོ་བོ་དེ་རྒྱ་བོད་གཉིས། ཨ་ནི་འབྲེལ་མེད་ཀྱི་ཐོག་ནས་བཀའ་མོལ་ཞིག་ཡོང་དགོས་རེད་ཟེར་བྱས་བྱས་དེ་འདྲའི་གི་ཨ་ནི་གནད་དོན་གཙོ་བོ་ཅིག་རེད་ཤག་ཨ་ནི་དེ་རིང་ང་རང་སུད་སི་བོད་རིགས་མང་གི་རྒྱུན་ལས་ཅིག་གི་ཚབ་བྱས་ནས་ཨ་ནི་མི་མང་ཚང་མ་ལོག་གི་ཚབ་བྱས་བྱས་ཨ་ནི་སྐུ་ངོ་སྤྱི་འཐུས་རྒན་དབང་ཆེན་ལགས་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཁྱེད་རང་མ་འོངས་པར་ཕྱག་ལས་ག་རེ་གནང་གི་ཡོད་པ་ཡིན་ནའི་ཨ་ནི་ལམ་ལྷོང་ཡོང་བ་ཤོག་ཟེར་བྱས་ནས་ཞུ་ཡ་ཡིན། ཐུགས་རྗེ་གནང་། Thank you, Mr. Chendo Rinzin la. Now, before we proceed to the next program, I would like to speak a little bit about སྐུ་ཞབས Venerable Thupten Wangchen la, the Tibetan Member of Parliament in Exile. So when Thupten Wangchen la was born in Tibet, and in 1959 he was forced to leave to Nepal and India due to Chinese invasion of Tibet. He studied at Central School for Tibetans, Dalhousie, and at the age of 16, he decided to enter the Namgyal Monastery, Dharamsala. He arrived in Spain in 1982 as a translator to the first Buddhist center. In 1992, he was appointed as a Buddhist representative during the Barcelona Olympics 92. In the year 1994, His Holiness the Dalai Lama inaugurated Tibet House Foundation, Barcelona. And now in this tour, the Dialogue for Peace tour will visit 30 countries in Europe with the aims and objective to urge and appeal the European Union's politicians, parliament members and Tibet support groups to raise their voice for an urgent dialogue between the Dalai Lama and China's President Xi Jinping as soon as possible. The Dialogue for Peace tour starts from 2nd September 2019 and it will end on 8 November 2019. So far, he has toured 29th European country, and this is his last lap, being the 30th or the 29th country of the Dialogue for Peace tour. So I would like to request now, when Thupten Wangchen la to kindly deliver a speech. Thank you. ཨ་ནི་སྤྱི་འཐུས་རྒན་དབང་ཆེན་མཆོག་ནས་བཀའ་སློབ་གསུང་བཤད་གནང་རྒྱུ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ད་དེ་རིང་འདིར་ཕེབས་པའི་ཕྱག་སྦྲེལ་སྤྱི་འཐུས་བསམ་གྲུབ་བྱམས་པ་ཚེ་རིང་ལགས་དང་། སྐུ་ངོ་དོན་གཅོད་འཆི་མེད་རིག་འཛིན་ལགས། བོད་རིགས་ཚོགས་པའི་ཚོགས་གཙོ་ཚོགས་གཞོན། དེ་ག་ནང་བཞིན་བུད་མེད་ཚོགས་པ། ཆོལ་ཁ་གསུམ། དེ་ནང་བཞིན་གྱི་སུད་བོད་མཛའ་འབྲེལ་ཚོགས་པ། འོ་དེ་འདྲའི་གི་ནི་གཞོན་ནུ། ཨ་ནི་དེ་འདྲའི་གི་ད་ཚོགས་པ་མང་པོ་ཅིག་དང་། ཨ་ནི་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་དེ་ཕེབས་པ་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན་ད། ད་ང་དང་ངའི་གྲོགས་པོ་གཉིས་དེ་འབྱོར་བའི་སྐབས་ལ་ཁྱེད་རང་ཚོའི་སྣེ་ལེན་ཞུ་སྟངས་རེད། དངོས་གནས་ཅིག་གི་སོ་སོ་སེམས་ནང་ལོགས་ལ་དགའ་པོ་ཞེ་པོ་ཅིག་དགའ་པོ་བྱུང་ཟེར་ལབ་པ་ཙམ་གྱིས་ཁྱེད་ཕན་ས་གང་ཡོད་མ་རེད་དེ། ཡིན་ན་ཡང་སོ་སོ་སེམས་ཤུགས་ད་འཕར་ཡས་དང་། ཡིན་ན་སེམས་ཤུགས་མ་ཆག་ཡས་ལ་ཕན་ཐོགས་ཏན་ཏན་ཡོང་གི་རེད་བསམ་གྱི་ཡོད། དེ་ཡིན་དུས་ག་ནས་ཨ་ནི་གོང་དུ་ད་ཕྱག་སྦྲེལ་སྤྱི་འཐུས་དང་སྐུ་ངོ་དོན་གཅོད། ཨ་ནི་བོད་རིགས་ཚོགས་པའི་ཚོགས་གཙོ་ནས་ད་ངའི་སྐོར་གྱི་གང་ལ་གང་འཚམ་དུ་གསུངས་གནང་སོང་སྟེ། ཡིན་ནའི་ད་ཅིག་རབ་བཏགས་སོགས་རེད་དེ། སྙན་ངག་གི་ཐོག་ནས་དེ་ཡང་ཆེན་པོ་རུ་ཅིག་བཟོས་བཞག་པའི་སོགས་མཚམས་མཚམས་དེ་འདྲའི་ང་ཚོ་ཚོར་བ་ཡོང་གི་འདུག་བ། དེ་ཡིན་ནའི་ང་ཡིན་པ་ན་ང་རང་སུ་ཡིན་མེད་དང་ངས་ག་རེ་བྱེད་ཀྱི་ཡོད་མེད་དེ་ངས་ང་རང་ཧ་གོ་གི་རེད་བ། རང་མགོ་རང་ལྐོག་ཏུ་མ་གྱུར་བ་ཟེར་དུས་ག་ནི་ཏན་ཏན་དེ་འདྲ་ཡིན་དུས། ཨ་ནི་ད་ལྟ་གསུང་བཤད་གནང་མཁན་ཚང་མ་ལོག་ལ་དངོས་གནས་ཡིན་ཐུགས་རྗེ་ཆེ་ཞུ་ཡ་དང་། གཙོ་བོ་ལྷག་པར་དུ་དེ་བོད་རིགས་ཚོགས་པའི་གི་དེ་གོ་སྒྲིག་གནང་བ་དེ་ལ་ཨ་ནི་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན་ལ། ད་སྤྱི་བཏང་ང་རང་ཚོ་ཚང་མས་མཁྱེན་གྱི་ཡོད་རེད། 59 ལོ་ལ་ང་རང་ཚོ་བོད་ས་ཤོར། ཤོར་ས་དེ་ང་རང་ཚོ་དགྲ་ལག་ཏུ་ཤོར་རྗེས། ཨ་ནི་རྒྱ་མི་དམར་པོའི་གཞུང་ལ་ཤོར། ང་རང་ཚོ་ད་བོད་དངོས་གནས་ཡུལ་གྱར་དུ་འགྲོ་དགོས་ཡ་དང་། དམིགས་བསལ་གྱི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ང་ཚོ་བོད་མི་མང་པོ་ཞེ་པོ་ཅིག་ཨ་ནི་ད་རྒྱ་གར་ནེ་པཱལ་ཕྱོགས་སུ་བྲོས་ཡོང་དགོས་གནས་ཚུལ་དེ་འདྲ་ཆགས་ཏེ། གནས་ཚུལ་ཐབས་སྐྱོ་པོ་ཞེ་པོ་ཅིག་ང་རང་ཚོ་རྒྱལ་རབས་ལོ་རྒྱུས་ནང་ལ་ད་འཁོད་པ་ནང་བཞིན་གྱི་ཨ་ནི་དངོས་གནས་ཅིག་ཐབས་སྡུག་ཞེ་པོ་ཆགས་ཡོད་རེད། ཡིན་ན་ཡང་ད་ད་ལྟའི་ཆ་ལ་ང་རང་ཚོ་བོད་ཀྱི་རྩ་དོན་འདི་ཆ་ཚང་མེད་པ་ཆགས་ཡོད་རེད་པས་ཟེར་ན་ཆགས་ཡོད་མ་རེད། ཡིན་ན་ཡང་ད་ལོ་60་ཐམ་པ་འགྲོ་གི་རེད། 2019། 59་ནས་2019་ཟེར་དུས་ལོ་60་ཐམ་པ་ཏག་ཏག་ཕྱིན་ཕྱིན། ད་ལོ་ང་ཚོ་གསུམ་བཅུའི་དུས་དྲན་སྐབས་ལ་དཔེར་ན་སྦེལ་ཇི་ཡམ་སྦྲ་སེལ་རེད། ཇི་ནི་ཝ་རེད། པེ་རི་སི་རེད། ལོན་ཌོན་རེད། ནིའུ་ཡོག་དང་ད་ག་ནང་བཞིན་ཁེ་ན་ཌ། རྒྱ་གར་གཙོས་པའི་ཚང་མ་ལོ་གསུམ་བཅུའི་དུས་དྲན་ཉིན་ལ་ང་ཚོ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་ང་ཚོ་སྐད་འབོད་བྱས་ཡོད་རེད། རེད་པ། སྐད་འབོད་བྱས་ཡོད་རེད། འདི་གསུམ་བཅུའི་དུས་དྲན་ཚར་ནས་འདུག་སེ་ལྟ་ཡོང་དུས་ག་ནས་ཨ་ནི་ཡང་འཇམ་ཐིང་ཐིང་འདྲ་པོ་ཆགས་འགྲོ་གི་འདུག་བ། ང་རང་ཚོ་འཐབ་རྩོད་དེ་ཚར་ཡོད་མ་རེད། ད་ལྟ་དངོས་གནས་ལོ་ཧྲིལ་པོ་ང་ཚོ་ཅིག་བྱེད་དགོས་ཡ་ཅིག་རེད་ཡིན་རྒྱུ། ད་ལོ་ཧྲིལ་པོ་ང་ཚོ་སྐད་རྒྱབ་བསྡད་པ་ཡིན་ན་ཨ་ནི་ཡང་ཏག་ཏག་བསྡད་ཀྱི་མ་རེད་ལ། སྐད་རྒྱབ་བསྡད་ཐུབ་མཁན་ཡོད་མ་རེད། མི་ང་རང་ཚོ་མི་ཚང་མ་ལོ་ཡིན་རྒྱུ་ང་ཚོ་རང་དབང་ལུང་པ་བཞུགས་ཡོད་རེད་དེ། རང་དབང་ཞེ་དྲག་ཡོད་མ་རེད། རང་བསམ་བློ་ཞིག་བཏང་མེད་ན་ད་དུང་ཡང་གཞན་དབང་སྟབས་བསྟུན་ཟེར་གྱི་ཚིག་མང་པོ་བཤད་བསྡད་ཀྱི་རེད་བ། ད་ཚང་མ་ལོ་ལས་ཀ་འགྲོ་དགོས་ཡོད་རེད། སྐར་མ་ཁ་ཤས་རྗེས་ལུས་ཐེབས་སོང་ན་ད་གླ་ཆ་ལ་ཡང་ཁྱད་པར་ཞིག་འགྲོ་གི་ཡོད་རེད། ཨ་ནི་ལས་ཀ་ནས་ཕུད་ཡའི་ཉེན་ཁ་ཡོད་རེད། ཨ་ནི་ཟླ་བ་ཚར་འགྲོ་དུས་ཀ་ནས་ཁང་གླ་སྤྲད་དགོས་ཀྱི་ཡོད་རེད། ཁྲལ་སྤྲད་དགོས་ཀྱི་ཡོད་རེད། དེ་འདྲའི་གི་དཀའ་ངལ་ཏན་ཏན་ཡོད་རེད། ཡིན་རྒྱུ་རང་དབང་ལུང་པ་ང་ཚོ་བསྡད་ཀྱི་ཡོད་ཟེར་གྱི་ཡོད་རེད་དེ། ང་ཚོ་རང་དབང་ཡོད་མ་རེད་ད། ཕྱོགས་གཅིག་ནས་ང་རང་ཚོ་ད་དངོས་གནས་ག་རེ་ཟེར་དགོས་རེད། ང་རང་ཚོ་རྒྱལ་ཁབ་ཤོར། ད་རྒྱལ་ཁབ་ཡོད་མ་རེད་དེ། ང་རང་ཚོ་ད་སྐྱབས་བཅོལ་འདྲ་འདྲའི་ནང་ནས་མི་འདྲ་བ་ང་རང་ཚོ་ད་ཚང་མ་ལོ་གཅིག་གི་ང་ཚོ་བོད་པ་ཡིན་ཟེར་དུས་ག་པར་འགྲོ་ན་ཡང་ང་ཚོ་དངོས་གནས་རེད་པ། མགོ་སྐྱེས་སྐྱེས་བྱས་བྱས་འགྲོ་ཡ་ཡོད་པ། ང་རང་ཚོ་ཕྱི་ལོགས་མི་དེ་ཚོ་ཡིན་ན་ཡང་བོད་པ་ཡིན་ལབ་དུས་ག་ནས་ཁོང་ཚོ་ཚོར་བ་ཁོ་རང་དམིགས་བསལ་གྱི་བྱས་བྱས་ང་ཚོ་ལ་དགའ་པོ་བྱེད་མཁན། ང་ཚོ་ལ་ལས་ཀ་ཡིན་ན་དམིགས་བསལ་སྤྲད་མཁན། ཡིད་ཆེས་འཕེར་བ་ཅིག་དེ་འདྲའི་ང་ཚོ་འདི་ད་ཚང་མས་མཁྱེན་ད་མཁྱེན་དགོས་པ་ད་ངས་མང་པོ་ཞིག་ཞུ་མི་དགོས་བྱས་པ། དེ་འདྲའི་ཐོག་ནས་ད་དེ་ཚང་མ་ལོ་ག་རེ་བྱས་ནས་རེད་ཟེར་བ་ཡིན་ན། དངོས་གནས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་ཐུགས་རྗེ་བྱིན་རླབས་དང་ཨ་ནི་ཁོང་གི་མཛད་འཕྲིན་དངོས་གནས་ཅིག་ད་ཕྱོགས་བཅུ་ལ་ཁྱབ་ཡོད་རེད་ཟེར་ནས་དངོས་གནས་ཧམ་པ་མ་རེད། དེ་འདྲའི་ཐོག་ནས་ད་འཛམ་གླིང་ཡོངས་ལ་ཁོང་གི་མཛད་འཕྲིན། ཁོང་གི་དངོས་གནས་ཅིག་གི་དགོངས་པ་བཞེས་སྟངས། ཁོང་གི་དངོས་གནས་ད་ནམ་རྒྱུན་ནང་ནས་ཕྱག་བསྟར་ག་རེ་གནང་གི་ཡོད་མེད་དེ་ཚང་མ་ལོ་ཚང་མས་མཁྱེན་གསལ་ཡིན་དུས་ག་ནས་ང་ཚོ་དངོས་གནས་རྒྱལ་བ་རིན་པོ་ཆེ་གི་མཚན་སྙན་གྲགས་འདི་ལ་བལྟས་བྱས་ང་ཚོ་བོད་པ་ཚང་མ་ལོ་དངོས་གནས་ག་སུ་རེད་ལམ་འགྲོ་ཡོང་ཡས། ཨ་ནི་གཅིག་གི་ག་པར་ཕྱིན་པ་ཡིན་ན་ཡང་ང་ཚོ་སྤོབས་པ་དང་ལྡན་པའི་ཐོག་ནས་ང་ཚོ་འགྲོ་ཐུབ་ཡ་དེ་ཚང་མ་ལོ་ད་གོང་ས་སྐྱབས་མགོན་ཆེན་པོ་མཆོག་གཙོས་པའི་ང་ཚོ་བོད་མིའི་སྒྲིག་འཛུགས་བོད་གཞུང་དགའ་ལྡན་ཕོ་བྲང་ཟེར་སྔ་མ་ད་དེང་སང་བོད་མིའི་སྒྲིག་འཛུགས་ཟེར་བྱས་དེ་འདྲའི་ཐོག་ནས་བཀའ་དྲིན་ཉག་གཅིག་ལ་བལྟས་བྱས་ང་ཚོ་དངོས་གནས་ད་ལྟ་ཅིག་སྐྱབས་བཅོལ་རྒྱལ་ཁབ་ཁ་ལ་སླེབས་ཡོད་ན་ཡང་ང་རང་ཚོའི་དོན་གཅོད་བཙུགས་ཐུབ་པ་རེད་པ། ང་ཚོ་བོད་རིགས་ཚོགས་པའི་གི་བོད་རིགས་ཚོགས་པ་ཡིན་ཟེར་ས་ཚོགས་པ་དེ་འདྲ་བཙུགས་ཐུབ་བྱས་དེ་འདྲའི་ཚང་མ་བྱེད་ཐུབ་ཡ་དེ་གཞན་པ་སྐྱབས་བཅོལ་གཞན་པ་ལ་དེ་འདྲ་མི་འདུག་ཨ། དེ་ཡིན་དུས་དེ་ཚོ་ཚང་མ་ལ་ང་ཚོ་མ་བརྗེད་པ་བྱས་བྱས་དགོངས་པ་བཞེས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཅིག་མཐོང་གི་ཡོད་རེད། མ་གཞི་ཚང་མས་མཁྱེན་དང་མཁྱེན་གྱི་ཡོད་རེད། ད་ང་ཚོ་རབ་དང་རིམ་པ་བ་ཡ་ད་བཀའ་ཤག་རིམ་བྱོན་གྱི་བཀའ་སློབ་མང་པོ་ཅིག་བཟོས། ད་རྒྱལ་བ་རིན་པོ་ཆེ་གིས་ད་ང་ཚོ་དངོས་གནས་ཉི་མ་རྟག་པར་རེ་བཞིན་ང་རང་ཚོ་ཅིག་གནང་མཁན་ཅིག་ཡིན་ན་ང་ཚོ་ད་དེང་སང་ཨིན་ཊར་ནེཊ་ཕེ་སི་བུག་དང་དེ་ཚོ་ཚང་མའི་དྲ་རྒྱའི་ནང་ལ་སྐུ་མདུན་དངོས་གནས་མཛད་འཕྲིན་ག་འདྲ་བསྐྱངས་ཀྱི་འདུག་ད་དགུང་ལོ་མཐོ་པོ་ཕེབས་པ་རེད་དེ་དངོས་གནས་སྐུ་ངལ་འཛེམས་མེད་ཀྱི་ཐོག་ནས་དེ་སུའི་ཆེད་དུ་གནང་གི་ཡོད་རེད། ང་རང་ཚོ་དངོས་གནས་བོད་མི་རིགས་ཀྱི་ཆེད་དུ། བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ། ང་རང་ཚོ་གི་དངོས་གནས་རིག་གཞུང་མ་ཉམས་པ། འོ་དེ་འདྲའི་གི་ཐོག་ནས་ད་ང་གཙོ་བོ་བོད་ནང་ལ་བཞུགས་པའི་ང་རང་ཚོ་བོད་རིགས་སྤུན་ཟླ་ས་ཡ་6་ཕ་གིར་གནས་བསྡད་པ་དེ་རང་དབང་མེད་པ། ཁོ་རང་ཚོ་དངོས་གནས་དཀའ་སྡུག་འདི་ག་འདྲ་ཞིག་མྱངས་བསྡད་པ་དེ་ཚོ་གི་ད་དགོངས་པ་བཞེས་བྱས་འདུག་བྱས་གནང་གི་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་ཅིག་ཕྱི་རྒྱལ་ལུང་པ་ལ་སླེབས་བྱས། ཨ་ནི་འདི་ང་རང་ཚོ་ལས་ཅིག་ད་རེད། ད་ལས་མེད་པ་ད་འགྲིག་གི་མ་རེད་པ། ང་རང་ཚོ་ལས་ཅིག་བྱས་བསགས་ནས་ང་ཚོ་འདི་པར་སླེབས་པ་རེད། རང་དབང་ལུང་པར་སླེབས་པ་རེད་དེ། ཡིན་ན་ཡང་ད་ང་རང་ཚོ་བོད་པ་ཡིན་པའི་ཆ་ནས་ཚང་མ་ལོ་ལ་འགན་ཅིག་ཡོད་རེད་བསམ་གྱི་ཡོད་རེད། རེད་པ། བོད་པ་ཡིན་པའི་ཆ་ནས་དངོས་གནས་ཅིག་ཚང་མ་ད་སྔ་མོ་ཡིན་ན་ཚང་མ་རྒྱལ་བ་རིན་པོ་ཆེ་གནང་གི་རེད་བྱས་བྱས་འདུག་སེ་ང་ཚོ་བཤད་ཀྱི་ཡོད་རེད། ད་རྒྱལ་བ་རིན་པོ་ཆེ་གནང་གི་རེད་ཟེར་དུས་ཚང་མ་འགན་དེ་རྒྱལ་བ་རིན་པོ་ཆེ་ལ་ཕུལ་ཤག་ང་རང་ཚོ་དཔེར་ན་སྣང་བ་སྐྱིད་པོ་བྱས་ལྷོད་ལྷོད་བྱས་བསྡད། ད་སྤྱི་ལོ་2000་ཚར་འགོ་བཙུགས་པའི་སྐབས་ལ་ཨ་ནི་ད་རྒྱལ་བ་རིན་པོ་ཆེ་གསུངས་པ་རེད་པ། འོ་ང་ད་ཚང་མ་ནང་བཞིན་ཉི་མ་གཅིག་མེད་པ་ཆགས་ཀྱི་རེད། བོད་དེ་མེད་པ་ཆགས་ཀྱི་མ་རེད་ད། ད་ང་ཡོད་པའི་སྐབས་ལ་ཨ་ནི་ཁྱེད་རང་ཚོ་ད་དམངས་གཙོའི་ལམ་གྱི་ཐོག་ནས་ང་རང་ཚོ་ད་འོས་ཤོག་བསྡུས་བྱས་བཀའ་བློན་ཁྲི་པ་བདམས། དེ་འདྲས་ཀྱི་གསུངས་བྱས་ཨ་ནི་ཆེད་རྒན་ཡོལ་གནང་བྱས་འདུག་སེ་བྱས་ལོ་10་ད་ནས་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལོ་10་འདུག་སེ་གནང་བྱས། འདུག་བྱས་ད་ཡག་ཐག་ཆོད་བྱུང་བ་ཡིན་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ད་2011་ལོ་ཨ་ནི་ད་འདུག་སེ་དངོས་གནས་ཧ་ལས་པའི་གི་གྲ་འགྲིག་པོ་ཚགས་ཚུད་པོ་ཡག་པོ་འདུག་དེ་ང་རང་ད་དངོས་གནས་ཡིད་བདེ་ཕེབས་སོང་། བྱས་ཙང་ད་དེ་རིང་ནས་བཟུང་བྱས་ག་རེ་ཟེར་དགོས་རེད། ད་ཆབ་སྲིད་འགན་དབང་ད་ཚང་མ་ཨ་ནི་ད་ང་ཚོ་མི་མང་གིས་བདམས་བཞག་པའི་གི་ད་བཀའ་བློན་ཁྲི་པ། འོ་ཡ་ད་སྲིད་སྐྱོང་ལ་འདུག་སེ་གནང་གི་ཡིན་གསུངས་བྱས་འདུག་སེ་གནང་ཡོད། ང་རང་ཚོ་དང་པོ་དེ་ང་ཚོ་ཚང་མ་ལ་ཚོར་བ་ཁྱད་མཚར་ཞེ་པོ་དེ་འདྲ་གསུངས་དུས་ག་ནས་ཝ། ཁྱེད་རང་ཚོ་ལ་བྱུང་ཡོད་རེད། ཏན་ཏན་ང་ཡིན་མིན་ནས་བྱུང་། ད་ག་རེ་རུ་ཆགས་ཡོང་བསམ་རེད་པ། ད་ཡིན་ན་ཡང་ང་རང་ཚོ་བོད་པ་བོད་མི་ཚང་མ་གིས་རྡོག་རྩ་གཅིག་སྒྲིལ་ཐོག་ནས་ཅིག་ཕྱག་ལས་གནང་པ་ཡིན་ན་ང་ཚོ་ནུས་པ་བཏོན་མ་ཐུབ་པ་མ་རེད་བསམ་གྱི་ཡོད་རེད། ཞེ་པོ་ཅིག་དངོས་གནས་ཡག་པོ་གནང་བྱས། ད་ལྟ་བར་དུ་ད་འདུག་སེ་འགྲོ་བསྡད་པ་རེད། རྒྱལ་བ་རིན་པོ་ཆེ་ཡིན་ན་ཡང་ད་ཐུགས་བདེ་པོ་རེད། རེད་པ། འདུག་སེ་དངོས་གནས་དམངས་གཙོའི་ལམ་གྱི་ཐོག་ནས་ཅིག་འགྲོ་གི་ཡོད་པ་དེ་ད་མཁྱེན། དེ་ཡིན་དུས་ད་ང་རང་ཚོ་ལ་སྦྱོང་བརྡར་གནང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་རེད་པ། སྦྱོང་བརྡར་གནང་བྱས་ཨ་ནི་ད། ཡ་ད་སྲིད་སྐྱོང་འདུག་སེ་བྱས་འོས་ཤོག་བསྡུ་ཡ་དང་ཨ་ནི་སྤྱི་འཐུས་འོས་ཤོག་བསྡུ་ཡ་དེ་ཚང་མ་ལོ་དངོས་གནས་དམངས་གཙོའི་གི་ལམ་སྲོལ་ཡང་དག་པ་ཅིག་ཡིན་དུས་དེ་ཚང་མ་ལོ་རང་དབང་ཡོད་པའི་ཐོག་ནས་འདི་བྱས་བྱས་དེ་ཡིན་དུས་ད་དེ་ཚོ་ཚང་མ་ལོ་ང་རང་ཚོ་མཁྱེན་པ་གནང་དགོས་ཀྱི་འདུག་བསམ་གྱི་ཡོད་རེད། དེ་བྱས་བྱས་ད་ལོ་60་ཐམ་པ་ཕྱིན་འདུག་ཟེར་ཕྱིན་པ་རེད་དེ། ད་ལྟའི་ཆ་ལ་འཛམ་བུ་གླིང་ལ་བོད་ཀྱི་གནས་སྟངས་ཤེས་མཁན་མང་པོ་ཡོད་རེད། ཡིན་ན་མ་ཤེས་མཁན་མང་ཐག་ཆོད། ཤེས་མཁན་ལས་མ་ཤེས་མཁན་མང་ང་འགྲོ་ཞིག་དེ་འདྲའི་ཚོར་བ་སླེབས་ཀྱི་འདུག་རེད་པ། དེ་ཡིན་དུས་དེ་ཚོའི་ཆེད་དུ་ད་ག་རེ་བྱེད་དགོས་རེད། ད་དུང་ལོ་10 15 20་ཕྱིན་པ་ཡིན་ན་ད་གང་ཆགས་ཀྱི་རེད། རེད་འདུག་བྱས་བྱས་ད་ང་ཚོ་བསམ་བློ་ཅིག་བཏང་གི་ཡོད་རེད། ཚང་མས་འཁོར་གྱི་ཡོད་རེད། ང་རང་ཅིག་བསམ་བློ་ཆུང་ཆུང་བཏང་ག་བྱ་ག་ཅིག་ཡོད་རེད་ད་རེད་པ། ནི་ཕྱོགས་གཅིག་ནས་དེ་གི་འགྲོ་བ་གསུམ་གྱི་ནང་བཞིན་རེད། ཅིག་གི་ཁྱེད་རང་ཚོ་གི་ཅིག་གི་ག་རེ་ཟེར་རེད། ད་དགོངས་པ་རུ་ཅིག་བཞེས་བྱས་དགོངས་པ་བཞེས་ཡོད་ནའི་རེད། བཞེས་མེད་ནའི་ཡིན་ནའི་རེད། གང་ལྟར་དེ་སྤྱི་འཐུས་ཅིག་ལ་ཡ་ད་ཡོད་ཕན་ང་ཡར་སླེབས། ད་ཅིག་བྱེད་ཀྱི་ཡིན་མདོག་མདོག་བྱས་བྱས་ཡར་ཁས་ལེན་ཅིག་བྱས་པ་རེད་པ། ཨ་ནི་བྱེད་དུས་ག་ནས་ད་ཡར་སླེབས་པ་ནང་བཞིན་གྱི་སོ་སོ་ཅིག་མ་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། ད་ལྟ་བར་དུ་དངོས་གནས་ཚང་མ་གི་སྤྱི་འཐུས་སུ་ཡིན་ནའི་ཚང་མས་གནང་གི་ཡོད་རེད་པ། སྤྱི་འཐུས་45་ཡོད་རེད་པ། སྤྱི་འཐུས་45། ད་ཚང་མས་མཁྱེན་མཁྱེན་དགོས་རེད། དེ་ནི་ཁ་ཤས་ཡང་ཁ་གྲངས་ཏག་ཏག་མཁྱེན་གྱི་མེད་འགྲོ། སྤྱི་འཐུས་ག་ཚོད་ཡོད་རེད་ཟེར་ན་སྤྱི་འཐུས་45་ཡོད་རེད་པ། ད་ལྟ་བར་དུ། ད་མ་འོངས་པ་ཉུང་རུ་འགྲོ་ཡ་ད་ཁག་པོ་རེད། དེ་ནི་མང་རུ་འགྲོ་ཡ་རེ་བ་ཡོད་རེད། དེ་ཡིན་དུས་སྤྱི་འཐུས་45་ཚང་མ་ལོག་གི་མི་མང་གིས་བདམས་བཞག་པ་དེ་ཡར་སླེབས་ཀྱི་ཡོད་དུས་གཅིག་ཁོ་རང་ཚོ་ཡིན་པ་ཡིན་ན་ཡང་གནང་གི་ཡིན། ཐུབ་ཀྱི་ཡོད། འོ་འདུག་བྱས་བྱས་ཁས་ལེན་གནང་བྱས་འདུག་ཕེབས་བཞག་པ་ཤ་སྟག་རེད། ཁ་ཤས་ཀྱིས་ཅིག་གནང་ག་ཕྱིན་པ་ཡིན་ན་ཡང་ཨ་ནི་ཡང་དོན་འབྲས་མ་གྲུབ་པ་ཡོང་སྲིད་ཀྱི་རེད་པ། དེ་ཚང་མ་ལོ་དངོས་གནས་མི་མང་གི་རྒྱབ་སྐྱོར་ལ་བརྟེན་དགོས་ཀྱི་ཡོད་རེད། དེ་ཡིན་དུས་མཐུན་རྐྱེན་ཚང་མ་ཚང་། འོ་དེ་འདྲ་གི་ཐོག་ནས་ཡིན་དུས་ཆ་རྐྱེན་ཚང་མཐུན་རྐྱེན་ཚང་རྒྱབ་སྐྱོར་རག་བྱས་པ་ཡིན་ན་སྤྱི་འཐུས་ཡིན་པ་ཡིན་ན་ཡང་དངོས་གནས་གནང་ཐུབ་ཀྱི་རེད་ལ། ཨ་ནི་ད་ད་ག་ནང་བཞིན་གྱི་མ་འོངས་པའི་སྲིད་སྐྱོང་སུ་འདྲ་ཞིག་སླེབས་པ་ཡིན་ན་ཡང་། དེ་ཚོ་ཚང་མ་ལོ་ང་མི་མང་གི་རྒྱབ་སྐྱོར་ཟེར་འདི་ཞེ་པོ་གལ་ཆེན་པོ་རེད། འོ་དེ་འདྲའི་ཐོག་ནས་ད་དེ་འདྲ་ལོ་60་ཐམ་པ་ཕྱིན་རྗེས་ད་ལྟའི་ད་གནས་སྟངས་འདི་ཡག་པོ་ཞིག་མ་སད་པ་ཡིན་དུས་ག་ནས་འོ་ད་ཅིག་བྱེད་དགོས་ཀྱི་འདུག་བསམ་བྱས། སྔོན་མ་ད་ཁྱེད་མ་མཁྱེན་གྱི་རེད། 2012 ཨ་ནི་སྤྱི་འཐུས་རང་གི་ད་ལས་གཞི་ཅིག་གི་ཐོག་ནས་གཞུང་འབྲེལ་ཐོག་ནས་ང་ཚོ་བདེན་པའི་མེ་ལྕེ་བྱས་བྱས་ཅིག་སྐོར་སྐྱོད་བྱས་ཡོད་རེད། དེའི་སྐབས་ལ་ང་རང་ད་སྤྱི་འཐུས་ཕལ་ཆེར་ལོ་གཉིས་པ་དེ་ཡིན་པ་ཡོད། 2011་ལ་སྤྱི་འཐུས་ཆགས་པ་རེད། 2012་དེ་ལོ་གཉིས་པའི་སྐབས་དེ་ནས་ང་རང་འདུག་བྱས་ད་བདེན་པའི་མེ་ལྕེ་དེ་ཕར་བཏང་ཚུར་བཏང་བྱས་པ་ཡིན་ནའི་ཏག་ཏག་བསྡད་ཀྱི་མི་འདུག་དེ་ལས་སོ་སོ་དངོས་གནས་དཀའ་ལས་ཅིག་བརྒྱབ་དུས་ཚོད་ཅིག་བཏང་། ཨ་ནི་དངོས་གནས་མི་ཚང་མ་ལོ་ཅིག་ཐུག་དེ་ཚོ་ནང་ནས་ཨ་ནི་གདོང་ནས་གདོང་ཐུག་བྱས་ཞུ་གཏུག་བྱེད་དགོས་ཀྱི་འདུག་པས། ད་དཔོན་རིགས་ཚོ་ལ་སྙན་སེང་ཞུས། ང་རང་བོད་པ་ཚོ་ལ་ང་རང་ཚོ་ཕར་ཚུར་ངོ་ཤེས་བཏང་། རེད་བ། འདི་འདྲའི་བྱས་ན་ཡག་པོ་རེད་བསམ་བྱས། ཨ་ནི་འདི་འདྲའི་བྱས་ང་རང་ཡིན་པས་ནི་ཡང་འོ་ཡང་སྤྱི་འཐུས་ལ་ཕར་ཞུས་བྱས་འདུག་ཟེར་ནས། ད་བདེན་པའི་མེ་ལྕེ་དེ་ཕར་བཏང་ཕར་བཏང་བྱས་ཏེ་བསྡད་པ་ནི་ཏག་ཏག་བསྡད་ཀྱི་མི་འདུག་བསམ་གྱི་འདུག་ང་རང་ངོས་ནས་ང་རང་རང་དངོས་སུ་བཅར་གྱི་ཡིན། རྒྱལ་ཁབ་འདྲ་མི་འདྲ་ལ་བཅར་བྱས་མི་མང་མཉམ་དུ་ཐུག་ཡང་ཞུ་གཏུག་བྱེད་ས་ལ་ཞུ་གཏུག་བྱས་འདུག་བྱེད་ཀྱི་ཡིན་བྱས་བྱས། ཨ་ནི་འདུག་བཀའ་འཁྲོལ་ཐོབ་བྱས་འདི་བར་སླེབས་ཡོད་རེད། སུད་སི་ལ་ང་ཚོ་སླེབས་ཡོད་རེད། ཚང་མས་མཁྱེན་གྱི་རེད་བ། ང་ཚོ་འཛིན་གྲྭའི་མི་གའི་སྦེལ་ཝི་ཡིན་པ་ཡོད། སྦེལ་ཝི་དང་ཞེ་པོ་ཅིག་དར་རྒྱས་པོ་གནང་བཞག་རེད་བ། དེ་འདྲ་ཅིག་ཐོག་ནས་ད་སོ་སོ་སེམས་ཤུགས་བྱས་ཅིག་བྱེད་དགོས་བསམ་པ་ཡིན་ན་དཀའ་ལས་ཁག་ཡ་ཞིག་ཡང་མི་འདུག་རེད་བ། ད་ཉེས་པ་བཏང་བ་ཡིན་ན་ནི་ཨ་ནི་འོ་ད་སྤྱི་འཐུས་འགྲོ་དགོས་ཡོད་ད་ཟེར་ལབ་ཅིག་མ་གསུངས་ཡོད་ན་རྡ་རམ་ས་ལ་ནས། ཨ་ནི་ཡང་འདི་ག་འདྲའི་རུ་ཅིག་ད་ཨ་ནི་ཅིག་འདོད་ལ་མ་འདོད་ལ་བྱས་བྱས་ཨ་ནི་རྣམ་འགྱུར་ལོག་གི་རེད་ལ། ཨ་ནི་དཀའ་ལས་ཞེ་པོ་ཁག་རེད་བ། ད་སོ་སོ་རང་གི་དངོས་གནས་ཅིག་དང་བླངས་ཟེར་ནས་དངོས་གནས་དང་དུ་བླངས་བྱས་སོ་སོ་གི་འཆར་གཞི་བཟོས། སོ་སོ་འགྲོ་གི་ཡིན་ཟེར་ལ། འོ་དེ་འདྲའི་བྱས་པ་ཡིན་དུས་ཀུན་སློང་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བ། འོ་དེ་འདྲའི་ཐོག་ནས་ཨ་ནི་ཅིག་བྱས་བྱས་བདེན་པའི་མེ་ལྕེ་སྐབས་ལ་ཞེ་པོ་ཅིག་ཧ་ལས་པ་ཡག་པོ་བྱུང་བ་རེད། རྒྱབ་སྐྱོར་ཁྱེད་རང་ཚོ་གི་རྒྱབ་སྐྱོར་ལ་བརྟེན་བྱས་གྲུབ་འབྲས་ཡག་པོ་ཞེ་པོ་བྱུང་བ་རེད། ད་ད་ལན་དེ་ཡིན་པས་ན་ཡང་དེ་འདྲ་སྤྱི་འཐུས་ཀྱི་གཞུང་འབྲེལ་གྱི་ད་གས་མ་རེད། གས་གསུང་མཁན་ཞིག་གས་བྱུང་མ་སོང་སྟེ། ད་ཡང་གསུམ་བཅུ་དུས་དྲན་ནས་བྱས་བསམ་བློ་ཞིག་བཏང་ཡང་དེ་ཚོ་ཨོ་ད་དེ་ག་འདྲ་རུ་ཅིག་ཡིན་ན་ཨ་ནི་ང་ཚོ་དེ་བར་དེ་ཕར་ཚུར་བཀའ་འདྲི་དེ་ཞུ་རྒྱུ་བྱུང་། ག་འདྲ་འདུག་ངས་འཆར་གཞི་འདི་འདྲ་འདི་འདྲ་ཅིག་ཡོད་རེད་བ། ད་ཕྱི་ཟླ་དགུ་པའི་ནང་བ་ཅིག་ད་དུས་ཚོད་ཡག་པོ་ཅིག་ལ་དངོས་གནས་འགོ་ཅིག་བཙུགས་བྱས་ཨ་ནི་བདེན་པའི་མེ་ལྕེ་ལས་ལྷག་ཙམ་ཅིག་རྒྱལ་ཁབ་མང་ཙམ་ཞིག་ལ། བདེན་པའི་མེ་ལྕེ་སྐབས་ལ་རྒྱལ་ཁབ་24་མ་ཞིག་འགྲོ་ཐུབ་ཡོད་མ་རེད། འདི་ལས་མང་ཙམ་ཅིག་འགྲོ་ཐུབ་ན་བསམ་བྱས་ང་རང་འཆར་གཞི་བཟོས། ས་བཀྲ་བཀོད། ཚེས་གྲངས་འདི་ཚོ་ཕར་བགོ་བཤའ་བརྒྱབ་བྱས་ཅིག་བྱས་པ་ཡིན། དེ་བྱེད་དུས་ཨ་ནི་ དངོས་གནས་ཅིག་ཟླ་བ་གཉིས་དང་བདུན་ཕྲག་གཅིག་ཕལ་ཆེར་འགོར་གྱི་འདུག་དེ་ལས་མང་ང་འགོར་བ་ཡིན་ན་ང་ཡང་ད་ཚེས་པ་8་ཉིན་ཀ་མ་གིར་ཡང་ལས་དོན་ཆེན་པོ་ཅིག་ཡོད། འདི་ལས་འཐུས་ཤོར་མ་ཕྱིན་པ་བྱས་མ་གིར། ཨ་ནི་དེ་བྱས་བྱས་སྡུག་སྐོར་ར་རྒྱབ་བྱས་ཡར་དུས་མར་དུས་ཉི་མ་གཅིག་ཉུང་རུ་བཏང་ཉི་མ་གཅིག་སྡུག་སྡུག་བྱས་བྱས་བདུན་ཕྲག་ཟླ་བ་གཉིས་ད་ཁ་སང་ཏག་ཏག་ཟླ་བ་གཉིས་ཕྱིན་པ་རེད། རེད་པ། དགུ་པའི་2་ནས་10་པའི་2། 11་གི་2་ཟེར་ཟླ་བ་གཉིས་ཁ་སང་ཏག་ཏག་ཕྱིན་པ་རེད། ཨོ་ཡ། ད་དེ་ནས་ད་དེ་རིང་དེ་སུད་སི་བོད་པ་མང་ཤོས་ཡོད་ས་ཛུ་རིག་ཨ་ནི་དེ་ལ་ཕལ་ཆེར་ཨ་ནི་ད་སྐུ་ངོ་དོན་གཅོད་དང་འབྲེལ་བ་བྱུང་ལ། ཨ་ནི་ཕྱག་སྦྲེལ་སྤྱི་འཐུས་མི་འགྲོ་བཀའ་མོལ་བྱུང་བ་རེད། ད་ག་ནང་བཞིན་ཚོགས་གཙོ་མཆོག་དང་འབྲེལ་བ་བྱུང་། དེ་འདྲའི་ཐོག་ནས་དངོས་གནས་དེ་རིང་དེ་འདུག་སེ་བྱས་སླེབས་པའི་སྐབས་ལ་ཡིན་ན་ཡང་རྟེན་འབྲེལ་བཟང་པོ་ཟེར་དགོས་རེད། དེ་འདྲའི་ང་རང་ཁོ་རང་གཉིས་ཡིན་ན་ཅིག་ཧོན་འདྲ་པོ་ཞིག་ཐོགས་བསྡད་ཤག་ཞེ་པོ་ཅིག་ཡག་པོ་རི་སེབ་ཤན་ཡག་པོ་ཞེ་པོ་ཞིག་བྱས་ཤག་འོ་འདུག་སེ་བྱས་སྐད་ཆ་བཤད་སོང་། དེ་འདྲ་ཡིན་དུས་ཀ་ད་དེ་ཡག་པོ་རེད། ང་ཚོ་ཁོ་ཚོ་གཉིས་ཡིན་པ་ཡིན་ན་ཡང་ད་ངས་སྐད་ཆ་བཤད་དུས་ཡང་བང་རིམ་ཞིག་ལ་ཡོད་མ་རེད། ངས་ག་རེ་བསམ་པ་དེ་མར་ཞུ་གི་ཡོད་རེད་པ། དེ་བང་རིམ་མ་དགོས་བྱས། དེ་ཡིན་དུས་ཀ་ནས་ཨ་ནི་ཁོ་རང་གཉིས་ཡིན་པ་ཡིན་ན་ཡང་ཞེ་དྲག་མང་པོ་ཅིག་གསུངས་གསུང་གི་ཡོད་རེད་ལ། དྲང་པོ་ཞུས་པ་ཡིན་ན་བོད་པ་གཅིག་ལས་ལྷག་ཙམ་རེད་པ། བྱས་ཙང་ད་གཅིག་གི་མིང་ལ་ཁོ་རང་ཅཱ་བི་ཟེར་རེད། ཅཱ་བི། ཁོ་རང་སྔ་མ་ང་དང་བདེན་པའི་མེ་ལྕེ་སྐབས་ནས་ང་མཉམ་དུ་སླེབས། ངོ་ར་ད་ངས་ཁོ་རང་རེད་སྙིང་རྗེ། ཁོ་རང་ང་གཉིས་ངས་ད་དཔེ་བོང་བུ་བསྡད་བསྡད་བསྡད་ཅིག་ད་འགྲོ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 ་བྱས་སྐྱག་པོ་འགྲོ་དགོས་འདུག་ད་རྗེས་ལུས་ཐེབས་ཀྱི་འདུག་ད་ཅེས་བྱས་བཏང་རྗེས་ཁོ་རང་གཅིག་པོ་མོ་ར་བཏང་རྗེས་ང་གཉིས་སླེབས་རེད། ཞེ་པོ་སྐྱག་པོ་ཆེན་པོ་རེད་རེད་བ། ད་ལན་ཡང་བསྐྱར་ཁོ་རང་འདུག་བྱས་བྱས་ཡོང་གི་ཡིན། ཨོ་དེ་ད་ཁོ་རང་མིང་དེ་ཅཱ་བི་ཟེར་ཁྱེད་རང་ཚོ་དྲན་གྱི་བདེ་པོ་ཡོད་རེད། ཁ་སང་ང་ཚོ་ལྡེ་མིག་ཟེར་གྱི་རེད་བ། རྒྱ་གར་ཅཱ་བི། ད་ཁོ་རང་ངའི་གི་ད་ལྡེ་མིག་འདྲ་པོ་བྱས་རེད་བ། དེ་ནས་ད་ཁོ་རང་འུ་ཅག་གི་དཔའ་བོ། དཔའ་བོ་དང་དཔའ་མོ་ཟེར་དུས་དཔའ་བོ་ཟེར་དུས་ཁོ་རང་མིང་དེ་དཔའ་བོ་རེད། དེ་ཡིན་དུས་དཔའ་བོ་ཟེར་དུས་མ་ནས། མིང་དོན་མཚུངས་པ་འདྲ་པོ་ཅིག་རེད། ཁོ་ནས་ཅིག་ངའི་ལས་འགུལ་འདི་ལ་རྒྱབ་སྐྱོར་ཟླ་བ་གཉིས་ལྷག་ཙམ་འགྲོ་གི་ཡིན་ལབ་ནས་ཡང་ཡོང་གི་ཡིན་ཅེས་ཁོ་རང་གཉིས་དངོས་གནས་ང་ཁས་ལེན་100%ཐམ་པ་གནང་བྱས་དེ་འདྲའི་གི་ཞེ་པོ་ཅིག་ཡག་པོ་ཡིན། ཨ་ནི་ཁོ་རང་ད་དཔའ་བོ་ཁོ་རང་ཡིན་པ་ཡིན་ན་ད་ལྟ་ང་ཚོའི་བྱ་ལྷ་བྱ་དཀར་པོ་ད་པིས་ཌོབ་འདི་ཨ་ནི་བཟོ་མཁན་ཁོ་རང་རེད། ཁོ་རང་ཨ་ནི་ཁོ་རང་གཉིས་ཀ་ལོ་ངས་ད་དེ་གི་སྔོན་ལ་སོང་དུས་ཀ་ནས་ངའི་དགེ་ཕྲུག་ང་བླ་མ་དང་ཅིག་ཅིག་མང་པོ་ཅིག་གསུངས་སོང་། ང་བླ་མ་དང་ག་གེ་ཅིག་ཡོད་མ་རེད། ཡིན་ན་ཡང་ད་ང་ཚོ་གཉིས་ང་ཚོ་གསུམ་ཀ་ལོ་གྲོགས་པོ་རེད། སྙིང་སྡུག་གི་གྲོགས་པོ། བློས་འགེལ་ཐུབ་མཁན་རེད་བ། ལོ་མང་པོ་མཉམ་དུ་བསྡད། དེ་མ་གཏོགས་ང་ཚོ་ཡང་ཕྱི་རྒྱལ་མང་པོ་ལ་ང་ཚོ་བློས་ཞེ་པོ་ཞེ་པོ་འགེལ་ཐུབ་ཡ་མི་འདུག་ག་ང་ཚོ་དབྱར་ཁའི་གནམ་གཤིས་འདྲ་པོ་ཡོད་རེད། རེད་བ། དེ་འདྲའི་སྤྱི་བཏང་ལ་ཁ་ཤས་ཁ་ཤས་ད་ཁོ་ཚོ་འདྲ་པོ་ཅིག་ཡིན་ན་དངོས་གནས་རེད། ག་དུས་དགོས་ཡོད་ཟེར་ནས་ཁ་པར་བཏང་པ་ཡིན་ན་ཁོ་རང་གཉིས་ག་དུས་ཡིན་ན་ཡང་ད་ང་ཚོ་གོམ་བགྲོད་བྱེད་དགོས་ཡིན་ན་ཁོ་རང་གཉིས་ཤོག་ཟེར་ན་ཡོང་གི་རེད། དེ་བ་བོད་ཁང་ནང་དེ་བ་ཅིག་བཟོ་བཅོས་རྒྱག་དགོས་ཡ་འདྲ་པོ་ཚོན་བཏང་དགོས་ཡ་དེ་དགོས་ཀྱི་འདུག་ཤོག་ཟེར་ན་རི་མོ་བྲིས་དགོས་ཀྱི་འདུག་ཟེར་ན་ཁོ་རང་གཉིས་ཡོང་གི་རེད། གང་ལྟར་དེ་འདྲ་གི་མི་དངོས་གནས་ཉམ་ཆུང་རེད་བ། ཨ་ནི་དངོས་གནས་ང་ཚོ་བོད་པ་ལ་དགའ་པོ། ལྷག་པར་ང་ལ་ད་བརྩི་བཀུར་ཞེ་དྲག་ཡོད་རེད། ངས་ག་རེ་ལབ་ནས་ཁོང་ཚོ་ཡིན་ཤག་ཤག་འདྲ་བོ་བྱེད་ཀྱི་རེད། རེད་བ། འདི་ཚོས་ད་ཚང་མ་ལ་ཅིག་ནས་ཡང་ངས་ཀྱི་འདི་ང་ཞེ་པོ་ཅིག་ཡིན་ཟེར་གྱི་ཡོད་མ་རེད་དེ། ཡིན་ན་མི་ལ་ཕར་བཤད་པ་ལ་དང་པོ་སོ་སོས་དེ་ཞིག་བྱས་དཔེ་ཡག་པོ་ཞིག་བསྟན་པས་ན། ཨ་ནི་ཕར་ཕྱོགས་ཡིད་ཆེས་རྙེད་ཀྱི་འདུག་བ། ཕར་ལབ་ནས་ལབ་བདེ་པོ་ཞིག་བྱས། བྱེད་མཁན་ཚོ་ཡིན་ན་ཡང་ལམ་སང་བྱེད་ཤག་ཤག་འདུག་ཡིན་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ག་ནས་ངས་ཞུ་གི་ཡིན་ངས་ཞུ་གི་མེད། ཡིན་ན་ཡང་ད་གནད་དོན་གནས་སྟངས་འདི་འདྲ་ཞིག་ཐོག་ནས་ཁོ་གཉིས་ད་སྐད་ཆ་འཕྲོད་པ་རེད། ཁོ་གཉིས་ལ་ད་ཡང་བསྐྱར་ཕྱག་ཤུགས་ཆེན་པོ་ཞིག་ལབ་རོགས་གནང་། ད་འདི་འདྲའི་ལག་པ་ཡང་ཤུགས་ཆེ་ཞིག་བཏབ་པ་ཡིན་ན་ཡང་རྗེས་སུ་ ཡང་ཅིག་ལས་འགུལ་རེ་སླེབས་ཟེར་ན་ཁོ་གཉིས་ཡང་བསྡད་ཟེར་ལབ་བསྡད་ཡོད་རེད་བ། འདི་འདྲ་བྱས་ཙང་ད་ད་གིན་སྐུ་ངོ་དོན་གཅོད་དང་ཕྱག་སྦྲེལ་སྤྱི་འཐུས་ནས་གསུངས་གནང་སོང་། ད་རེས་ང་ཚོ་ད་ད་ལོ་དབྱར་ཁའི་གུང་སེང་མཐའ་མ་ད་སྤྱི་ཟླ་8པའི་གི་གཟའ་མཇུག་ཚེས་པ་30དང་31གཉིས་ལ་ཡུ་རོབ་བོད་རིགས་ཚོགས་པའི་ཚོགས་གཙོ་རྣམ་པ་ཚོ་ཚོགས་འདུ་ཚུགས་ཡས་ཅིག་ཡོད་རེད། དེ་ང་ཚོ་སྦར་སི་ལོ་ན་དེར་ཚུགས་ཀྱི་ཡིན་གསུངས་བྱས། ད་དེ་སྤྱི་མོས་འདྲ་པོ་ཅིག་རེད། དེ་བྱས་ནས་མི་སྒེར་ཚོགས་པ་རེད། ཨ་ནི་ཚུགས་པའི་སྐབས་དེ་བ་ཅིག་ནས་ཨ་ནི་མི་ཡང་ཕྱི་དྲིལ་ལས་ཁུངས་ནས་ཚུར་དོན་གཅོད་འཆི་མེད་རིག་འཛིན་ལགས་ལ་ཨ་ནི་འབྲེལ་བ་གནང་བྱས། ཨ་ནི་དོན་གཅོད་ནས་ཨ་ནི་ཡུ་རོབ་བོད་རིགས་ཚོགས་པའི་ཚོགས་འདུ་ཅིག་སྐོང་དགོས་རེད་ཟེར་བྱས་ཅིག་བཀའ་གནང་། ད་ང་ཚོ་ཚོགས་འདུ་ཅིག་སྐོང་ཚར་བ་རེད། ཨ་ནི་སྐོང་ཚར་བའི་རྗེས་དེ་ཨ་ནི་ཡང་བསྐྱར་ཡང་དོན་གཅོད་ནས་ཚོགས་འདུ་ཅིག་སྐོང་ནས་ཡང་དུས་ཚོད་ཁག་པོ་རེད་བ། ཨ་ནི་སྐུ་ངོ་འཆི་མེད་རིག་འཛིན་ལགས་ང་ཚོ་བཀའ་མོལ་བྱུང་། ཨ་ནི་སྟབས་གཅིག་དུས་གཅིག་ལ་བྱས་བཞག་པ་ཡིན་ན། ཨ་ནི་དེའི་སྐུ་ངོ་རྣམ་པ་ཚོ་དོན་གཅོད་རྣམ་པ་ཚོ་མར་ཕེབས། ཨ་ནི་ཡུ་རོབ་བོད་རིགས་ཚོགས་པའི་ཚོགས་གཙོ་ཚོ་མི་སྒེར་ཡོད་པ་ཡིན་དུས་འདུག་སེ་གནང་ན་ཡག་པོ་མེད་འགྲོ་ཟེར། ཨ་ནི་དེ་ཚུགས་ས་དེ་སྦར་སེ་ལོ་ན་རེད་བ། ཞེ་དྲག་ག་སུ་རེད། གྲོང་ཁྱེར་སྙིང་རྗེ་པོ་ཡག་པོ་ཟེར་བ་བྱས། ཨ་ནི་དེ་ག་རེ་ཟེར་ན་ང་ཡོད་རེད་པ། ང་རང་མི་སྒེར་བསྡད་ཀྱི་ལས་ན་ང་རང་ཕར་ཚུར་ཞབས་བྲོ་མོ་དེ་ནས་ཚང་མ་མར་ཤོག་མར་ཕེབས་ཤོག་ཟེར་བ་བྱས། ཨོ་དེ་འདྲ་ཞིག་བྱས་རྗེས་ཨ་ནི་དངོས་གནས་འདུག་སེ་བྱས་ཡག་པོ་ཞིག་བྱུང་བ་རེད། ཨ་ནི་སྐུ་ངོ་རེད། དོན་གཅོད་ཨིང་ལན་དོན་གཅོད་ཆིབས་བསྒྱུར་གནང་བ་རེད། སྦེལ་ཇམ་དོན་གཅོད་ཡང་གནས་ཚུལ་གཞན་པ་གཅིག་གི་ཐོག་ནས་ད་སྐུ་མདུན་ཨོ་ཀེ་ཏཱ་ལའི་བླ་མ་སའིན་ཊིསི་ཟེར་བྱས་གློག་བརྙན་གསར་པ་དེའི་ཆེད་དུ་ཆིབས་བསྒྱུར་གནང་དགོས་བྱུང་ཙང་སྐུ་ངོ་དོན་གཅོད་རྣམ་པ་གཉིས་ང་ཚོའི་སྤྱི་འཐུས་གཉིས་ཡུ་རོབ་ཚོགས་པའི་རྦད་དེ་ཡུ་རོབ་བོད་རིགས་ཚོགས་པའི་ཚོགས་གཙོ་ཚང་མ་ལོ་ཚོགས་གཞོན་བྱས་འདུག་སེ་བྱས་ཕེབས་བྱས་ཞེ་པོ་ཅིག་ཡག་པོ་བྱུང་། འདུག་ལྟ་ཡི་འདུག་ག་ནི་ཏག་ཏག་ཨོ་ཡ་ཉི་མ་ཚར་བའི་ཉིན་དཀར་དེ་ག་རང་ལ་ང་ཚོ་ད་འདི་རེད་ཤག་དམངས་གཙོའི་དུས་ཆེན་འདི་འཁེལ་འདུག་ད་ཞེ་པོ་ཅིག་དང་པོ་ནས་འཆར་གཞི་ཡོད། ང་རང་དམངས་གཙོའི་དུས་ཆེན་ཉིན་དཀར་ཐོན་དགོས་བསམ་བྱས་རེད་བ། ཁ་སང་བདེན་པའི་མེ་ལྕེ་དེ་དམངས་གཙོའི་དུས་ཆེན་ཉིན་དཀར་ཐོན་པ་ཡིན། འདི་ཡིན་དེ་ག་རང་དུས་ཚོད་དེ་བཀག་བྱས་འགྲོ་དུས་ཨ་ནི་དེའི་སྐབས་དེར་ང་རང་ཚོ་མི་མང་པོ་ཅིག་ཡོད་པ་འདི་མཛད་སྒོ་རུ་ཅིག་བྱས་རྟེན་འབྲེལ་ཡག་པོ་ཞེ་པོ་བྱུང་། སྦར་སེ་ལོ་ན་ནང་དུ་སྐོར་ར་ཅིག་བརྒྱབ་རེད་བ། མོ་ཊ་དེ་མོ་ཊ་གསར་པ་དེ་བྱས་ཨ་ནི་འོ་འདུག་བྱས་བྱས་དང་པོ་འགོ་བཙུགས་དུས་ནས་ཡག་པོ་བྱུང་སོང་། ཡག་པོ་བྱུང་དགོས་ཡ་གཅིག་ག་རེ་རེད་ཟེར་ན། དངོས་གནས་འདི་ང་རང་འཆར་གཞི་ཡོད་པ་ནང་བཞིན་ཕར་སྤྱི་འཐུས་ཚོགས་གཙོ་མཆོག་ལ་ཞལ་པར་ཐོག་ནས་འདུག་ཞུས་པ་ཡིན། འདུག་ཚུར་འཆར་གཞི་དེ་འདྲ་ཡོད། ཨ་ནི་འགྲིག་གི་རེད་པས། ཨ་ནི་རྒྱབ་སྐྱོར་གནང་གི་རེད་པས། ལོ་འདུག་ཞུ་དུས་ག་ནས་ཨོ་དཔེ་མི་སྲིད་ཡག་པོ་འདུག་རྒྱབ་སྐྱོར་ཡོད་དོ་ཡོད་གསུངས་འདུག་ད་སྤྱི་འཐུས་ཀྱི་འདུག་སེ་རྒྱབ་སྐྱོར་རག་པ་རེད། དེའི་རྗེས་ལ་ཡང་བསྐྱར་དཔལ་ལྡན་སྲིད་སྐྱོང་མཆོག་ལ་ཞལ་པར་ཅིག་ཕུལ་རྗེས། སྤྱི་འཐུས་ནས་འགྲིག་གི་རེད་གསུངས་སོང་། དཔལ་ལྡན་སྲིད་སྐྱོང་མཆོག་ནས་འདི་ལ་རྒྱབ་སྐྱོར་དང་འདི་ལ་ནི་ཅིག་ག་ཡོད་ན་མེད་ན་ཅིག་ཞུ་དུས་ག་ནས་ཡིན་དང་ཡོད་ཅེས་གསུངས་རྗེས། ད་དེ་ཅི་དུས་ག་ནས་ང་རང་ཡིན་པ་ཡིན་ན་ཡང་བཀའ་སྤྱི་གཉིས་ཀྱི་རྒྱབ་སྐྱོར་ཡོད་པའི་ལས་འགུལ་ཅིག་ང་རང་བྱས་པ་ཡིན་ན་བྱེད་བདེ་པོ་ཞེ་པོ་ཅིག་རེད་པ། དེ་མ་གཏོགས་ཅིག་གི་ཡང་སྤྱི་འཐུས་རང་ནས་རྒྱབ་སྐྱོར་ཡོད་ལ་མེད་ལ་ང་དེ་ཡུ་རོབ་སྤྱི་འཐུས་ཡིན་ཟེར་ཞེ་པོ་རྒྱུགས་འགྲོ་ག་བྱས་ནས་ཏག་ཏག་བསྡད་ཀྱི་མི་འདུག་ག་ཨ་ནི་ཡང་བཀའ་ཤག་ནས་རྒྱབ་སྐྱོར་མེད་པ་ཡིན་ན་ཏག་ཏག་ཡང་མ་བསྡད་མཁན་བཟོ་འདྲ་བོ་ཅིག་འདི་ཡིན་དུས་ག་ནས་ད་གནས་ཚུལ་འདི་གི་ཐོག་ནས་ང་རང་ལ་ད་སྤོབས་པ་ཟེར་ནའི་རེད། སེམས་ཤུགས་ཐེབས་པ་ཅིག་དང་ཨ་ནི་ཅིག་ད་ང་ཚོ་བི་ཊ་མིན་དེ་འདྲ་དམིགས་བསལ་ཟ་མ་དགོས་ཐོག་ནས་བི་ཊ་མིན་ཨ་ནི་ཅིག་ཡིད་ཆེས་ར་བ་ཅིག་ཆེ་བ་བསམ་བསམ་ཡག་པོ་ཅིག་སླེབས་སོང་བ། དེ་ཐོག་ནས་ཨ་ནི་ངས་ད་ག་རང་ཐག་གཅོད་བྱས་ང་ཚོ་འདུག་བྱས་བྱས་གྲ་སྒྲིག་ཞུས་པ་རེད། འོ་འདི་འདྲ་བྱས་བྱས་ད་རྒྱལ་ཁབ་30ཐམ་པ་དེ་ཞེ་པོ་ཅིག་ཡག་པོ། ད་རྒྱལ་བ་རིན་པོ་ཆེ་ཞི་བདེའི་གཟེངས་རྟགས་བཞེས་བྱས་ལོ་30ཐམ་པ་འཁོར་གྱི་ཡོད་རེད་པ། དེ་གའི་ཡང་དམིགས་ཡུལ་གཅིག་བྱས་བྱས་ལོ་30ཐམ་པ་དེ་འདུག་ཅིག་བསམ་འཁོར་བྱུང་། ད་དུང་རྒྱལ་ཁབ་ཆུང་ཆུང་མང་པོ་ཅིག་ལ་ཡོང་རོགས་བྱེད་ཡོང་རོགས་བྱེད་ཅེས་ཁོང་ཚོ་ཨུ་ཚུགས་ཞེ་པོ་བྱེད་ཀྱི་འདུག་པ། ཨ་ནི་ད་དེ་གའི་ད་གཞུག་མ་ཡོང་གིན་ད་བྱས་ནས་འདུག་བྱས་རྒྱལ་ཁབ་30ལས་མ་བརྒལ་བ་ཅིག་བྱ་ག་བྱས་པ་རེད་པ། དེ་ཡང་ཅིག་རྟེན་འབྲེལ་བྱས་རེད། རྒྱལ་བ་རིན་པོ་ཆེ་འོ་འདི་བྱས་ཏེ། ད་མི་ཚང་མས་གསུང་གི་འདུག་ཨོ་ད་དངོས་གནས་ཅིག་གསོལ་ཚིགས་ཡག་པོ་མཆོད་ལ་ངལ་གསོ་ཡག་པོ་སྐྱོན་ལ་ཡག་པོ་ཟིན་ཁུག་ལ་ཟེར། ཞེ་པོ་ད་མི་དུས་ཚོད་མང་པོ་ཞེ་པོ་ཅིག་ཕེབས་དགོས་ཀྱི་ཡོད་དུས་སྐུ་ངལ་ཡོང་གི་རེད་ད་ཟེར་མང་པོ་ཅིག་བཤད་བསྡད་ཀྱི་འདུག་ ཡིན་ན་རེ་རེ་སོ་སོ་སེམས་ཁུར་གནང་བྱས་གསུང་གི་ཡོད་རེད་པ། ཡིན་ན་ང་ཚོ་ཚང་ཉི་མ་གཅིག་གི་ཆམ་པ་ཡང་བརྒྱབ་མ་སོང་། མགོ་ཡང་ན་མ་སོང་རེད་བ། དེ་འདྲ་གི་ཐོག་ནས་ཞེ་པོ་ཅིག་དེ་ངས་སྔོན་ལ་གོང་དུ་ཞུས་པ་ཡིན་བསམ་སོང་། དངོས་གནས་སོ་སོ་ཅིག་ཀུན་སློང་ཡག་པོ་ཅིག་འཁྱེར་བྱས་ཨ་ནི་ཅིག་གི་ལ་དེ་བྱས་པ་ཡིན་ན། ཚང་མ་ཅིག་ཡག་པོ་ཡོང་གི་འདུག་རྒྱབ་སྐྱོར་ཡིན་ནའི་ཡག་པོ་ཡོང་གི་འདུག་ཡིན་ནའི་ལམ་འགྲོ་ཡག་པོ་འདུག་བར་ཆད་ཁྱོན་ནས་བྱུང་མ་སོང་། སེམས་པ་ང་ཚོ་མོ་ཊ་འདྲ་པོ་ཅིག་ཡིན་ན་ཡང་མོ་ཊ་དེར་ཅིག་གི་འཁོར་ལོ་སྡོད་པའི་བཟོ་འདྲ་པོ་དང་ཅིག་ཡོང་གི་རེད་བ། དེ་འདྲའི་སྐད་ཆ་མ་སོང་། མོ་ཊ་ཡག་པོ་དེ་མ་རེད། ད་མོ་ཊའི་སྐོར་ལ་ཅིག་སླེབས་ཡོད་ད་ངས་མོ་ཊ་བཤད་བཤད་ན་ཅིག་རེད་བ། ད་ང་ཚོ་བོད་ཁང་ལ་མོ་ཊ་ཡོད་མ་རེད། ང་མོ་ཊ་ཡོད་མ་རེད། དེ་ཡིན་དུས་ག་ནས་ད་སྔོན་མ་ཁོ་རང་མོ་ཊ་རེད། དེ་འདྲའི་མེད་ཅིག་ནི་ཁོ་རང་གི་མོ་ཊ་རེད། དེ་ཡིན་དུས་ད་ང་དེང་སང་སྒུག་གི་འདུག་ན་མོ་ཊ་སྒུག་གི་འདུག་ན་ངས་ཁོ་ཁ་པར་བཏང་། དེ་འདྲའི་མེད་ཅིག་མོ་ཊ་དེ་སླེབས་རེད། ད་ལྟའི་ལས་ཀ་བྱེད་དགོས་རེད། ད་ལོ་རྗེས་མ་ནས་མོ་ཊ་འདི་ཡང་རྒྱལ་སའི་ནང་བཏང་ཆོག་གི་མི་འདུག་དེ་ཡིན་དུས་ད། འདི་ནང་བཞིན་ད་ང་ཚོ་གྲོགས་པོ་མང་པོ་ཡོད་རེད། མོ་ཊ་ཛ་དྲག་སྒུག་གི་འདུག་ན་ནི་ཁ་པར་ཟུར་བཏང་ནས་མོ་ཊ་ཐག་ཐག་ཐག་ཡོང་གི་འདུག་ཨ་ནི་ད་ཊེག་སི་དགོས་ན་ནི་ཆུ་ཚོད་24་ཡོད་རེད། ཨ་ནི་མེ་ཊོ་ཡོད་རེད། བྷ་སི་ཡོད་རེད། ཨ་ནི་དགོས་ཡ་མི་འདུག་བསམ་བྱུང་། དེ་འདྲ་ཟེར་མོ་ཊ་ཡོད་མ་རེད་ང་ཚོ་བོད་ཁང་ལ། དེ་བྱེད་དུས་ད་ཁོའི་མོ་ཊ་དེ་ནི་ད་ཉོབ་ས་མ་རེད། ལོ་བརྒྱད་ཁ་30་ཐམ་པ་ནང་བསྡད་འཁོར་འཁོར་ས་མ་རེད་ཁོའི་མོ་ཊ་དེ་བྱས། ད་ང་ཚོ་ནང་བཞིན་རྒན་གོག་ཆགས་ཚར་བ་རེད། ང་ནང་བཞིན། ཨོ། དེ་ཅིག་བྱས་ཨ་ནི་དེ་ནས། ཨོ་ད་རྒན་གོག་ཆགས་ཟིན་ནས་ཡང་ད་འདུག་སེ་རྩིས་ཡོང་དུས་ན་ལོ་65་སླེབས་ཚར་ཤག་ང་རང་ཡིན་ནའི། ལོ་65་ཡིན་ན་ལོ་ཆུང་ཆུང་ཡིན་བསམ་གྱི་ཡོད། ད་ལྟ་གཞོན་གཞོན་ཡིན་བསམ་གྱི་ཡོད་པ། གཞན་མ་དེ་ཚོ་གིས་ད་ང་ཚོ་ཨོ་ད་ཚུགས་མ་རེད། ད་ང་རྒན་གོག་རྒན་གསོ་ཐོན་རོགས་བྱོས། ང་ཅི་ང་ཅི་ཚུགས་མ་རེད་ཅེས་ང་ཚོ་ཨེགས་ཀིའུ་སི་ཞེ་པོ་བཙལ་བསྡད་ཀྱི་འདུག་མང་པོ་ཞིག་གཞོན་གཞོན་ལོ་40་50་དེ་ཚོས་ང་ཚུགས་མ་རེད། ང་ཅི་ཚུགས་མ་རེད། དེ་འདྲ་དེ་ཡག་པོ་མི་འདུག་རེད་བ། ང་ཚོ་ག་དུས་ཡིན་ནའི་དངོས་གནས་ཅིག་བྱེད་ཀྱི་ཡིན། བྱེད་མ་ཐུབ་པ་ག་ཡོད་རེད་ཟེར་དེ་འདྲའི་བསམ་པ་ཅིག་ང་ཚོ་སེམས་ཤུགས་ཀྱི་སྤར་ཡ་དེ་གལ་ཆེན་པོ་ཞིག་རེད་ཤག་ཨ་ད་བར་ཕར་ཚུར་མི་མང་པོ་ཅིག་ང་ལོ་སྐད་ཆ་དྲི་གི་འདུག་ལོ་65་ཡིན་ཟེར་བ་ནི་ཡིད་ཆེས་མཁན་ཁག་པོ་འདུག་ད་ཕྱི་རྒྱལ་ཚོ་མ་རེད་ཟེར་གི་འདུག་ད་ཡིན་རྒྱུ་སྐྲ་དཀར་ཏོག་ཏོག་ཙམ་ཡོད་དེ་ངས་སྐྲ་བ་གི་ཡོད་ཙང་སྐྲ་དཀར་མཐོང་མི་འདུག་སྐྲ་དཀར་མ་མཐོང་ཚོས་ཨ་ནི་མི་གཞོན་གཞོན་ཞིག་མཐོང་རྗེས་འོ་དེ་འདྲ་རུ་ཅིག་རེད་ཤག་ཨ་ནི་འདི་འདྲ་བྱས་ན་ད་མོ་ཊ་ཅིག་དགོས་ཀྱི་འདུག་ཅེས་ང་ཚོ་སྐད་ཆ་རེ་བཤད་རྗེས་དེ་དུས་ཀ་ནས་གྲོགས་པོ་མང་པོ་ཅིག་གིས་མོ་ཊ་ཡང་ངས་མོ་ཊ་ཁྲིད། ངས་མོ་ཊ་ཁྲིད། ང་ཚོས་མོ་ཊ་ཁྲིད་ཟེར་གྱི་འདུག་ད་ཡིན་ན་ཁྲིད་པ་ཡིན་ན་དེ་མོ་ཊ་དེ་ལ་ང་ཚོ་ད་རྒྱལ་དར་དང་ཡི་གེ་འདི་འདྲ་སྦྱར་དགོས་ཀྱི་ཡོད་རེད། ཨ་ནི་ཡང་ཕར་གཞུང་མང་པོ་ཀློག་དགོས་ཀྱི་ཡོད་དུས་དེ་ཚོ་བཀོག་རྗེས་ཡར་ཕུལ་དགོས་དུས་ཀ་ནས་དེ་ཡང་སེམས་པ་བདེ་པོ་ཁྱོན་ནས་མི་འདུག་དེ་འདྲའི་ཐོག་ནས་ནི། ད་ཡང་ཁ་ཤས་ཁ་ཤས་གྲོགས་པོ་ཁ་ཤས་ཅིག་གིས་མོ་ཊ་ག་རེ་རེད་ག་རེ་ཡིན་པ་ལབ་དུས་ཁ་ཤས་མེར་སེ་ཏེ་སི་ཡིན་ལབ་ཀྱི་འདུག་འོ་ད་ཡང་དེ་མེར་སེ་ཏེ་སི་མོ་ཊ་ཞིག་བཏང་འགྲོ་ག་བྱས་ན་ང་ཚོ་བོད་པ་ཡང་ལབ་རྒྱུ་མང་པོ་རེད་བ། སྐུ་ཞབས་སྐོར་སྐྱོད་ཞིག་འགྲོ་ག་བྱས་ཀྱང་མེར་སེ་ཏེ་སི་མོ་ཊ་བཏང་རྒྱུ་མཛེས་པོ་ཞེ་པོ་ཞིག་རེད་འགྲོ་གི་འདུག་ཟེར་ནས་ལབ་ཀྱི་རེད་བསམ་པ་རེད་ང་། འོ་ད་མེར་སེ་ཏེ་སི་ཐུགས་རྗེ་ཆེ། དངོས་གནས་མེར་སེ་ཏེ་སི་ཁྱོན་ནས་བཏང་གི་མ་རེད། མེད་མེད་ཟེར་ལབ་ཡིན། དེ་འདྲ་བྱས་ནས་ལེན་ཐུབ་མ་སོང་། མོ་ཁ་བྱས། མོ་ཊ་རྙིང་པ་འདྲ་པོ་དེ་ཚོ་ཡང་ཏག་ཏག་བསྡད་ཀྱི་མི་འདུག་ག་སླེབས་མ་སླེབས་ཀྱི་ངལ་གསོ་རེད། དེ་ཡིན་དུས་ད་ང་ཚོ་སྐད་ཆ་བཤད། མོ་ཊ་གསར་པ་ཉོ། ཕར་སྐད་ཆ་བཤད་ཚུར་སྐད་ཆ་བཤད། མོ་ཊ་གསར་པ་ཞིག་ཉོ་ཉོ་ཟེར་འདུག་ད་མོ་ཊ་གསར་པ་ཉོས་པ་ཡང་པེ་ཤ་ཏག་ཏག་ཡོད་མ་རེད་པ། དེ་ཡར་མར་བྱས་བྱས་ཨ་ནི་ཕྱི་རྒྱལ་ངོ་ཤེས་པ་ཁ་ཤས་འདུག་ཨ་ཅེ་སྐད་ཆ་ར་བཤད་བྱེད་དུས་ཀ་ནས་ཁོ་རང་ཚོ་གིས་རྒྱབ་སྐྱོར་རེ་བྱས་བྱས་ད་གསར་པ་ཉོས་མ་གཏོགས་རྙིང་པ་ཁྱོན་ནས་མ་འགྲོ། དངོས་གནས་ང་ཚོ་ཉམས་མྱོང་ཡོད་རེད། བྱས་ཙང་གསར་པ་ཅིག་བྱས་ཁྱེད་རང་ཐབས་སྐྱོ་ལ་ད་པེ་ཤག་འདྲ་པོ་ཞིག་འདང་གི་མེད་པ་ཡིན་ན་ཡང་ང་ཚོ་ལ་ལབ་ཤོག་དང་ང་ཚོ་དེ་བར་ཐབས་ཤེས་བྱ་དགོས་འགྲིག་གི་རེད་ཟེར་བྱས་འདུག་བྱས་བྱས་བཤད་བྱས་ང་ཚོ་མིག་བཙུམ་བྱས་མོ་ཊ་ད་ལྟ་དཀར་པོ་དེ། འོ་ཉི་མ་བདུན་གྱི་སྔོན་ལ་རག་པ་རེད་མ་གཏོགས་དེ་སྔོན་ལ་ཡོད་མ་རེད། ད་ང་ཚོ་འགྲོ་འགྲིག་གི་བ། ཉི་མ་བདུན་གྱི་སྔོན་ལ་གཞི་ནས་རག་པ་རེད། ཁེ་པོ་རེད་ཅིག་རག་གསར་པ་གསར་རྐྱང་དེ་0་ཀི་ལོ་མི་ཊར་རེད། ཀི་ལོ་མི་ཊར་ཟེར་ཅི་ཡང་ཕྱིན་ཡོད་མ་རེད། འོ་འགྲེམས་སྟོན་མོ་ཊ་འགྲེམས་སྟོན་དེ་ནང་ལ་བཞག་བཞག་འདུག་ཨ། དེ་འདྲའི་ཐོག་ནས་ཨ་ནི་ཅིག་རག་བྱས། ཨ་ནི་ད་ག་ཚུར་ཁྲིད་ཡོང་དེ་ལ་ཚད་བརྒྱབ། ཨ་ནི་ལམ་སང་ཌི་ཛའིན་དེ་ཚོ་བཟོས། ལམ་སང་པར་རྒྱག་ཡ་ལ་བཀོད། ཨ་ནི་ཚུར་རྒྱག་དགོས་ཀྱི་འདུག་གཟའ་སྤེན་པ་ཉི་མ་ཁེངས་ཀྱི་འདུག་ད་ཉི་མ་ག་དུས་ཡིན་ན་ལཱ་སི་མི་ནིཊ་རེད་ད། ཡིན་ན་ཡང་ལཱ་སི་མི་ནིཊ་ལ་ཚང་མ་དོན་དག་འགྲུབ་ཀྱི་འདུག་ད། ཨོ་ཀེ། ད་འདི་འདྲ་ཞིག་བྱས་ངས་ད་མོ་ཊའི་སྐོར་འདི་ཅིག་ཅིག་བྱས། ད་དེ་ནས་འདི་ནང་བཞིན་ད་ངས་སྐོར་སྐྱོད་བྱས་རྗེས་རྒྱལ་ཁབ་ད་30་ཐམ་པ་རེད། དེ་རིང་འདིར་སླེབས་པ་རེད། རྒྱལ་ཁབ་30་ཐམ་པའི་ ད་29བཤད་པ་ཡིན་ན་ད་29དེ་ནང་ལོགས་ལ་དངོས་གནས་ཧ་ལས་པའི་ཡག་པོ་བྱུང་སོང་རེད་པ། ཧ་ལས་པའི་ཡག་པོ་རེད། རྒྱལ་ཁབ་29དེ་ཟླ་བ་གཉིས་ནང་ལ་འཁོར་སོང་། དེ་ཡིན་དུས་ག་ནས་ད། ང་ཚོའི་དམིགས་ཡུལ་ཡོད་པ་ནང་བཞིན་གྱི་ཨ་ནི་བོད་རིགས་ཚོགས་པ་ཡོད་ས་ཚོ་བོད་རིགས་ཚོགས་པ་ཚོགས་གཙོ་ཚང་མ་ལོ་ཚོགས་གཙོ་ཚོགས་གཞོན་ཚང་མ་ལོ་ལ་སྙན་སེང་ཞུས་ཡོད་རེད། ཁ་སང་ཚོགས་འདུའི་སྐབས་ནས་གསལ་བཤད་ཞུས་ཡོད་རེད། ཚང་མས་ཧུར་ཐག་ཧུར་ཐག་གནང་སོང་། ཨ་ནི་འདིའི་སྒང་ལ་ཕྱི་དྲིལ་ལས་ཁུངས་ནས་ཚུར་དོན་གཅོད་རྣམ་པ་ཚོ་ལ་ཕྱག་བྲིས་འབྱོར་བྱས་སྐུ་ཞབས་འདུག་འདུག་སེ་ཕེབས་ཀྱི་ཡོད་རེད། ཨ་ནི་དོན་གཅོད་ནས་ད་ཕར་ཚུར་སུ་ལ་ད་ཅིག་གྲ་སྒྲིག་གནང་བཀོད་པ་གནང་དགོས་ན་གནང་རོགས་གནང་འདུག་ཟེར་ཕྱག་བྲིས་གནང་བྱས། ཨ་ནི་དོན་གཅོད་རྣམ་པ་ཚོ་གིས་དངོས་གནས་བོད་ཚང་མ་ལོ་པ་གསུང་དགོས་ས་ཨོ་ཡ་རྒྱབ་སྐྱོར་ཚོགས་པ་ཡོད་ས་དེ་ཚོ་ཚང་མ་ལོ་ལ་འགྲེལ་བཤད་གནང་བྱས་ཞེ་པོ་ཅིག་ཡག་པོ་བྱུང་སོང་། བྱས་ཙང་ད་ནི་ཡང་དེ་གོ་སྐབས་འདི་བརྒྱུད་ནས་ངས་ཨ་ཡ་ཡུ་རོབ་སྐུ་ཚབ་དོན་གཅོད་རྣམ་པ་ཚོ་དང་ཕྱག་སྦྲེལ་རྣམ་པ་ཚོ་ད་ག་ནང་བཞིན་བོད་རིགས་ཚོགས་པ་ཚང་མ་ལོ་ལ་དངོས་གནས་ཐུགས་རྗེ་ཆེ་ཞུ་ཡ་ཡིན་ད་རེད་པ། བྱས་ཙང་ད་འདི་ཡིན་དུས་ག་ནས་ད་བོད་རིགས་ཚོགས་པ་དང་རྒྱབ་སྐྱོར་ཚོགས་པ་ཚོ་གིས་ཁོ་ཚོ་ལ་ལན་འབྱོར་མེད་པ་བྱས་ཁོ་ཚོས་གྲ་སྒྲིག་གནང་མེད་པ་ཡིན་ན། དཔེར་ན་དེ་རིང་འདྲ་བོ་ཅིག་ཡིན་ན། ང་ཚོ་གསུམ་གཅིག་པོ་ཞིག་ཡོང་བྱས་མོ་ཊ་ཅིག་བཏང་། འདི་ཨོ་ཡ་ཞི་བདེ་གི་ཇ་དེ་འཁྱེར་ཡོང་བྱས་མི་མེད་ན་ཁྱད་མཚར་བ་རེད་པ། དེ་ཡིན་དུས་དེ་བོད་རིགས་ཚོགས་པ་དང་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་འདི་ནང་བཞིན་གྱི་ད་དམིགས་ཡུལ་ཡོད་པ་ནང་བཞིན་དུ་བྱས་བྱས། རྒྱལ་ཁབ་ཚང་མའི་ནང་ལ་ད་རྒྱལ་ཁབ་གཅིག་རང་གཅིག་ཀོ་ར་ཤི་ཡ་ཟེར་ཏེ་ཀོ་ར་ཤི་ཡ་དེ་དངོས་གནས་མི་སུ་གང་ཐུག་ཐུབ་མ་སོང་། བོད་པ་ཡ་ཅི་ཡང་མི་འདུག་རྒྱབ་སྐྱོར་ཚོགས་པ་མ་རེད། རྒྱབ་སྐྱོར་ཚོགས་པ་ཟེར་ནས་ཁོ་ཚོ་ནང་པའི་ཆོས་ཚོགས་ཅིག་འདུག་དེ་ཞལ་པར་ཕུལ་བས། ང་ཚོ་འདུག་སེ་ཡོང་གི་ཡོད། ཨ་ནི་ཁྱེད་རང་ཚོ་གྲ་སྒྲིག་འདྲ་བོ་བྱེད་ཐུབ་ས་རེད་པས། ང་ཚོ་ཅིག་ཐུགས་སུ་བྱས་ན་འདུག་སེ་ལབ་ཡིན། ཨ་ནི་དང་པོ་དེ་ཁོང་ཚོ་ཡིན་དང་ཡིན་མདོག་མདོག་ཅིག་བཤད་སོང་། ཉི་མ་གཉིས་གསུམ་པ་ཉི་མ་གསུམ་པ་དེ་བ་ཅིག་ཁ་པར་ཡོང་གི་འདུག་དགོངས་དག་ང་ཚོ་གྲ་སྒྲིག་བྱེད་ཐུབ་ཀྱི་མི་འདུག་ང་ཚོ་ཚང་མ་མཚམས་བསྡད་ཡིན། ང་ཚོ་ཚང་མ་མཚམས་བསྡད་དགོས་ཡོད། ཨ་ནི་གྲ་སྒྲིག་བྱེད་ཐུབ་ས་མ་རེད། སྣེ་ལེན་བྱེད་ཐུབ་ས་མ་རེད་ཟེར། འོ་ད་དཔེ་མི་སྲིད་ཡག་པོ་རེད། ཡ་ཡ་ཡིན་དང་ཡིན། ཁྱེད་རང་ཚོ་མཚམས་ཡག་པོ་བཞུགས་རོགས་བྱེད་ཟེར་ལབ་ཡིན་ར། ཨ་ཡ་དེ་བྱས་བྱས་ཨ་ནི་ང་ཚོ་གསུམ་མི་སྒེར་ཕྱིན། ཨ་ནི་དཔོན་པོ་ད་ཨེམ་པི་འདྲ་བོ་ནང་སུ་གང་ཐུག་ཡ་མ་སོང་ལ། ཨ་ནི་ད་ག་ནང་བཞིན་རྒྱ་མིའི་གཞུང་ཚབ། ང་ཚོ་རྒྱལ་ཁབ་ཚང་མའི་ནང་རྒྱ་མིའི་གཞུང་ཚབ་འགྲོ་གི་ཡོད་རེད། ཞུ་གཏུག་ཡི་གེ་ཅིག་ཕུལ་གི་ཡོད་རེད། རེད་པ། ཞུ་གཏུག་ཕུལ་གི་ཕུལ་བྱས་ཁ་སང་འདི་ནས་བཀའ་མོལ་གནང་ན་ཨ་ནི་ཛུ་རིག་ལ་རྒྱ་མིའི་གཞུང་ཚབ་དེ་ཕེབས་ཡ་འཆར་གཞི་འདྲ་བོ་ཅིག་གནང་འདུག་དེ་ངས་འགྲོ་གི་མ་རེད་ཞུས་པས། དེ་ཀོན་སུ་ལེཊ་ནང་འགྲོ་གི་མ་རེད། ད་རྒྱལ་ཁབ་རེ་རེ་ནང་ལ་ཨེམ་བྷ་སི་ཡོད་རེད་པ། ཨེམ་བྷ་སི་དེ་འགྲོ་གི་རེད་མ་གཏོགས་ཅིག་གི་ཀོན་སུ་ལེཊ་ནང་འགྲོ་གི་མེད། ཨ་ནི་དེ་ནས་ཡང་འགྲོ་མ་ཚར་པ་རྒྱ་མིའི་གཞུང་ཚབ་ཀོན་སུ་ལེཊ་མང་པོ་འདུག་པ། རྒྱལ་ཁབ་ཆེ་དེ་ན་ཚང་མ་ལ་འགྲོ་དགོས་རྒྱུ་ནས་ད་ལྟ་དུས་ཚོད་འདང་གི་མི་འདུག་ལ། ཨ་ནི་འདུག་བྱས་བྱས་མ་དགོས་བྱས་ན་ཞུས་ནས་ཞུས་པ་ཡིན། དེ་ཡིན་དུས་ང་ཚོ་བེརན་ལ་རྒྱ་མིའི་གཞུང་ཚབ་འགྲོ་དགོས་ཀྱི་ཡོད་རེད། དེ་བྱས་ད་དེ་ང་ཚོ་པའི་ཆོག་མཆན་ཞུས། ཨ་ནི་རྦད་དེ་སྐད་འབོད་བྱས་དེ་འདྲ་གང་མ་རེད་ཡ། ཆོག་མཆན་གནང་གི་མ་རེད། གནང་པ་ཡིན་ན་ཡང་ཐག་རིང་པོ་ཞེ་པོ་ཅིག་ལ་བཞག་བཞག་རེད་པ། དེ་དེ་འདྲའི་གི་ལས་འགུལ་གྱི་དམིགས་བསལ་མེད་པའི་ཐོག་ནས་ང་རང་གསུམ་བྱས་ཨ་ནི་བོད་རིགས་ཚོགས་པའི་གི་ས་གནས་བོད་རིགས་ཚོགས་པ་ཡིན་ནའི་སུ་ཡིན་ནའི་གཉིས་གསུམ་བཞི་ལྔ་ཕེབས་པ་ཡིན་ན་ང་ཚོ་མཉམ་དུ་ཕྱིན། ཆོག་མཆན་མེད་པའི་ཐོག་ནས་འགྲོ་ཆོག་གི་ཡོད་རེད་པ། རྒྱ་མིའི་གཞུང་ཚབ་མདུན་ལ། ཨ་ནི་ང་ཚོ་སྐད་རྒྱག་གི་མེད། ཨ་ནི་ཕ་གིར་ཕྱིན་བྱས་ང་རང་ཚོ་དངོས་གནས་ཅིག་པར་ཁ་ཤས་ཤིག་བརྒྱབ། མོ་ཊ་དེ་ཡིན་གཅིག་མིན་གཅིག་ཕ་གིར་ཁྲིད་ཀྱི་ཡོད། ང་ཚོ་མ་འགྲོ་གོང་ནས་ང་ཚོ་ཏོག་ཙམ་སློབ་སྦྱོང་བྱེད་ཀྱི་ཡོད། རྒྱ་མིའི་གཞུང་ཚབ་དེ་ག་པར་འདུག་ལྟ་གི་ཡོད། སོ་པ་དེ་ལྟ་གི་ཡོད། ཨ་ནི་དེ་མོ་ཊ་རོབ་ཅིག་དེ་བཞག་ས་འདུག་མི་འདུག་དེ་འདྲའི་དེ་འདྲའི་ཕར་བྱས་ཚུར་བྱས་ང་ཚོ་ཏག་ཏག་བྱས། ཨ་ནི་ང་ཚོ་དེ་ནས་མ་འགྲོ་ནས་མར་སྡོད། གོམ་པ་བརྒྱབ་ནས་ཕྱིན། ཨ་ནི་གཅིག་གིས་མོ་ཊ་བལྟས་ནས་མོ་ཊ་བཏང་ཡོང་། མོ་ཊ་དེ་གཞུང་ཚབ་མདུན་དེ་འདུག་སླེབས་པ་དང་ལམ་སང་གཅིག་གིས་པར་བརྒྱབ། གྲ་སྒྲིག་བྱས་བྱས་པར་ཐག་རྒྱག་གི་རེད། ད་ང་ཚོ་ཚང་མ་ལོ་གཞུང་ཚབ་མདུན་ལ་མོ་ཊ་དེ་ཆ་ཚང་སླེབས་ཡོད་དང་། མོ་ཊ་དེ་དང་ཞི་བདེའི་ཇ་དེ་ཚང་མ་སླེབས་ཡོད་རེད། བོད་ཀྱི་རྒྱལ་དར་ཡོད་ཡོད་པ་རེད། དེ་འདྲའི་ཐོག་ནས་ང་ཚོ་ཕྱིན། སྐད་རྒྱག་མེད། ཨ་ནི་ཕ་གིར་ང་རང་གི་སྐད་ཆ་འདི་བཤད། ང་ཚོ་དེ་ད་ལུང་པ་འདི་དང་འདི་བྱས་པ། ཨ་ནི་རྒྱ་མིའི་གཞུང་ཚབ་མདུན་ལ་སླེབས་ཡོད། ཨ་ནི་ང་ཚོ་གྲོས་མོལ་སྐོར་སྐྱོད་འདི་ཡིན་ན་ཡང་ང་ཚོ་ད་རྒྱ་ནག་གི་དཔོན་རིགས་ཞི་ཅིན་ཕིང་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་ཚབ་འོ་ལྷན་དུ་ཨ་ནི་ང་ཚོ་གྲོས་མོལ་བོད་ཀྱི་བདེན་མཐའ་འདི་དངོས་གནས་ཀྱི་ད་ཞི་བའི་ཐོག་ནས་དང་ཨ་ནི་ད་གྲོས་མོལ་ཐོག་ནས་སེལ་ཡས་ཀྱི་རེད་ཤག་མ་གཏོགས་ཐབས་ལམ་གཞན་པ་ཕལ་ཆེར་ང་ཚོ་རྙེད་ཀྱི་མི་འདུག་བ། མི་འདུག་རེད་བ། ད་ང་ཚོ་རང་བཙན་དགོས་ཡོད་སྐད་ཞེ་པོ་རྒྱབ་པ་ཡིན་ན་རང་བཙན་སྤྲད་མཁན་མེད་ན། ཨ་ནི་ང་ཚོ་སྐད་རྒྱབ་བྱས་དོན་དག་ཞེ་དྲག་ཞེ་དྲག་ཡོང་གི་མི་འདུག་བ། སྐད་རྒྱབ་པ་ད་འགྲིག་གི་ཡོད་རེད། སྐད་རྒྱབ་རང་བཙན་དགོས་ཡོད་ཟེར་ལབ་བྱས། རང་བཙན་སྤྲད་མཁན་མེད་ན་ཨ་ནི་སྐད་རྒྱབ་པ་དེ་ནུས་མེད་འདྲ་པོ་ཆགས་འདུག་བ། འདི་ལས་ང་ཚོ་ཁ་ཡོད་ལག་ཡོད་ཀྱི་ངོས་ནས་ད་ང་ཚོ་བདེན་པའི་ཨུ་ཚུགས་ཟེར་ནས་མ་རེད། ང་ཚོ་གི་རང་སྲིད་རང་སྐྱོང་། ཨ་ནི་རང་སྐྱོང་ལྗོངས་ཚད་དང་ལྡན་པ་ཅིག་དགོས་ཀྱི་ཡོད་ཟེར་བྱས། དེ་ང་ཚོའི་དངོས་གནས་ད་མི་མང་གི་མངོན་འདོད་ད་ག་རང་རེད་ལ། ང་ཚོ་རང་བཙན་རྩོད་ཀྱི་ཡོད་མ་རེད། ཨ་ནི་ང་ཚོ་དངོས་གནས་ཁ་བྲལ་བྱེད་ཀྱི་ཡིན་ཟེར་གྱི་ཡོད་མ་རེད། དེ་ཡིན་དུས་ད་དེ་ཚོ་ཛ་དྲག་ཐུག་བསྡད་འདུག་བ། དུས་ཚོད་ད་ལོ་60་ཐམ་པ་ཕྱིན་ཚར་བ་རེད། ད་དུང་ལོ་10 15 20་ཕྱིན་པ་ཡིན་ན་གང་ཆགས་གང་བྱས་ང་ཚོ་ཧ་གོ་གི་མི་འདུག་བ། བཤད་ཐུབ་ཀྱི་མི་འདུག་བ། འདི་ལས་རྒྱལ་བ་རིན་པོ་ཆེ་དངོས་གནས་སྐུ་ཚེ་བརྟན་པའི་སྐབས་ལ་ང་རང་ཚོ་ལ་གནས་ཚུལ་བཟང་པོ་ཅིག་གཏམ་བཟང་ཅིག་ཐོས་ཐུབ་པ་ཡིན་ན། དེ་དངོས་གནས་ང་ཚོ་ལྟ་རྒྱུ་རེད་མ་གཏོགས། ད་དངོས་གནས་ལོ་15 20་རྗེས་ལ་ཨ་ནི་གནས་ཚུལ་ག་རེ་ཆགས་མ་ཆགས་ཧ་གོ་གི་མ་རེད་ལ། ང་ཚོ་བོད་མི་རིགས་ཟེར་དེ་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་ད། དེང་སང་ང་ཕྱི་རྒྱལ་མང་པོ་ཐུག་གི་འདུག་ཁོ་ཚོ་ད་ཟླ་ཉིན་དུ་བ་བོད་ལ་ཕྱིན་པ་ཡིན་ལབ་ཀྱི་འདུག་ཁ་ཤས་ལོ་གཉིས་ཕྱིན་ལ་ཕྱིན་པ་ཡིན་ཟེར་གྱི་འདུག་ཁོ་ཚོ་ང་ཚོ་སྐད་ཆ་བཤད་དུས་ག་ནས་ག་རེ་ལབ་ཀྱི་འདུག་ཟེར་ན། ཁོ་ཚོ་བོད་ལ་ཕྱིན་བོད་པའི་སྤུ་གུ་དེ་འདྲ་ཐུག་ཁོ་ཚོ་མཉམ་དུ་སྐད་ཆ་བོད་སྐད་བལྟས་ཏེ་བཤད་ཀྱི་འདུག་བཤད་ནས་སྐད་ཆ་བཤད་དུས། ཁྱོན་ནས་གོ་གི་མི་འདུག་ལ་ཚུར་ལན་ཁོ་རང་རྒྱག་གི་མི་འདུག་ཚང་མ་རྒྱ་སྐད་རྒྱབ་བསྡད་ཀྱི་འདུག་བོད་ལ་དེ་འདྲ་རེད་ཤག་དེ་འདྲ་ཡིན་དུས་ཁྱེད་རང་ཚོ་ད་བོད་ཀྱི་མ་འོངས་པའི་སོན་རྩ་བུ་ཕྲུག་ཚོ་བོད་སྐད་བསླབ་ཀྱི་ཡོད་མ་རེད། བསླབ་ཀྱི་མེད་དུས་ཁོ་ཚོ་སྦྱང་ས་ཡོད་མ་རེད། ད་དེ་ཁག་ཡོད་མ་རེད་བ། ཁོ་ཚོ་སྤུ་གུ་ཚོ་མ་སྦྱངས་མ་རེད་བ། ད་མ་བསླབ་ན་ག་བྱེད་ད་བྱེད་ས་མི་འདུག་བ། དེ་དེ་འདྲའི་ཅིག་གི་གནས་སྟངས་ཅིག་ད་རེད། ད་ཡིན་ནའི་ང་ཚོ་སྐད་རྒྱབ་ཡ་ལ་ད་སྐད་ཡིག་མེད་པ་བཟོ་གི་འདུག་འོ་ཡ། ཆོས་དད་རང་དབང་མེད་པ་བཟོ་གི་འདུག་འགྲོ་བ་མིའི་ཐོབ་ཐང་མེད་པ་བཟོ་གི་འདུག་ཟེར་ང་ཚོས་སྐད་ཞེ་པོ་རྒྱག་གི་ཡོད་རེད་དེ། ང་རང་ཚོས་བྱེད་ཐུབ་པ་དེ་ཚོ་དངོས་གནས་སྐད་ཡིག་དེ་ཚོ་ཡིན་ནའི་སྲུང་སྐྱོབ་བྱས་དེ་ཚོ་བོད་ནང་ལ་གནང་ཐུབ་ཀྱི་ཡོད་མ་རེད། དཔེ་ཁག་པོ་ཡོད་རེད། ཡིན་ན་ད་ང་ཚོ་རང་དབང་ལུང་པ་བཞུགས་བསྡད་མཁན་དེ་ཚོ་དངོས་གནས་མཚམས་མཚམས་ཁག་པོ་འདུག་ད་ང་ཚོ་ད་མང་པོ་ཕྱིན་པ་རེད། བོད་པ་མང་པོ་བོད་རིགས་ཚོགས་པ་མང་པོ་དེ་སྤུ་གུ་མང་པོ་ཞེ་པོ་འདུག་ད་མ་འོངས་པ་སེམས་ཁྲལ་ཞེ་དྲག་བྱེད་དགོས་ཡ་མི་འདུག་ང་ཚོ་མི་འབོར་ཡིན་ན་ཡང་འདི་ཚང་མ་ལོ་སྤུ་གུ་མང་པོ་འདུག་སྟེ། ད་ང་ཚོ་ཕར་བོད་སྐད་ཀྱི་སྐད་ཆ་བཤད་ག་འགྲོ་དུས་མང་ཆེ་གིས་ཚུར་ས་གནས་ས་གནས་ཀྱི་སྐད་ཚུར་རྒྱག་གི་འདུག་མ་གཏོགས། བོད་སྐད་རང་གཙང་རང་རྒྱག་གི་ཉུང་ཉུང་ཞེ་པོ་འདུག་སྤུ་གུ། ཨ་ནི་ཕ་མ་ཚོ་ལ་ཡིན་སྐད་ཆ་བཤད་ཀྱི་ཡོད། ད་དེ་བས་ནང་ལ་ཡིན་གཅིག་མིན་གཅིག་བོད་སྐད་རྒྱབ་མ་གཏོགས། ལུང་པ་སོ་སོའི་སྐད་ད་ཕར་རང་བཞིན་གྱིས་བཤད་ཡོང་འདུག་སྤུ་གུ་ཚོ། བསླབ་དགོས་ཡ་མི་འདུག་ཨ། རླུང་འཕྲིན་ཁང་ཡིན་ནའི་རེད་འདུག་བ། ད་དེང་སང་གི་ཨའི་པེཌ་དང་འདི་ཚོ་དང་ཡུ་ཊུབ་འདི་ཚོ་ནང་ལ་ལྟད་མོ་ལྟ་ཡ་ཞེ་པོ་འདུག་ཨ་ནི་ཕ་མ་ཚོ་དེ་ལྷོད་ལྷོད་སྒུག་གི་འདུག་ན་སྤུ་གུ་ལ་ཨའི་པེཌ་སྤྲད་བཞག་འདུག་ཨ་ནི་དེ་དུས་སྤུ་གུ་དཔེ་འཇམ་ཐིང་ཐིང་ཆགས། ཕ་མ་ཡང་འཇམ་ཐིང་ཐིང་ཆགས། འོ་ཡ་དེ་འདྲ་ཡིན་དུས་ད་དེང་སང་གི་ཐབས་ལམ་གསར་བ་ཞིག་འདི་ཞིག་རེད་ཤག་ད་ང་སྐད་ཆ་བཤད་དུས་ཚོད་ག་ཚོད་རེད་དེ་འདུག་ཨེ། གསུམ་པ་ལ། ད་ལྟ་ཨ་ལས་ད་ད་ལྟ་དེ་MP་དེ་མ་སླེབས་བར་དུ་བཤད་ན་འགྲིག་གི་རེད། ལ། ད་ངའི་གྲོགས་པོ་གཉིས་དེ་ཁོ་གཉིས་ག་རེ་བཤད་ཀྱི་ཡོད་ན་བསམ་པ་ད། ད་ངས་མང་པོ་ཞུ་རྒྱུ་ལ་འདི་འདྲ་བཤད་བསྡད་རོགས། ཁོ་གཉིས་ད་སྙན་གྲགས་ཆེ་འདུག་གི་འདུག་ཡིན་ན་གོ་ཁོ་རང་མ་སོང་ག་རེ་ལབ་ཀྱི་ཡོད་ནས། ལོ། གསུམ་དང་ཕྱེད་ཀ་བར་དུ། འོ་ཡ། ད་ལྟ་སྐར་མ་20་འདུག་ཉན། ཐུགས་རྗེ་ཆེ། ལོ་ཞུ་ལོ་སོ། ཐུགས་རྗེ་ཆེ། ཨ་ཡ། གསུམ་དང་ཕྱེད་ཀ་བར་དུ། ད་འདི་འདྲ་ཡིན་དུས། དེ་རིང་ཡང་མི་ང་དེ་ངའི་སྐད་ཆ་བཤད་ཡ་དེ་ཚང་མ་ལོ་ཡང་མི་གཞུང་འབྲེལ་གྱི་ཡང་མཛད་རིམ་འདྲ་བོ་ཞེ་པོ་ཡིན་ན་ཡང་གཟབ་གཟབ་ཞེ་པོ་བྱས་ནས་བཤད་དགོས་རེད་པ། དེ་ངའི་དུ་མ་ང་རང་དེ་ད་གཞུང་འབྲེལ་འདྲ་བོ་ཞིག་ཡིན་ངས་བསམ་གྱི་མེད་རེད་པ། ང་རང་ཚོ་དངོས་གནས་ཅིག་ཚང་མ་ལོ། གཅིག་པ་རེད། ཁྱེད་རང་ཚོའི་མི་ངའི་སྐད་ཆ་འདྲ་བོ་བལྟས་བལྟས་བྱས་གོ་ཐོས། ད་དུ་བ་ཅིག་གསར་འགྱུར་དང་ཕེ་སི་བུག་ནང་དུ་བ་བལྟས་བལྟས་གོ་ཡོད་རེད། ད་ག་ནང་བཞིན་ཁོ་གཉིས་ཡིན་ན་ཡང་ཁྱེད་རང་ཚོ་མཁྱེན་སོང་ཨ། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ག་འདྲས་བཏང་གི་འདུག་རེད་པ། དངོས་གནས་ཡིན། ད་དེ་ཚོ་ཚང་མ་ལ་ང་ཚོ་ཕ་གི་སྦར་སེ་ལོ་ན་བསྡད་པའི་སྐབས་ནས་ང་ཚོ་ལྷག་དཀར་སྲུང་བརྩི་འདྲ་པོ་བྱས་དེ་ནས་བོད་བཏང་སྟངས་གཉིས་ཀྱི་བོད་ཕྱི་རྒྱལ་འདི་ཚོ་མང་པོ་ཤེས་ཀྱི་ཡོད་རེད། ཁོ་གཉིས་གཅིག་པོ་མ་རེད། ང་ཚོ་བཏང་བཅུག་གི་ཡོད། མཉམ་དུ་བཏང་བྱས་ཁོ་དེ་བྱས་བྱས་བཏང་དུས་ཁོ་བོད་རྒྱལ་གླུ་བཏང་ཐུབ་མཁན་མང་པོ་ཡོད་རེད་པ། ཁོ་གཉིས་རྗེས་ལ་བོད་བློ་ལ་རྒྱལ་གླུ་བཏང་གི་རེད། ད་ང་ཚོ་བོད་པ་ཁ་ཤས་རྒྱལ་གླུ་བཏང་ཡ་མི་འདུག་ཨ། དེ་ཡིན་དུས་ཚོད་ཡང་དེ་བསམ་བློ་བཏང་དགོས་ཡ་རེད་ད། རེད་པ། རྒྱ་གླུ་བཏང་མ་ཤེས་མཁན་དེ་ཚོ་དེང་སང་ཡུ་ཊུབ་ནང་ནས་གསན་བྱས་ཏོག་ཙམ་སྦྱངས་ན་ཡག་པོ་རེད། ནང་ལ་གཅིག་པོ་སྦྱངས་ན་ཡག་པོ་རེད་ད། མི་ཡོད་ས་ལ་སྦྱངས་དེ་ནས་ཡང་ཏོག་ཙམ་ངོ་ཚ་གི་རེད་པ་ཁ་ཤས། སོ་སོ་གཅིག་པོ་ཅིག་རྒྱ་གླུ་འདི་འདྲ་ཡོང་གི་འདུག་ད་ང་མཚམས་མཚམས་འགྲོ་ས་དེ་བ་ལ་རྒྱ་གླུ་བཏང་གི་ཡོད། ས་ཆ་ཡག་ག་དང་མི་མང་ང་ཡོད་ས་དེ་བ་ཅིག་ཡ་ད་ཕེབས་ཤོག་ཕེབས་ཤོག་ང་ཚོ་རྒྱ་གླུ་ཅིག་བཏང་དགོས་ཟེར་བྱས་ལམ་སང་རྒྱ་གླུ་བཏང་གལ་ཆེན་པོ་ཞེ་པོ་རེད་ཤག་འདི་ང་རང་ཚོ་གི་དངོས་གནས་རྒྱལ་ཁབ་ཅིག་གི་ངོ་བོ་མཚོན་ཐུབ་ཡ་དེ་རྒྱ་གླུ་ཅིག་རེད་པ། ཨ་ནི་འདི་ཡིན་བཏང་དུས་ག་ནས་དངོས་གནས་མཚམས་མཚམས་ངས་སྐད་ཆ་བཤད་བཤད་གཉིས་ཀ་ཡང་མཚམས་མཚམས་སྐད་ཡག་པོ་ཐོན་གྱི་བྱས་མི་འདུག་ཡིན་ནའི་སྐད་ཅིག་བཏང་། ཨ་འདི་ཁྲིད་དེ་བ་སྐད་གསང་པོ་ཞེ་པོ་གཞོན་གཞོན་དེ་འདྲ་ཡོད་དེ་ཡོད་དེ། སྐད་རྒྱག་ཡ་བྱས་མི་འདུག་ཁོ་ཤེས་ཀྱི་ཡོད་མ་རེད་པ། ཚིག་མ་ཤེས་དུས་ཨེ་མི་འདུག་ཁ་མ་ཟ་མ་ཟེར་བསྡད་མཁན་དེ་རེད་འདུག་འདི་ཚོ་ཐབས་སྐྱོ་བོ་རེད་ཤག་འདུག་ར། ཁོ་རང་ཚོ་འཚེར་པོ་ཆགས་ཀྱི་འདུག་ངས་ལྟ་ས་ལྟ་བྱེད་དུས་ཁོ་རང་ཚོ་ད་འདི་བཏང་ཡ་བཏང་ཡ་མེད་རེད། དེ་འདྲ་ཡིན་དུས་ཨོ་ད་འདི་ངས་ཁོ་རང་གཉིས་འདི་ནང་བཞིན་གྱི་ཁ་སང་འདི་བ་གཞས་འདི་འདྲ་བཏང་ཡོད་འདུག་དངོས་གནས་མཐུན་སྒྲིལ་གཅིག་སྒྲིལ་བྱ་དགོས་རེད་ཟེར་གཞས་དེ་ཚོ་ཁོ་གཉིས་སྦྱངས་བྱས་བཏང་བྱས་ངས་པར་བརྒྱབ་བྱས་འདི་ནས་བཏང་ཡོད། མི་བོད་པ་མང་པོ་ཅིག་གིས་དགའ་པོ་བྱེད་ཀྱི་འདུག་དེ་གལ་ཆེན་པོ་རེད་པ། ཕྱི་རྒྱལ་མི་གཅིག་གིས་དངོས་གནས་ད་དེ་འདྲའི་གི་ཚིག་བཟང་པོ་དེ་འདྲ་ཅིག་བཏང་ཡོང་དུས་ག་ནས་ང་རང་ཚོ་བོད་པ་ནང་ལོགས་ལ་དོན་དག་དེ་ཚོ་བཤད་པ་ནང་བཞིན་གྱི་དངོས་གནས་གཅིག་སྒྲིལ་བྱེད་དགོས། དེ་ཚོ་ཧ་ནས་ང་རང་ཚོ་ད་ཅིག་རྒྱ་དམར་པོ་གིས་ང་ཚོ་ག་རེ་བྱས་ཡོད་རེད། དེ་ཚོ་མ་བརྗེད་པ་བྱེད་དགོས་ཡ་རེད་མ་གཏོགས་ད་ཅིག་བརྗེད་ཕྱིན་པ་ཡིན་ན། ད་ཡང་མ་བརྗེད་པའི་ཐོག་ནས་ང་ཚོ་ཁོང་ཚོ་ལ་འགྲན་སེམས་དང་ཁོང་ཁྲོ་དང་ཞེ་པོ་བྱས་པས་ང་ཚོ་ཕན་ཡ་གང་ཡང་མི་འདུག་བ། རེད་བ། དེ་བྱེད་དུས་ག་ནས་དེ་འདྲའི་ཐོག་ནས་ཡིན་པ་དེ་ཡིན་པ་ང་ཚོ་བཤད་དགོས་ཀྱི་འདུག་བ། རྒྱ་ནག་གཞུང་གིས་ད་ང་ཚོ་བོད་དེ་བོད་རྒྱ་ཁོངས་ཡིན་ཟེར་ཏེ་རེད་བ། བྱས་ཏེ་ཞེ་པོ་ཧམ་པ་བཤད་ཀྱི་ཡོད་རེད། ད་ང་རང་ཚོ་ནང་ནས་བོད་རྒྱ་ཁོངས་མིན་པ་དེ་སྒྲུབ་བྱེད་ང་རང་ཚོས་སྟོན་དགོས་ཀྱི་ཡོད་རེད་བ། དེ་ཡིན་དུས་ང་ཚོ་བོད་སྐད་ད་ཕྱི་དྲིལ་ལས་ཁུངས་ནས་ད་ལྟ་དེབ་ཅིག་བཏོན་འདུག་བ། Tibet was never part of China ཟེར་བྱས་དེབ་དེ་བཏོན། ཡིན་ན་ཡང་ང་ཚོ་ད་དབུ་མའི་ལམ་ཐབས་ལམ་དེ་དབུ་མའི་ལམ་གྱི་ཐོག་ནས་ང་ཚོ་ཐབས་ལམ་བཙལ་ཡ་ཅིག་རེད་ཟེར་བྱས་འདུག་ཟེར་དུས་དེ་ཚོ་གནད་འགག་ཞེ་པོ་ཅིག་རེད་ཤག་དེ་ང་ཚོ་རྒྱ་ཁོངས་མེད་ཟེར་རྒྱ་ང་ཚོ་རྒྱ་མི་མེད་ང་ཚོ་བོད་པ་ཡིན་ཟེར་ལབ་བྱས་ཞེ་པོ་ཅིག་ལབ་བསྡད་བྱས། ག་རེ་བྱས་ནས་ཁྱོད་ཚོ་རྒྱ་མི་མིན་པ་ལ་ཁུངས་སྐྱེལ་དགོས་དང་རྒྱལ་རབས་ལོ་རྒྱུས་དང་དེ་འདྲ་གི་ཐོག་ནས་ཨ་ནི་ཅིག་བཤད་ཐུབ་པ་ཡིན་ན་ཨ་ནི་དངོས་གནས་ཕར་ཕྱོགས་ཕྱོགས་དེ་ཡིད་ཆེས་བྱས་ཡིད་ཆེས་འདོད་མེད་ན་ཡང་ཆེས་དགོས་ཡ་ཆགས་ཀྱི་རེད་བ། ཧོ་དེ་འདྲ་གི་ཐོག་ནས་བ་ད་ཁོ་གཉིས་རྒྱ་གླུ་བཏང་བཅུག་གི་ཡོད་ལ་གཞས་བཏང་བཅུག་གི་ཡོད། ད་གཞས་ཅིག་ད་ལྟ་གྲ་སྒྲིག་བྱས་དང་བྱེད་བཞིན་པ་ཡིན་ཡང་བསྐྱར། ཨོ་ཡ་ད་དེ་འདྲ་ཞིག་ཐོག་ནས། ཨ་ནི། ཞེ་དྲག་ཡག་པོ་བྱུང་སོང་རེད་བ། ད་བོད་སྐོར་སྐྱོད་ཚང་མ་ལོག་ལ་ད་ངས་དེ་འདྲ་སྐོར་ར་བཤད་དེ་དེ་བྱུང་མ་སོང་། ཨ་ནི་དེ་ང་ཚོ་ཕྱིན་རྗེས་པུ་ལི་སི་དང་པོ་ནས་གྲ་སྒྲིག་འདུག་རྒྱ་མི་ད་གཞུང་ཚབ་ང་ཚོའི་གི་པྲོ་གྲམ་དེ་ཡོངས་གྲགས་རེད་བ། དྲ་རྒྱ་ནང་ལ་སུས་ལྟ་ནས་ལྟ་ཐུབ་མཁན་ག་བ་ག་བ་ལུང་པ་ག་བ་ག་བ་འཇུག་གི་ཡོད་པ་ཡིན་དུས་རྒྱ་མི་ཁོ་ཚོ་ཆ་ཚང་ཧ་གོ་གི་འདུག་ཕྱིས་སུ་རེད་བ། ད་ཆུ་ཚོད་ཧ་གོ་གི་ཡོད་མ་རེད། ག་དུས་ཡོང་གི་ཡོད་མེད། དེ་ཡིན་དུས་ག་ནས་ད་ཡིན་ན་ང་ཚོ་ཧོབ་ཧོབ་ཏུ་འགྲོ་གི་ཡོད་པ། དེ་འདི་འདྲ་ཡིན་ན་ཁོ་ཚོ་དཀྲུག་མཁན་བཞག་གི་འདུག་ཨ་ནི་ང་ཚོ་ཧོབ་ཏུ་སླེབས་པ་དང་ཡང་ཁ་ཤས་ལམ་སང་ཁ་པར་བཏང་ཆོག་ཆོག་བྱས་བྱས་པུ་ལིས་ལམ་སང་སྐར་མ་གཅིག་གཉིས་ནང་ལ་པུ་ལིས་སླེབས་ཀྱི་འདུག་ཡིན་ནའང་ང་ཚོ་ཁོ་ཚོ་དང་པོ་དྲག་པོ་རུ་བྱེད་ཀྱི་འདུག་སྟེ་ང་ཚོ་གད་མོ་ར་ཤོར་བྱས་བསྡད་པ་རེད། གད་མོ་ཤོར་བསྡད་དུས་ག་ནས་དངོས་གནས་ཁྱད་པར་ཞེ་པོ་འདུག་ད། ང་ཚོ་ཀོ་ར་ཤ་འདི་ག་ར་ལ་ང་ཚོ་གསུམ་ད་འདུག་བྱས་བྱས་པུ་ལིས་གིས་ཟིན་སོང་ཟིན་འདི་འདྲ་བྱས་ང་ཚོས་ཨའི་ཌི་ཁྱེར་ཤོག་ལབ་ཀྱི་འདུག་དེ་འདྲ་བྱས་ནས་ད་ང་ཚོ་ཚང་མ་ཁྱེར་ད་ཆུ་ཚོད་གཅིག་བཀག་སོང་ད། གཅིག་བཀག་ནས་ག་རེ་བྱེད་ག་ཡོང་པ་ལབ་ཀྱི་འདུག་ཁྱེད་ཚོ་ང་ཚོ་པར་བརྒྱབ་ཚར་ཡོད་རེད། འདི་ང་ལ་པར་རྒྱག་ཁྱེར་ཤོག་ལབ་ཀྱི་འདུག་པར་ཚང་མ་བསུབས་སོང་། བསུབས་པ་རེད་ལབ་ཀྱི་འདུག་ད་རྒྱ་མི་འདི་འདྲའི་ནང་བ་ནས་ཡོང་གི་འདུག་ཞེ་པོ་བཤད་ཀྱི་འདུག་ང་ཚོ་གད་མོ་ཤོར་བསྡད་བསྡད་ཡིན་མ་གཏོགས་ཕ་གིར་གད་མོ་ཅིག་གད་མ་བྱས། གཞུག་གུ་པུ་ལི་སི་དེ་ཚོ་འཇམ་པོ་ཞེ་པོ་ཅིག་ཆགས་སོང་། ཕ་གད་མོ་ཤོར་བསྡད་པ་རེད་བ། ཨ་ནི་ཁོ་ཚོའི་ཚོ་གད་མོ་ཤོར་མཁན་ཆགས་སོང་གཞུག་ལ། ཨོ། དེ་འདྲ་བྱས་ན་ད་གད་མ་ད་ཁྱེད་ཚོ་དཀའ་ངལ་ང་ཚོ་ཧ་གོ་གི་ཡོད། ཡིན་ན་འདི་འདྲ་ང་ཚོ་འདི་འདྲ་ཤེས་ཀྱི་འདུག་ད་དེ་ཚོ་ཡ་འདི་ཚོ་ཁྱེར་ད་ཁྱེད་ཚོ་རང་དབང་རེད། ད་ཁྱེད་ཚོ་རྒྱུག་རྒྱུག་རྒྱུག་བྱས་བྱས་དང་པོ་ད་ང་ཚོ་ཞེ་པོ་ཅིག་ཅིག་བྱེད་ཀྱིན་འདུག་འདུག་ཅེས་ཟིན་བྱས་ཁྲིད་འགྲོ་གིན་འདུག་པུ་ལི་སི་མའོ་ར་མ་ང་ཅིག་སླེབས་སོང་། འོ་དེ་འདྲ་རེད། ཨོ་ཀེ་ད་ངས་རང་སྒྲུང་བཤད་བསྡད་ཀྱི་འདུག་བ། དེ་མོ་གོ་དེ་ད་ཡག་ག་ཅིག་ག་རེ་ཟེར་ན་ངས་དངོས་གནས་ཚང་མ་ལོ། རྒྱ་མི་གཞུང་ཚབ་ཚང་མ་ལོ་ལ་ད་ཀོ་ར་ཤ་མིན་པའི་ཚང་མ་ལོ་ལ་ཞུ་གཏུག་ཡི་གེ་དེ་ཕུལ་ཐུབ་སོང་རེད་བ། ཡིག་སྒམ་ནང་ནས་ཕུལ་གི་ཡོད། རེ་གཉིས་ཅིག་གིས་ནི་འདུག་སེ་ལག་པ་ལ་སྤྲད་ཐུབ་སོང་། ཨོ། རྒྱ་མི་དེ་ཡོང་པའི་ཞོར་ལ་ཡར་འགྲོ་ག་ལ་མོ་དེ་ང་ཚོ་བཀག་བྱས་འདུག་སྤྲད་དུས་ཞེད་སྣང་ཞེ་པོ་བྱེད་ཀྱི་འདུག་ལེན་ནུས་པ་མི་འདུག་ང་ཚོ་འགྲེལ་བཤད་རྒྱབ་འགྲེལ་བཤད་རྒྱབ་རྒྱབ་རྒྱབ་པིས་ཀྱི་མེ་སེ་ཇི་ཡིན་ཟེར་ཏེ་གལ་ཀོ་ཅི་མ་རེད་ཟེར་ཉེན་ཁ་མེད་ཟེར། གྲོས་མོལ་ཡོང་ཡ་གི་ཞུ་གཏུག་བྱས་ཡ་གི་ཡི་གེ་ཞིག་པིས། ལེ་ཊར་ཞིག་རེད་མ་གཏོགས་གང་མེད་ཟེར་ཞུ་དུས། ཐབས་ཆག་ཅིག་ཁྱེད་ཀྱིས་དར་གན་དར་གན་ཁྱེད་ཀྱིས་འགྲོ་ཕྱིན་སོང་ནང་ལོགས་འདི་འདྲའི་གཉིས་སུ་བྱུང་སོང་མ་གཏོགས་ཞུ་ཅིག་ཡག་པོ་བྱུང་། ད་གྲོས་ཚོགས་འཐུས་མི་ཚང་མ་ལོ་ལ་རྒྱལ་ཁབ་ཚང་མ་ལོ་ལ་དངོས་གནས་གྲོས་ཚོགས་འཐུས་མི་མང་པོ་ཞེ་པོ་ཅིག་ཐུག་ཐུབ་པ་རེད། རེད་བ། ཐུག་ཐུབ་སོང་། ཨ་ནི་སེ་ནེ་ཊར་འདི་འདྲའི་ཐུག་སོང་། དེ་ག་ནང་བཞིན་མེ་ཡོར་རྫོང་དཔོན་འདི་འདྲའི་ཐུག་སོང་། ཨ་ནི་ཕྱི་སྲིད་ལྷན་ཁང་གི་མི་དངོས་གནས་གནད་ཡོད་མང་པོ་ཐུག་སོང་། དེ་འདྲའི་ཐོག་ནས་ད་ནི་དེ་ཚོ་གཏམ་བཟང་རེད། ང་ཚོ་དམིགས་ཡུལ་ཁོ་རང་འདི་རེད། ང་ཚོ་བོད་པ་བོད་པ་དང་ང་ཚོ་ཐུག་ཡས་དེ་ཚོ་ད་ཅི་ན་གནས་སྟངས་ཅིག་རེད། རེད་བ། ད་གལ་ཆེ་ཤོས་འདི་ང་ཚོར་རྒྱབ་སྐྱོར་དགོས་ཀྱི་ཡོད་པ་ཡིན་དུས། དེ་བོད་པས་བོད་པ་ལ་རྒྱབ་སྐྱོར་ཞེ་དྲག་བྱེད་ཐུབ་ཀྱི་མ་རེད་བ། ང་རང་ཚོ་བོད་པ་ང་རང་ཚོ་ལས་ཀ་བྱེད་ཡ་དེ་ང་རང་ཚོ་རེད་ཤག་ཚང་མ་ལོ། དོན་གཅོད་དང་སྤྱི་འཐུས་དང་ཚོགས་གཙོ་ཚོགས་གཞོན་གཅིག་པོ་གི་མ་རེད། ང་ཚོ་བོད་པ་དེ་རྒྱུན་ལས་མིན་པ་ཡིན་ན་ང་ཚོ་བོད་པ་ཚང་མས་ནམ་རྒྱུན་ནས་ད་སུད་སི་ཡག་ཐག་ཆོད་རེད། སུད་སི་མི་མང་ཚོ་ངོས་ནས་ནམ་རྒྱུན་ནས་གནང་གི་འདུག་རེད་བ། ཇི་ནི་ཝ་དེ་བ་ཅིག་རྒྱལ་སྤྱིའི་མདུན་དུ་བ་ལ་གནང་གི་འདུག་ལ་གོམ་བགྲོད་གནང་ཡ་དང་ཁྱེད་རང་ཚོ་དངོས་གནས་སུད་སི་མི་མང་ལ་དངོས་གནས་རྗེས་སུ་ཡི་རང་ཡོད། དགའ་བསུ་ཡོད། ད་མི་མང་ཚང་མ་རེད་པས་ཟེར་ན་མ་རེད། མི་མང་ཁ་ཤས་གོ་རྒྱུ་ཚོར་རྒྱུ་མེད་མཁན་མང་པོ་ཡོད་རེད་བ། སོ་སོའི་མི་ཚེ་འགྲིག་པ་ཡིན་ན་འགྲིག་སོང་བསམ། ཧ་ལམ་མ་སོང་ནས་ཐར་པ་ཐོབ་རོགས་ཡོད་བསམ་བསམ་དེ་འདྲ་ཡོད་རེད། ཨ་ནི་ཅིག་དེ་འདྲ་ཡང་ཏག་ཏག་བསྡད་ཀྱི་མ་རེད་བ། དེ་དང་པོ་དེ་སུད་སི་སླེབས་དུས་ཚང་མ་ལོ་དངོས་གནས་རྒྱལ་བ་རིན་པོ་ཆེ་བོད་གཞུང་བཀའ་དྲིན་ཡིན་ཟེར་ཨ་ཅག་ཞེ་པོ་ཅིག་ལབ་ཀྱི་ཡོད་རེད་དང་པོ། ད་ཚང་མ་ཅིག་འགྲིག་ཚར་དུས་ཨ་ནི་བོད་གཞུང་ད་བརྗེད་སོང་ཡ། བོད་གཞུང་བརྗེད། ཨ་ནི་ཁ་ཤས་ཁ་ཤས་ད་དུང་ཤེས་མཁན་ཡོང་གི་འདུག་བ། འོ་ཡ། ཨ་ནི་ཨ་ལས་འོ་ག་རེ་ད་བོད་གཞུང་ང་ཚོ་བཏང་མ་སོང་ལབ་མཁན་དེ་ཡོང་གི་འདུག་ད། བོད་གཞུང་ང་ཚོ་བཏང་ཡོད་མ་རེད། ང་ཚོ་ང་རང་ཚོ་དངུལ་སྤྲད་བྱས་ཡོང་པ་ཡིན། ཧ་ལམ་མ་སོང་ནས་ཞེ་པོ་ཅིག་འཇོན་པའི་སྐད་ཆ་རེད་བ། ད་དེ་ཅིག་བྱེད་དུས་ཞུ་གཏུག་ད་དེ་དོན་གཅོད་ལ་ཐུགས་རྗེ་སྐྱབས་འགྲོ་གནང་རོགས་གནང་ཅིག་ད་གིན་རང་ང་ཡ་མི་ལ་ནོ་ནས་ཡར་ཡོང་པའི་སྐབས་དེ་སུད་སི་ས་མཚམས་སྡེ་བ་ཅིག་ལ་ང་ལ་ཁ་པར་ཅིག་འབྱོར་སོང་། དེ་པེ་རི་སི་ནས་རེད་ཤག་ངས་ཅིག་སླེབས་པས། སླེབས་དུས་སྐུ་ཞབས་སྤྱི་འཐུས་ལགས། སྐུ་ཞབས་སྤྱི་འཐུས་ལགས་ཟེར་དེ་ལབ་ཀྱི་འདུག་ཡ་ཡ་གསུངས་དང་གསུངས་དང་ཟེར་ལབ་པ་ཡིན་ཏེ། ང་པེ་རི་སི་ནས་ཡིན། སྐུ་མཁྱེན། ད་ངའི་གི་གྲོགས་པོ་ཡག་པོ་ཞེ་པོ་ཅིག་བུ་མོ་ཅིག་འདུག་སྐད་པར་བཏང་གི། ངའི་གྲོགས་པོ་ཆུང་ཆུང་ནས་གྲོགས་པོ་ཡིན། ད་ད་ལྟ་དེ་གྷི་རི་སི་ལ་བཙོན་ཁང་ནང་ན་ལས་ཤག་ལོ་2་ཕྱིན་ཤག་ཟེར། བུ་གཅིག་དང་བུ་མོ་གཅིག་སྐུ་མཁྱེན། ད་སྐུ་ཞབས་སྤྱི་འཐུས་ལགས་ཀྱིས་ཕྱག་རོགས་གནང་དགོས་ཡ་རེད་ཟེར་གྱི་འདུག་སྐུ་མཁྱེན། འདི་སྟོན་རོགས་གནང་ཟེར། ད་གིན་རང་རེད་ད། ད་དེ་ག་འདྲ་ད་མི་ཕི་ནས་བོད་གཞུང་གིས་བཏང་བཞག་པ་ཅིག་ཕ་གིའི་བཙོན་ཁང་ནང་ལ་ཚུད་བཞག་ཡོད་ན། ང་ཚོ་མི་དེ་བ་ནས་དོན་གཅོད་དང་ང་ཚོ་སྤྱི་འཐུས་ཀྱི་ཡིན་དང་ཡིན་དེ་མི་ཐབས་ཤེས་བྱེད་རྒྱུ་རེད་བ་སྟོན་ཡ་ལ། ད་བོད་གཞུང་གིས་ཅིག་བཏང་མ་བཏང་པ་ཅིག་ལ་ང་ཚོས་ཞེ་པོ་ཅིག་རོགས་པ་བྱེད་ཅི་ནས་ཐུབ་མཁན་མ་རེད་ལ། ཐུབ་པ་ཡིན་ན་ཡང་ད་དེ་ཚོ་ཚང་མ་ལོ་ཅིག་ཁྲིམས་འགལ་ཐོག་ནས་སླེབས་ཀྱི་ཡོད་རེད་བ། པེ་ཤག་ནག་པོ་སྤྲད་བྱས་སླེབས་ཀྱི་ཡོད། དེ་ཚོ་ལ་ང་ཚོས་རོགས་པ་བྱས་པ་ཡིན་ན་ཏག་ཏག་ཡང་གཞུང་ལ་ཚུར་ཁ་གཡོག་ཡ་གི་ཉེན་ཁ་ཚ་པོ་འདུག་བ། རོགས་པ་དེ་ད་ཞོར་ཞོར་ལ་མི་རོགས་པ་བྱེད་ཐུབ་པ་དེ་ཡིན་ན་ཡིན། ང་ཚོས་བྱས་ལས་འགན་རེད་ལ། དེ་ཁྱེད་རང་ཚོ་གཞུང་གི་མ་རེད་ཟེར་བྱས་འདུག་བཞག་བཞག་ཡ་མ་རེད་བ། དེ་འདྲའི་གི་ཐོག་ནས་འདི་གའི་རང་འདུག་སེ་སླེབས་སོང་། ད་དེ་འདྲ་ཡིན་དུས་ག་ནས་རེད། ད་སྐྱབས་བཅོལ་ཡོང་མཁན་མང་རུ་མང་རུ་འགྲོ་གི་ཡོད་རེད་མ་གཏོགས་ཉུང་རུ་འགྲོ་གི་མ་རེད་བ། ད་དེ་ཡིན་དུས་ད་ད་སྔོན་མ་ཡིན་ན་སུད་སི་མང་ཤོས་ཟེར་ག་ཆོག་ད་སུད་སི་མང་ཤོས་ཆགས་ཀྱི་མི་འདུག་བ། ད་པེ་རི་སི་མང་ཤོས་ཆགས་ཀྱི་འདུག་སུད་སི་གཉིས་པ་རེད་ཤག་ཡིན་ན་ཁྱེད་རང་ཚོ་སེམས་ཤུགས་ཆག་ཡ་མི་འདུག་སུད་སི་གཉིས་པ་ཆགས་འགྲོ་གི་འདུག་དེ་འདྲའི་ཐོག་ནས་ད་ཕྱོགས་གཅིག་ནས་བསམ་བློ་བཏང་ན་ནི་ཡག་པོ་རེད་ཡ། བོད་པ་དེ་བ་སླེབས་བྱས་རེད་བ། སོ་སོ་མི་ཚེ་ཡག་པོ་ཆགས་རེད། བསམ་ཚུལ་ཡང་བཏང་པ་ཡིན་ན། ཨོ་ག་འདྲ་ཡིན་ན་ང་རང་ཚོ་དངོས་གནས་ཅིག་གི་ཡ། ད་བོད་གཞུང་ཟེར་བྱས་ཆགས་ས། ཨ་ནི་གཞིས་ཆགས་ཚང་མ་སྲ་བརྟན་ཞིག་བྱེད་དགོས་ཡོད་ཞབས་ཞེ་པོ་ཅིག་བྱས། ཚང་མ་ལོ་རྒྱ་གར་དང་བལ་ཡུལ་དེར་ཆགས་བསྡད་དུས་ཕ་གིར་སྟོང་པ་ཆགས་བྱས་ཚང་མ་ཚུར་སླེབས་པ་ཡིན་ན། ད་ཡང་གནས་སྟངས་ག་འདྲའི་ཆགས་ཀྱི་རེད། དེ་ང་ཚོ་དགོངས་པ་བཞེས་དགོས་ཀྱི་འདུག་བ། དེ་འདྲ་ཞིག་རེད། ད་ཡང་ང་ཚོ་དེ་བར་སླེབས་ཚར་ནས་ཡོང་མཁན་ཚོ་ལ་ད་ཁྱེད་ཚོ་མ་ཡོང་ཡང་ལབ་ཐུབ་མ་རེད་བ། ཁོ་ཚོས་ག་རེ་ཟེར་གྱི་རེད། ཁོ་རང་ཚོ་སླེབས་ཚར་ཙང་ད་ང་ཚོ་མ་ཡོང་ཟེར་གྱི་འདུག་ཟེར་བ། དེའི་གནས་སྟངས་དེ་འདྲ་ཡོང་གི་འདུག་དེ་འདྲ་བྱས། ཁ་སང་དེ་བ་ད་མང་པོ་དུ་མ་རེད། ག་པ་རེད། ད་ས་ཆ་དེ་བ་ཞིག་ང་ཚོས་ད་སྐུ་ཞབས་སྤྱི་འཐུས་ཕེབས་ཀྱི་ཡོད་རེད་ལབ་དུས་བོད་པ་ཁ་ཤས་ཀྱིས་སྐད་ཆ་དྲི་གི་འདུག་ས། སྐུ་ཞབས་སྲིད་སྐྱོང་ལ་དགའ་མཁན་རེད་པས། སྤེན་པ་ཚེ་རིང་ལ་དགའ་མཁན་རེད་ཁ་པར་སླེབས་ཀྱི་འདུག་ས། འདི་འདྲས་འདི་ཡག་པོ་མ་རེད་པ། འདི་ཚོ་རེད་པ། ང་མི་གཅིག་གི་ག་སུ་རེད། སྲིད་སྐྱོང་ལ་ དགའ་ཐག་ཆོད་ཡོད། སྤེན་པ་ཚེ་རིང་ལགས་དགའ་ཐག་ཆོད་ཡོད། ཚང་མ་ལ་དགའ་པོ་ཡོད་ང་། རེད་པ། དངོས་གནས་ཕྱག་ལས་སུས་གནང་པ་ཡིན་ནའི་རེད། འདི་དངོས་གནས་ང་ཚོ་མི་མང་གིས་བདམས་བཞག་པའི་མི་གཅིག་ལ་ང་ཚོ་སྒེར་གྱིས་དགའ་གི་མེད་ན་ཡང་ང་ཚོ་སྤྱི་པའི་ཐོག་ནས་ང་ཚོ་དགའ་དགོས་བྱེད་ཀྱི་རེད་པ། ཁོ་རང་ལ་དངོས་གནས་ཅིག་ང་ཚོ་ཕྱག་རོགས་གནང་དགོས་བྱེད་ཀྱི་རེད་པ། མི་མང་གིས་ཨ་ནི་ཅིག་དེ་ལ་རྒྱབ་སྐྱོར་ཞེ་དྲག་མེད་པ་ཡིན་ན། ཨ་ནི་དེ་ང་ཚོ་མ་སོང་ནས་ག་སུ་རེད། རླུང་རྟ་མ་སོང་ནས་རླུང་རྟ་ཆག་བཞིན་གྱོང་ཚང་མ་ང་ཚོ་རག་འགྲོ་གི་རེད་པ། དེ་འདྲའི་ཐོག་ནས་བསམ་ཚུལ་དེ་འདྲ་ཅིག་ངས་སླེབས་རྗེས་ངས་དེ་འདྲ་ཞུས་པས། ད་ཁོ་རང་ཚོ་ཁ་པར་བཏང་མཁན་དང་རྒྱ་སླེབས་སོང་ན། སྐུ་ཞབས་གཉིས་ཀ་ལོ་ལ་དགའ་མཁན་རེད་ཤག་ལབ་ཤོག་ལབ་ཡིན། ཨ་ནི་ཡོང་གི་ཡོད་ན་རེད། མ་ཡོང་གི་ན་ཡང་ཁྱད་པར་ཅིག་ཡོད་མ་རེད་པ། ངོ་བོ་དེ་འདྲ་རེད། འོ་ད་འདི། ད་གལ་ཆེ་ཤོས་གཅིག་ད་ལྟ་ཕ་གིར་པོར་ཅུ་གལ་སླེབས་དུས་ག་ནས་ཕ་གིར་ཨ་རི་གི་གཞུང་ཚབ་དང་ཕྱག་ཚོད་1་དུས་ཚོད་གནང་སོང་། ཨ་རིའི་གཞུང་ཚབ་ལྷན་དུ་ང་ཚོ་དངོས་གནས་བོད་རང་ཁོ་རང་ཚོ་ཞེ་དྲག་ཞུ་དགོས་མི་འདུག་ཁོ་ཚོ་ཚང་མ་མཁྱེན་གྱི་འདུག་བ། བོད་ཀྱི་གནས་སྟངས་དཀའ་ངལ་ག་རེ་ཡོད་མེད་ཚང་མ་མཁྱེན་གྱི་འདུག་དེ་ཚང་མ་ལོ་ཕར་ཀྱག་པོ་ཀྱག་པོ་ཀྱག་པོ་ཞུས། ཚུར་དྲི་བ་གནང་གི་འདུག་དེ་ལ་ལན་ཚང་མ་ཀྱག་པོ་ཀྱག་པོ་ཞུས། ཕར་ཞུ་དགོས་ཚང་མ་ཞུས། དེ་མ་ཅི་ཅི་ང་ད། དེ་འདྲའི་གི་གོ་སྐབས་ཡག་པོ་ཞེ་པོ་རག་སོང་། རྒྱབ་སྐྱོར་དངོས་གནས་ཞེ་པོ་ཡག་པོ་འདུག་ང་རང་ཚོ། རེད་པ། ད་གཙོ་བོ་གཅིག་ང་རང་ཚོ་མཁྱེན་མཁྱེན་པ་རེད། དེ་གི་ཨ་རི་དེ་གི་བྱམས་པ་ལགས་ཀྱིས་གསུངས་པ་ནང་བཞིན་རེད། ཨ་རིའི་གཞུང་དེ་ད་ངས་གི་གཏམ་བཤད་ཁ་ཤས་ལ་ལབ་ཀྱི་ཡོད། Donald Trump is little bit strange sometimes, རེད་པ། མཚམས་མཚམས་strange ཁྱད་མཚར་པོ་ཞིག་འདུག་ཨ། ཡིན་ནའང་ for Tibetans, we need him, we need him, རེད་པ། ང་ཚོ་ད་ལྟ་དགོས་ཀྱི་འདུག་ལབ་ཀྱི་ཡོད་རེད་པ། དེ་ག་རེ་ཟེར་ན་དངོས་གནས་རྒྱལ་ཁབ་མང་པོ་ཅིག་གི་དཔོན་པོ་ཚོ་དཔེ་ལེགས་རུ་བཤད་བསྡད་ཀྱི་འདུག་མ་གཏོགས་རྒྱ་ནག་ལ། ཁོ་ཚོས་ཀྱི་དངོས་གནས་དྲང་པོ་དྲང་བཞག་གནང་ཐུབ་མཁན་ཁག་པོ་འདུག་བ། བཤད་ཐུབ་མཁན་ཁག་པོ་འདུག་བ། དེ་ཡིན་དུས་ཁོ་རང་ཚོ་གི་ཚོང་གི་ཁེ་ཕན་འདྲ་པོ་ཞིག་དང་ཁོ་རང་ཚོ་ལ་གནོད་སྐྱོན་མ་ཡོང་ཡ་འདྲ་པོ་ཞིག་སྐད་ཆ་སྙན་པོ་འདྲ་པོ་བཤད་བྱས་བསྡད་མ་གཏོགས་གཅིག་གིས་ང་ཚོ་བོད་པའི་རྩ་དོན་ཁོ་རང་ཚོ་ཤེས་བཞིན་དུ་ཁོ་ཚོ་ཤེས་ཀྱི་མི་འདུག་བ། དེ་ཡིན་དུས་ངས་ལབ་ཀྱི་ཡོད། ཊམ་ག་རེ་མོ་ག་རེ་ཡིན་ན་ཡང་ཁོས་ད་ལྟ་བོད་པའི་བོད་དོན་ཐོག་ལ་རྒྱ་ནག་ལ་ཁ་གཏད་དངོས་གནས་བཅག་གི་འདུག་བ་ཟེར་གོ། ཁོ་རང་ཁེ་ཕན་ཡོད་རྒྱུ་རེད། ཁོ་རང་ཁེ་ཕན་མེད་པ་ད་བྱེད་ཀྱི་མ་རེད་དེ། ཡིན་ན་ང་ཚོ་བོད་པ་ལ་ཁ་ཡོད་ལག་ཡོད་ཀྱི་དེ་ནང་བཞིན་གྱི་ཊམ་ནང་བཞིན་གྱི་ང་ཚོ་ལ་ཡུ་རོབ་རྒྱལ་ཁབ་མང་པོ་དགོས་ཀྱི་འདུག་དངོས་གནས་རྒྱ་ནག་ལ་ཁ་རི་ཁ་ཐུག་ལབ་ཐུབ་མཁན། ཚོང་རྒྱག་དགོས་རེད། རྒྱ་ནག་མཉམ་དུ་ཚོང་མ་རྒྱག་ཤེས་ཀྱི་ཡོད་མ་རེད། ཡིན་ནའི་ཚོང་མ་རྒྱག་སྔོན་ལ་ད་གཞི་རྟེན་ཞིག་དགོས་རེད་བ། སྔོན་འགྲོ་གི་ཆ་རྐྱེན་ག་རེ་ག་རེ། ཆ་རྐྱེན་དེ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཡོད་མེད་རྒྱ་ནག་ལ། རེད་བ། ཆོས་དད་རང་དབང་ཡོད་མེད་རྒྱ་ནག་ལ། དེ་ག་ནང་བཞིན་གྱི་ད་འགྲོ་འོང་རང་དབང་ཟེར་བ། Freedom of Movement། འདི་གཙོ་བོ་དེ་ཁྱེད་རང་ཚོས་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡོད་མེད་ཁྱེད་རང་ཚོ་བྱེད་ཀྱི་མི་འདུག་བ་རྒྱ་ནག་དེ་ཚོ་ནི་ད་གཞི་ལ་བཞག་བྱས་ཨ་ནི་བཀར་དགོས་ཀྱི་འདུག་འདི་ཚོ་ཡོད་པ་ཡིན་ན་རྒྱ་ནག་མཉམ་དུ་ཚོང་བརྒྱབ་ཡིན་ན་ཁྱད་པར་ཅི་ཡང་མི་འདུག་བ། རྒྱ་ནག་དམར་པོའི་གཞུང་འདི་ཚོང་གཅིག་པོ་གཅིག་གི་ཨ་ནི་དབང་ཆ་དང་འདི་འདྲ་གི་ཐོག་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཆོས་དད་རང་དབང་དང་ཨ་ནི་ཁོར་ཡུག་གཏོར་བཤིག་འདི་དངོས་གནས་ཟམ་མ་ཆད་པ་ཅིག་བཏང་བྱས་ཨོ་དེ་འདྲ་བྱས་པ་ཡིན་ན་ཨ་ནི་རྒྱལ་སྤྱི་UN་གིས་ཁོ་ཅིག་གསུང་ཐུབ་ཀྱི་མི་འདུག་ཨ། དེ་འདྲ་བྱེད་དུས་ག་ནས་འདི་ཐབས་སྐྱོ་པོ་ཞེ་པོ་རེད་ཟེར་ངས་བཤད་ཀྱི་ཡོད་རེད་པ། དེ་འདྲ་རེད། ཨ་ནི་དེ་ག་ནང་བཞིན་ང་ཚོ་ཕར་ཚུར་མང་པོ་ཕྱིན་པའི་སྐབས་ལ། གཟུགས་མཐོང་གློག་འཕྲིན་དེ་འདྲའི་ནང་ལ་ཡང་སེ་ང་ཚོ་སྐད་ཆ་བཤད་གོ་སྐབས་རག་སོང་། ཚགས་པར་དེ་འདྲའི་ནང་ལ་རག་སོང་། ད་ཡིན་ན་ལུང་པ་མང་པོ་ཞིག་ནང་ལ་ཞེ་པོ་ཅིག་ཁག་པོ་འདུག་ཚང་མ་ལ་རྙོག་དྲ་མེད་མཁན་ལུང་པ་མི་འདུག་ཕལ་ཆེར་ཕལ་ཆེར་ལུང་པ་སོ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 ་ལ་དཀའ་ངལ་རེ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 ་བཤད་འདུག་འདི་ག་ལ་ང་ཚོ་དཀའ་ངལ་ཞིག་བཤད་ག་ཡོང་མ་རེད་བ། ཁོ་རང་ཚོ་དཔེ་དེ་དངོས་གནས་ད་འོས་ཤོག་གི་རྙོག་དྲ་ཅིག་འདུག་ཨ་ནི་ཁ་ཤས་ཀྱི་སྲིད་འཛིན་རྙོག་དྲ་འདུག་ཁྱོད་རང་སྐད་འབོད་བྱེད་ཀྱི་འདུག་འདྲ་མི་འདྲ་བྱེད་ཀྱི་འདུག་ཡིན་ན་ཡང་ང་ཚོ་ལ་དངོས་གནས་ཅིག་ཁོ་རང་ཚོ་དགའ་པོའི་ཐོག་ནས་ང་ཚོ་གསུམ་འདུག་ཟེར་བྱས་ཨ་ནི་སྣེ་ལེན་ཞུས་པ་མ་ཟད་པའི་ཨ་ནི་སྐུ་པར་དེ་ཚོ་སྒྲོན། ཁོ་ཚོ་དགའ་པོ་ཞེ་པོ་ཅིག་བྱས་བྱས་གནང་མཁན་མང་ཆེ་རེད་འདུག་ཟེར་བྱས་བྱས་དེ་འདྲ་ཅིག་ད་གཏམ་བཟང་བཟོ་རེད། དེ་འདྲ་ཅིག་ངས་ཞུས་བཞག་ན་བསམ་པ་རེད། རེད་པ། དེ་འདྲ་ཅིག་བྱས་ཨ་ནི། དེ་ནང་བཞིན་གྱི་ད་སྐར་མ་ད་ཆུ་ཚོད་ཨ་ལ་སྐར་མ་3-4་མ་ཞིག་མི་འདུག་ད། ད་སུད་སི་དེ་ཡང་ཏག་ཏག་བྱས་ན་མ་ང་ཚོ་སྦར་སེ་ལོ་ན་འདི་པ་སི་པེན་ཡིན་ན་ཡང་སྐར་མ་ཁ་ཤས་ཁ་ཤས་ཁྱད་པར་ཅི་ཡང་ཡོད་མ་རེད། སྔོན་ལ་བཞག་ནའི་ཁྱད་པར་ཡོད་མ་རེད། གཞུག་ལ་ལེན་ནའི་ཁྱད་པར་ཡོད་མ་རེད། ད་སུད་སི་དེ་ཏག་ཏག་བཞག་ག་ཅིག་ཡིན་ད། དེ་འདྲ་ཡིན་དུས་དངོས་གནས་བྱས་ན་ང་ཚོ་དེ་གཞུག་ལ་དྲི་བ་དྲི་མཁན་ཡོད་རེད་པ། ཡོད་རེད་པ། ཨ་ལེ་ཨ་ནེ་དེ་ཡིན་དུས་ད་ཁོ་གཉིས་ ད་ལྟ་འཇམ་ཐིང་ཐིང་བཞག་བཞག་ག་ནས་ཡོད་མ་རེད། དེ་གཞུག་ལ་ང་ཚོ་ཡང་དངོས་གནས་རེད། ཁྱེད་རང་ཚོ་བཀའ་མོལ་གནང་། ང་རང་ཚོ་དཔེ་མི་སྲིད་ཡག་པོ་ཡོད་རེད་བ། ཨ་ནི་ད་ང་ཚོ་གསུམ་ངོས་ནས་ཅིག་ད་ཅིག་ཧུར་ཐག་འབད་ཐག་བྱས་པ་རེད། ཨ་ནི་ཕྱོགས་གཅིག་ནས་གལ་ཆེ་ཤོས་དེ་ག་རེ་ཟེར་ན་ཁོང་ཚོ་གཉིས་ཡིན་ན་ཡང་ཕལ་ཆེར་ཉི་མ་གཅིག་འདྲ་བོ་ཅིག་གི་རྣམ་འགྱུར་དེ་འདྲ་ཡོད། ཁོ་རང་གཉིས་དངོས་གནས་ཁོ་རང་གཉིས་འཆམ་པོ། དེ་མ་གཏོགས་ཡང་ང་ཚོ་མི་གཉིས་མཉམ་དུ་འགྲོ་དགོས་བྱས་ན། བདུན་ཕྲག་གཅིག་མཉམ་དུ་འགྲོ་དགོས་བྱས་ན་ཉི་མ་གསུམ་པ་བཞི་པ་རྩོད་རྒྱག་དགོས་རེད་བ། རྩོད་ཐུག་རྩོད་རྒྱག་གི་རེད། གཅིག་ཁང་མིག་གཅིག་ནང་ལ་ཉལ་ཟེར་ན་ཉལ་གི་མ་རེད། ད་ཡང་ཁང་མིག་གཉིས་དགོས་ཡོད་ཟེར་གི་རེད་བ། ཨ་ནི་དེ་འདྲ་བྱས་ཏེ་ཁོ་གཉིས་དངོས་གནས་ཉི་མ་གཅིག་གི་མི་འདྲ་བོ་བྱས་བྱས་འདུག་སེ་སླེབས། ཨ་ཡ། ད་ག་འདྲ། ལྷ་ས་འགྲོ་མ་མྱོང་ན་ཨ་ནི་འདི་ག་ག་རེ་བཤད་བཤད་རེད་ཟེར་ཟེར་བ། ད་ཁོ་གཉིས་ཀྱིས་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ངས་ག་རེ་བཤད་བཤད་རེད། ག་རེ་བཤད། ལགས་སོ་ལགས་སོ། བྱས་ཙང་ད་ནས་འདུག་བྱས་བྱས། ད་སང་ཉིན་ང་ཚོ་དེ་ནས་ཡ། རི་ཀོན་དགོན་པ་ཡ་འདུག་བཅར་ཡ་རེད། གནད་འགག་ཅིག་ངས་གལ་ཏེ་རི་ཀོན་དགོན་པ་ཅིག་བཞག་པའི་ངས་ཅིག་པྲོ་གྲམ་ཅིག་ག་ཟེར་ན། ང་ཚོ་དེ་དངོས་གནས་ཡུན་ནན་མེ་ནས་གཞུང་འབྲེལ་གྱི་དངོས་གནས་ཅིག་ཆོས་སྡེ་ཟེར་བ་རེད། དགོན་པ་ཟེར་བ་རེད། ང་ཚོ་རི་ཀོན་དགོན་པ་ཡིན་དུས། ད་དགོན་པ་ཆུང་ཆུང་ད་ཞེ་པོ་རེད། ད་ཁྱེད་རང་ཚོ་མི་འབོར་ལ་བལྟས་པས། དེ་ག་ཚོད་མ་ཚད་མེད་པ། ཨ་ནི་བོད་པ་སྟོང་ཕྲག་མང་པོ་ག་བ་འཛོམས་ས་ག་རང་མི་འདུག་བ། ད་དེ་ཚོའི་ངོས་ནས་ད་ཁྱེད་ང་ཚོ་རེད་པས་མ་འོངས་པ། ད་དེ་ཚོ་མ་འོངས་པ་རེད། འདི་འདྲའི་བྱས་ཁྱེད་རང་ཚོ་ཚོགས་ཁང་རུ་ཅིག་ཡིན་ན་ཡང་སྔོན་མ་ད་ཚོགས་ཁང་རུ་ཅིག་བྱས་བྱས་ཧ་ལས་པའི་གལ་ཆེན་པོ་རེད་ཡིན་རྒྱུ་ད། ད་ཡིན་ན་ཡང་ཉེ་ཆར་འོ་རེད། ད་ཁྱེད་རང་ཚོ་གཟིགས་ད་ཧ་ལམ་རུ་ཐག་ཆོད་པ་ཡང་མི་མང་གི་བསམ་ཚུལ་བསྡུས་བྱས་ཨ་ནི་ཡང་མི་དགོས་ཞེས་བྱས་ཐོབ་བྱས་དེ་འདི་འདྲ་རེད། ད་དེ་ཁོག་བྱས་ཀྱི་ཡོད་མ་ཁོག་ཅིག་དམངས་གཙོ་ཅིག་སྤྲད་ཚར་ན་དམངས་གཙོ་འགྲོ་རྒྱུ་རེད་མ་འདུག་ཅིག་ཡིན་ནས་ད་ཡིན་ན་འདི་ཡང་ག་འདྲ་འདུག་ཡང་དགོངས་པ་ཡང་ངས་ད་ད་ལོའི་འཆར་གཞི་ད་ད་འདུག་རེད་དེ། ད་ཡང་ལོ་རྗེས་མ་རེད་བ། ཡང་བསམ་བློ་བཏང་ཟེར་ན། ད་ལོ་མི་དགོས་ལབ་རེད་མ་གཏོགས་ཁྱོན་ནས་མི་དགོས་ལབ་ཡོད་མ་རེད་བ། ཚོགས་ཁང་། ཚོགས་ཁང་འདི་མི་དགོས་ག་ཚོད་ད་ཡང་ཆེ་ཆུང་མང་པོ་དང་ས་ཆ་རྩ་བ་ཅིག་ཡོད་ཀྱི་རེད་མ་གཏོགས་ཅིག་གི་དེ་འདྲའི་ཐོག་ནས་འདི་ལ་མོས་མཐུན་མ་གནང་བ་རེད་མ་གཏོགས་ཚོགས་ཁང་མི་དགོས་ཁྱོན་ནས་འདི་གནང་ཡོད་ཀྱི་མ་རེད། དེ་ཡིན་དུས་ལས་བྱེད་རྣམ་པ་ཚོ་ཡིན་ན་ཡང་དགོངས་པ་བཞེས་དཔེ་གལ་ཆེན་པོ་རེད། རེད་བ། ཚོགས་ཁང་ཆེན་པོ་ཅིག་བྱས། ཨ་ནི་དཔལ་འབྱོར་ཐོག་ནས་ངའི་བསམ་པ་དངོས་གནས་ཁྱེད་རང་ཚོ་ཞེ་པོ་དཀའ་ངལ་འཕྲད་ཀྱི་རེད་བསམ་གྱི་མི་འདུག་བ། ད་བོད་པ་དངོས་གནས་སྟོང་ཕྲག་དྲུག་བདུན་དངོས་ཚང་མ་ཕྱག་ལས་གནང་མཁན་ཤ་སྟག་རེད། རེད་བ། དེ་ད་དངོས་གནས་བོད་པ་ཚང་མ་ལ་དགོས་མཁོ་འདུག་ན་དེ་སྤྱི་བ་གི་མི་ཚང་གཅིག་གི་ཁང་པ་ཉོ་གི་ཡིན་ཟེར་གྱི་ཡོད་མ་རེད་བ། སྐྱིད་སྡུག་གཅིག་གི་ཁང་པ་ཉོ་གི་ཡིན་ཟེར་གྱི་ཡོད་མ་རེད། བོད་རིགས་མི་མང་གི་ཚོགས་ཁང་ཉོ་གི་ཡིན་ཟེར་དུས་དེ་འཆར་གཞི་ཡག་པོ་ཞིག་བཏིང་བྱས་མི་མང་ལ་འབོད་སྐུལ་ཡག་པོ་ཞིག་ཞུས་པ་ཡིན་ན། ཏན་ཏན་མི་མང་གིས་གནང་དགོས་ཀྱི་རེད་ལ་གནང་གི་རེད་བསམ་གྱི་འདུག་རེད་བ། དངོས་གནས་མི་རེ་རེ་གི་ཐོག་ནས་སྒོར་མོ་200 300 500་བསྡུ་དགོས་ན་ཡང་བསྡུས་བྱས་དེ་དངོས་གནས་ཅིག་སུས་ཡང་འདི་སྒྲུབ་པའི་ཆེད་དུ་ཡང་ཡར་བར་སེ་ལོ་ན་ནས་ཡར་ཡོང་དགོས་ན་ཡོང་གི་ཡིན་ད། བྱས་ཙང་ང་ཚོ་བར་སེ་ལོ་ན་བོད་པ་ཞེ་དྲག་ཡོད་མ་རེད། བོད་པ་80་ཙམ་མ་ཞིག་ཡོད་མ་རེད་དེ། ད་ང་ཚོ་དངོས་གནས་ཚོགས་ཁང་ཆེ་ཐག་ཆོད་བོད་ཁང་ཡོད་རེད་བ། བོད་རིགས་ཚོགས་པ་སྟབས་བདེ་པོ་ཞེ་པོ་རེད། ཚོགས་ཁང་གཡར་དགོས་ཡ་ཡོད་མ་རེད། ཞབས་བརྟན་སྒྲུབ་དགོས་ན་ཕ་གིར་ཡོད་རེད། ཨ་ནི་གཅིག་གཅིག་ག་ཚོད་ཚོགས་འདུ་ཚུགས་དགོས་ཟེར་ན་ཕ་གིར་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ཁྱེད་རང་ཚོ་དཀའ་ངལ་འདུག་བ། ད་དེ་རིང་འདི་ལས་པེ་ཤག་ག་རོ་ཤོར་ཡོད་རྒྱུ་རེད། དེ་ཡིན་དུས་ག་ནས་ད་དེ་འདྲ་དེ་འདྲ་བྱས་ཨ་ནི་ཚུར་ཤོག་ཟེར་ཨ་ནི་རི་ལི་ཡོང་དགོས། མེ་ཊོ་ཡོང་དགོས། མོ་ཊ་བཏང་ནས་ཡོང་དགོས། ད་དེ་འདྲ་ཡིན་དུས་ག་ནས་ད་ལགས་སོ། དེ་འདྲ་བྱས་ཨ་ནི། འདི་གཞུག་ལ་ང་ཚོ་ད་གོ་སྐབས་འདུག་བ། ཨ་ནི་འདུག་བྱས་བྱས་ཁྱེད་རང་ཚོ་དངོས་གནས་ང་རང་གང་བསམ་པ་དེ་ཞུས་པ་ཡིན། དེ་ཡིན་དུས་ཡང་མི་གཅིག་གིས་དེ་འདྲའི་ཚིག་མཐོ་དམན་ཤོར་བ་འདྲ་པོ་དེ་ཡིན་པས་ན་ཨ་ནི་ཡང་ཅིག་དགོངས་པ་ལ་མ་བཞག་རོགས་གནང་། རེད་བ། ཨ་ནི་འདི་འདྲ་བྱས་བྱས་ང་ཚོ་གཞུག་ལ་ཡང་མུ་མཐུད་བྱས་བཀའ་མོལ་ཞུ་ཆོག་པ་བྱས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། རྒན་དབང་ཆེན་ལགས་ཐུགས་རྗེ་གནང་། ཨ་ནི་མཉམ་དུ་རྒན་གྱི་ཤག་གྲོགས་ཅཱ་བི་དང་ཨ་ནི་སྤོ་བོ་གཉིས་ལ་སླར་ཡང་ཐུགས་རྗེ་ཆེ་ཞུ་ཡ། ཨ་ནི་ཁོང་གཉིས་ལ། དེ་ནས་སྐར་མ་10་15་ཅིག་བབ་སྲིད་བྱས། ཨ་ནི་ཤུ་ལོ་བག་ལེབ་དང་ཇ་དང་དེ་འདྲས་ཟེར་ཡ་ཡོད་རེད། རྣམ་པ་ཚོས་ཨ་ནི་ཟེར་རོགས་གནང་། ཨ་ནི་ད་ལྟ་རྒན་ལགས་ཀྱིས་དེ་ནས་མར་བཀའ་སློབ་གནང་བཞག་པའི་དེ་ལ་སོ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 ་གི་དགོངས་པ་ཅིག་བཞེས་བྱས། ཨ་ནི་ཡང་དོགས་པ་རྣམ་རྟོག་ག་རེ་སླེབས་སོང་། སོ་སོ་ལ་ཨ་ནི་དྲི་བ་འདྲ་ཅིག་ག་རེ་སླེབས་སོང་། ཨ་ནི་ཡང་ཡོང་ཚར་བའི་གཞུག་གུ་ཨ་ནི་དེ་དྲི་བ་བཏང་ན་ཡང་བྱས། ཨ་ནི་དྲི་བ་དེ་དེ་བྱས། Thank you very much. Venerable Thupten Wangchen for your comprehensive and very nice speech about the tour, and we also would like to thank Mr. Paul and Mr. Charlie for your dedication and for your contribution towards the cause. Now we'll take a break for about 30 minutes, and after that we have again, we'll start with a session. That's discussion about the present tour. Thank you very much.